རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ནི་ང་ཚོ་བོད་ཀྱི་དུས་བབ་གསར་ཁང་གི་མང་གཙོ་དང་མི་མང་ཞེས་པའི་ལེ་ཚན་འདིའི་ནང་དུ། ལྷོ་བྱང་ཨ་རིའི་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་དང་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། ལྷོ་ཤར་ཨེ་ཤ་ཡའི་སྤྱི་འཐུས་དོ་རི་བསྟན་འཛིན་ཕུན་ཚོགས་ལགས་བཅས་ནས་མཉམ་ཞུགས་གནང་གི་ཡོད། ཐོག་མ་དེ་རྣམ་པ་གསུམ་ད་ལྟ་ཉི་མ་མང་པོ་ར་གྲོས་ཚོགས་ཚོགས་ནས་ཅིག་སྐུ་ལས་ཁག་ཡོད་རེད་དེ། ང་ཚོས་རེ་བ་ཞུས་པ་ནང་བཞིན་ང་ཚོའི་བཅར་འདྲི་དེ་དང་ལེན་གནང་བ་དང་། ཨ་ནི་ད་རེས་ཆེད་དུ་ང་ཚོའི་བརྙན་ལེན་ཁང་ནང་དུ་ཐོག་མར་ཕེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ད་རེས་ཀྱི་ལེ་ཚན་འདི་ཡིན་ན་ཅིག་སྤྱིར་བཏང་གི་མང་གཙོ་དང་འབྲེལ་ཞིང་དམིགས་བསལ་གྱི་རྣམ་པ་ཚོ་དང་འབྲེལ་བའི་བྱང་ཨ་རི་དང་ཡུ་རོབ། ཨ་ནི་ལྷོ་ཤར་ཨེ་ཤ་ཡའི་ཁུལ་གྱི་མི་མང་གི་དྲི་བ་དྲིས་ལན་ཅིག་ཆགས་ཀྱི་ཡོད། ཨ་ནི་དེ་ཡིན་དུས་དྲི་བ་བཏང་མཁན་གྱི་ཁྲོད་ན་ཅིག་དྲི་བ་གཏོང་མཁན་མང་པོ་ཞིག་གིས་དྲི་བ་གཅིག་མཚུངས་ཅིག་ཡོང་གི་ཡོད་པ་དེ་དེ་རེད་ཤག་ཅིག་ད་ལྟའི་ཆ་ལ་རྒྱ་བལ་འབྲུག་གསུམ་དང་ཡང་ཕྱི་རྒྱལ་ཡུལ་གྲུ་ཁག་གི་མི་འབོར་དེ་ཧ་ལམ་གཅིག་མཚུངས་ལྟ་བུ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་རྣམ་པ་ཚོའི་ངོས་ནས་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་དེ་གི་ཁ་གྲངས་དེ་ཡར་ཇེ་མང་གཏང་དགོས་པ་དེ་འདྲའི་དགོངས་ཚུལ་ག་རེ་གཟིགས་ཀྱི་འདུག་དེ་ལ་དགོངས་འཆར་ག་རེ་ཡོད། ད་མི་འབོར་གྲངས་ཀའི་ཐོག་ནས་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་མང་ང་ཡོད་པ་དེ་དངོས་འབྲེལ་རེད། འདི་ཡིན་པའི་ཆ་ནས་མི་མང་གི་བསམ་ཚུལ་ནང་ལ་ཡང་ཕྱི་རྒྱལ་སྤྱི་འཐུས་ཀྱི་གྲངས་འབོར་དེ་མང་རུ་གཏང་དགོས་འདུག་གསུང་མཁན་དེ་ད་ཅིག་མང་པོ་ཅིག་གི་དགོངས་ཚུལ་ད་ག་རང་ཡོད་རེད། དེའི་ནང་ནས་ལྷོ་བྱང་ཨ་རི་དང་འབྲེལ་བ་ཡོད་པའི་ཐོག་ནས་ཞུས་པ་ཡིན་ན། མི་འབོར་མང་པོ་ཡོད་པའི་ནང་ནས། ཨ་རི་དང་ཁེ་ན་ཌ་དེ་རྒྱལ་ཁབ་ཁག་ཁག་ཡིན་པའི་ཆ་ནས། འདི་གའི་ནང་ལ་ཡང་བོད་མི་མང་པོ་ཡོད་པའི་ཆ་ནས། ཁེ་ན་ཌ་གི་གྲོས་ཚོགས་འཐུས་མི་ལོགས་ཀ་དགོས་འདུག་གསུང་གི་ཡོད་རེད། ད་འདི་ང་རའི་ངོས་ནས་ད་སྔ་ཕྱི་ཞིག་མ་གཏོགས་ང་ཚོ་ཅིག་གྲོས་ཚོགས་ནང་ལ་ཡ་འདི་གླེང་མོལ་བྱེད་དགོས་དེ་གནད་འགག་ཆེན་པོ་ཅིག་བརྩིས་བྱས། གོ་སྐབས་བྱུང་བའི་སྐབས་དེ་ཡ་འདི་ཞུ་དགོས་བསམ་བསྡད་ཡོད། གོང་དུ་ཕྱག་སྦྲེལ་སྤྱི་འཐུས་གསུངས་པ་ནང་བཞིན་རེད། ང་ཚོ་ཡུ་རོབ་ལྟ་བུ་ལ་མཚོན་ན་ད་མི་མང་པོ་ཞེ་པོ་རེད། ཨ་ནི་ད་ལྟ་བར་དུ་ཡུ་རོབ་སྤྱི་འཐུས་གཉིས་མ་གཏོགས་མ་འགྲིག་གི་ནི་ཞེ་དྲག་ཡོད་རེད། ཨ་ནི་ད་དུང་ཨ་ཧྥི་རི་ཀ་སྙོབ་དགོས་ཀྱི་རེད། དེ་འདྲ་སོང་ཙང་ད་ལྟ་ན་ཉུང་དྲགས་པའི་སྐྱོན་མ་གཏོགས་མང་དྲགས་པའི་དེ་སྐྱོན་དུ་ཡོད་མ་རེད། དེ་འདྲ་སོང་ཙང་ཕར་དགོས་ངེས་ནམ་རྒྱུན་ང་རང་ར་དེ་འདྲའི་བསམ་ཚུལ་ཡོད་ལ། མང་ཚོགས་ལ་དེ་འདྲའི་གི་ཡང་མངོན་འདོད་ཡོད། དེ་འདྲ་སོང་ཙང་མང་པ་གོ་སྐབས་ནམ་རག་ན་གྲོས་ཚོགས་ཀྱི་ནང་ནས་ཞུ་ཡག་གི་གྲ་སྒྲིག་ཨང་གསར་ཡོད། ང་ཚོ་ད་ལྟའི་གནས་སྟངས་ལ་བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་འདི་འདུག་སེ་བལྟས་པ་ཡིན་ན་ཧོབ་ཏེ་ཁ་ལ་གྲོས་ཚོགས་གོང་འོག་གཉིས་ཀ་གི་ཁྱད་ཆོས་ཡོད་བསྡད་པ་འདི་ཡོད་རེད། ག་རེ་ཟེར་ན་ཆོལ་ཁ་ནས་སླེབས་ཀྱི་ཡོད་རེད། ཆོས་བརྒྱུད་ནས་སླེབས་ཀྱི་ཡོད་རེད། ཆོལ་ཁ་དབྱེ་མེད་དང་ཆོས་བརྒྱུད་དབྱེ་མེད་ཀྱི་ཕྱི་རྒྱལ་ནས་སླེབས་ཀྱི་ཡོད་རེད་བ། དེ་ཡོད་དུས་ཙམ་པ་ད་ད་ལྟ་གནད་འགག་གཙོ་བོ་དེ་མི་འབོར་ལ་དཔག་པའི་སྐད་ཆ་བཤད་ཡོང་དུས་ཙམ་པ་ཕྱི་རྒྱལ་སྤྱི་འཐུས་ཁ་སྤར་དགོས་ཡ་གི་གནས་སྟངས་ཅིག་100%ཡོད་རེད། ད་དེ་ག་འདྲས་སྤར་གི་རེད་ཟེར་དེ་དྲི་བ་ཆེན་པོ་རེད། དཔེར་ན་ད་ལྟ་45དེ་མང་བཏང་བ་ཡིན་ན་འགྲོ་སོང་ག་འདྲ་ཞིག་རེད། འགྲོ་སོང་དེ་རྙོག་དྲ་ཆེ་ཤོས་རེད། གྲོས་ཚོགས་དེའི་སྐབས་ལ་ཡ་གྲོས་ཚོགས་སོང་ཆེན་པོ་ཞེ་པོ་བཏང་ཐུབ་མེད་པའི་གནས་སྟངས་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ངེད་ཀྱི་བསམ་བློ་ནང་བྱས་པ་ཡིན་ན་100%དམིགས་བསལ་ཨོ་སི་ཀྲོ་ལི་ཡ་ཤི་ཡ་འགྲོ་ཡིན་ཟེར་ན་ང་མི་གཅིག་མ་ཤོད་མ་རེད་བ། དེ་བྱས་ཏེ་དེ་འདྲས་ནས་གཅིག་སྤར་དགོས་ཡ་ང་རའི་བསམ་བློ་ནང་ཡོད་ལ། བྱང་ཨ་རི་དང་དེ་ཚོ་ཡིན་པ་ཡིན་ནའི་ལས་མ་འོངས་པ་ལ་སྤར་དགོས་མཁན་གནས་སྟངས་ཅིག་ཆགས་ཀྱི་རེད། ཨ་ནི་འདིའི་སྐབས་ལ་ཨ་ནི་གྲོས་ཚོགས་ཀྱི་སྒྲོམ་གཞིའི་ནང་ལ་ད་ཆོལ་ཁ་དང་ཆོས་བརྒྱུད་ནས་ཉུང་རུ་བཏང་ན། ཕྱི་རྒྱལ་ནས་མང་བཏང་ན་45རང་འཇགས་བཞག་ཐུབ་ཡས་ཀྱི་གནས་སྟངས་ཅིག་ཡོང་གི་རེད། ད་འདི་ང་རའི་གི་བསམ་བློ་འདྲ་བོ་ཅིག་དེ་འདྲ་འཁོར་གྱི་འདུག་ཞུ་ཡས། ད་ལྟ་ནི་ང་ཚོ་ཅིག་མི་མང་རང་གི་ཐད་ཀར་གྱི་དྲི་བ་དྲིས་བཅུག་ཡ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་འཇིགས་མེད་གོ་ཆ། ད་ཨོ་སི་ཁྲི་ལི་ཡ་གི་ཁེན་བྷ་ར་ལ་གནས་སྡོད་བྱེད་མཁན་གྱི་ཆབ་སྲིད་བཙོན་ཟུར་ཅིག་ཡིན། འོ་དེ་རིང་འདི་དྲི་བ་ཅིག་བཏང་ཐུབ་ན་བསམ་གྱིན་འདི་བཅར་བ་ཡིན། སྐུ་ངོ་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཡིན་ཟེར་གི། ཨ་ནི་ང་ཚོ་ལྷོ་ཕྱོགས་ཨེ་ཤེ་ཡ་གི་སྤྱི་འཐུས་གཅིག་པུ་དེ་རེད། ལྷོ་ཕྱོགས་ཨེ་ཤེ་ཡ་གི་སྤྱི་འཐུས་ཟེར་དུས་སྒང་ན་ཨ་ནི་ཅིག་རྒྱལ་ཁབ་མང་པོ་ས་གནས་མང་པོ་ཞིག་གི་ཨ་ནི་དབུ་ཁྲིད་འཐུས་མི་གཅིག་གིས་བྱེད་དགོས་དུས་དེ་ཨ་ནི་ད་ལོ་གཅིག་གི་ནང་ལོགས་ལ་ཨ་ནི་ས་གནས་ཚང་མ་ལ་ཅིག་སྙོབ་ཐུབ་ཀྱི་འདུག་ཡ་ཟེར། སྙོབ་ཐུབ་ན་ཨ་ནི་ཅིག་ནུས་པ་བོད་དོན་གོ་རྟོགས་སྤེལ་ཡ་རེད། བོད་དོན་འཐབ་རྩོད་ཡིན་ན་རེད། འོ་འདི་སོགས་ཅིག་ནུས་པ་ཅིག་ཐོན་ཐུབ་ཀྱི་འདུག་ཡ་ཟེར། ད་ང་སྤྱི་འཐུས་ཆགས་པ་ནས་བྱས་ཨ་ལས་དང་པོ་སྤྱི་འཐུས་འོས་འདེམས་བྱུང་བ་ནས་བྱས་བྱས་ལས་ཀ་བྱེད་འགོ་བཙུགས་པ་རེད། ཕ་གིར་ད་ལྟ་ཨོ་སི་ཀྲི་ལི་ཡའི་རྒྱལ་ས་ལ་ཡ་གྲོས་ཚོགས་འཐུས་མི་ཐུག་ག་འགྲོ་ཡས་དེ་ང་དང་སྐུ་ངོ་དོན་གཅོད་ང་ཚོ་ནས་འགོ་བཙུགས་པ་རེད། མ་ཟད་པའི་གི་ད་གང་ལྟར་ཨོ་སི་ཀྲི་ལི་ཡ་ཙམ་མ་རེད། ད་སྤྱི་ཡོངས་ཀྱི་ཐོག་ནས་སྤྱི་འཐུས་ནང་ལོགས་ནས་ད་ཕྱོགས་བཞུགས་ལ་བསྡད་བསྡད་པའི་སྤྱི་འཐུས་ནང་ལོགས་ནས། ཨོ་སི་ཀྲི་ལི་ཡའི་ཕྱི་ལོགས་ལ་ང་འགྲོ་ཡས་ཀྱི་གོ་སྐབས་ད་ལྟ་གས་བྱུང་ཡོད་མ་རེད་ལ། ད་ལྟ་ལམ་སང་བྱུང་གི་ཡོད་པ་ཅིག་ངས་ཁག་པོ་མཐོང་གི་འདུག་རེད་པ། ཡིན་པ་ཡིན་ནའི་ལས་ད་མི་མང་ཤོས་ཆགས་བསྡད་ས་དེ་ཨོ་སི་ཀྲི་ལི་ཡ་རེད། དེའི་ནང་ལོགས་ལ་བོད་རིགས་མཐུན་ཚོགས་ངོས་ནས་ག་དུས་སྐད་བཏང་པ་ཡིན་ནའི་འགྲོ་ཐུབ་པ་ཅིག་ད་ག་ནང་བཞིན་གྱི་ཀེན་བྷེ་ར་ལ་ཡ་ད་ཕལ་ཆེར་ཐེངས་མང་པོ་ཕྱིན་པ་རེད། ངས་ཕྱི་ཟླ་4པ་ནས་མར་བྱས་ཀྱི་དེ་ཡིན་དུས་ཙམ་པ་ལ་ཡ་སོ་སོའི་ངོས་ནས་བོད་དོན་འཐབ་རྩོད་དང་འབྲེལ་བའི་ཐོག་ནས་ཨོ་བྷི་ལས་ཁུངས་རེད། ད་ག་ནང་བཞིན་སྐུ་ངོ་དོན་གཅོད་ལས་ཁུངས་རེད། དེ་མཉམ་དུ་ག་དུས་ཡིན་ནའི་མ་ཆད་པ་ཅིག་འགྲོ་ཐུབ་པ་བྱུང་སོང་། ད་ ད་ནུས་པ་ག་ཚད་ཐོན་གྱི་འདུག་ལབ་པ་ཡིན་ན། ད་དེ་ནུས་པ་དེ་མི་གཅིག་གིས་ཐོན་ནས་ཞེ་པོ་བྱས་བཞག་ཡ་གང་ཡང་ཡོད་མ་རེད། ཡིན་ནའི་ལས་ང་ཚོ་མཉམ་དུ་བྱས་པའི་འབྲས་བུ་ལ་ཡ་ད་ཉེ་ཆར་སྤྱི་ཟླ་11། དེ་གོང་གི་ལོ་གི་སྤྱི་ཟླ་11ནས་བྱས་མར་ང་ཚོ་གྲོས་ཚོགས་འཐུས་མི་ཐུག་ནས་ད་མང་ཙམ་གྱིས་མཁྱེན་གྱི་རེད། སེ་ནེ་ཊར་ཇེ་ནེ་ཊི་རའིས་མཆོག་གིས་གྲོས་ཚོགས་ནང་ལ་བཀའ་མོལ་གནང་ཡ་དེ་གའི་ཚང་མ་ལ་ང་ཚོས་ཀྱིས་ཕར་ཚུར་ཐུག་འགྲེལ་བཤད་བརྒྱབ། བོད་དོན་སྒང་ལ་བཀའ་མོལ་གནང་རོགས་ཞེས་ཞུས་ནས་ཐེངས་གསུམ་གནང་ཚར་བ་རེད། གསུམ་བཅུའི་དུས་དྲན་ལ་ཕེབས་པ་རེད། སྤྱི་ཟླ་11ནང་ལ་བཀའ་མོལ་གནང་བ་རེད། དེ་མ་ཟད་པའི་གི་སྤྱི་ཟླ་11གི་ཚེས་20ནང་ལ་ང་ནས་གཙོས་པའི་གི་དོན་གཅོད་ད་ང་སྤྱི་འཐུས་རེད་བ། དེའི་སྐབས་ལ་ཨ་ནི་ང་ཚོ་ཕ་གིའི་ཞུ་གཏུག་བྱེད་མཁན་ཚང་མ་ལོ་གྲོས་ཚོགས་རང་ནང་ལ་ཡང་ངོ་སྤྲོད་གནང་པ་དེ་འདྲའི་ཐེངས་དང་པོ་བྱུང་བ་རེད། དེ་ཡིན་དུས་ཙམ་པ་སྤྱི་ཡོངས་ནས་ག་ལ་གང་འཚམ་ཅིག་གི་ནུས་པ་བཏོན་ཐུབ་པ་བྱུང་སོང་། ད་འབྲས་བུ་ག་རེ་བྱུང་སོང་ལབ་སོང་ན། བོད་ཀྱི་འཐབ་རྩོད་འདི་ད་ཡོང་ཁུངས་འཁྱོལ་བ་ཞིག་དགོས་ཀྱི་ཡོད་རེད་བ། དེ་ཕྱོགས་ཡོངས་ནས་ད་ལྟ་ང་ཚོ་འཐབ་རྩོད་འགྲོ་བསྡད་པ་ཡིན་དུས་ཙམ་པ་འབྲས་བུ་འདི་ཏོག་ཙམ་སྟོན་མེད་རེད། ཡིན་ནའི་ལས་ད་སྤྱི་ཡོངས་ཐོག་ནས་དཀའ་ཚེགས་ག་ཚད་བརྒྱབ་པ་ནང་བཞིན་གྱི་ག་ལ་གང་འཚམ་རྒྱབ་སྐྱོར་རག་བསྡད་པ་ཅིག་གསལ་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ཨོ་སི་ཁྲུ་ལི་ཡ་ནང་ལ་ཅིག་ཡང་གཞུང་འབྲེལ་གྱི་གྲོས་ཆོད། བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་དེ་འདྲ་ཡོད་རེད། གྲོས་ཆོད་ག་འདྲ་འདྲ་བ། དཔེར་ན་ཨ་རི་འདྲ་བ་ཡིན་ན་ཅིག་བོད་ནང་འགྲོ་ནུབ་འགྲོ་འདྲ་མཉམ་ཟེར་ཡ་འདྲ་བ་དང་། ཡང་བོད་དོན་རྒྱབ་སྐྱོར་སྲིད་བྱུས་དང་ཁྲིམས་འཆར་ཟེར་ཡ་འདྲ་བ་དེ་འདྲ་འདུག་བ། རེད་རེད། 2006 2002་ཁ་ཤས་དེ་འདྲ་འདུག་བ། ད་ལྟའི་ཆ་ལ་ད་སྔོན་མ་ནས་ཅིག་ལྟ་ཡོང་དུས་རེད་བ། རྒྱབ་ལྗོངས་མར་ལྟ་ཡོང་དུས་ད་ལྟའི་ཆ་ལ་བཀའ་མོལ་གནང་བ་མང་པོ་བྱུང་ཤག་པཎ་ཆེན་རིན་པོ་ཆེ་ལ་ཡ་དེ་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་བོད་རང་གི་གནས་སྟངས་སྒང་ལ་བཀའ་མོལ་གནང་བ་དེ་འདྲའི་མང་པོ་བྱུང་ཤག་གྲོས་ཚོགས་ནང་ལ། ཡིན་ནའི་ལས་ཨ་རི་ནང་བཞིན་གྱི་གྲོས་འཆར་བཏོན་ནས་ཅིག་བྱས་ཡོད་རེད་བ། དེ་ད་ལྟ་བྱུང་མི་འདུག་དེ་མ་བྱུང་དུས་ཁ་སང་སྔོན་མ་ནས་ང་ཚོ་ད་ལྟ་ཨོ་བོད་ལས་ཁུངས་ཀྱི་འགན་འཛིན་ཟུར་པ་སྤྱི་ཟུར་བསྟན་སྐྱིད་འཛོམས་ལགས་རེད། ད་ནང་བཞིན་ཨོ་བོད་ལས་ཁུངས་འགན་འཛིན་ད་ལྟ་ཡིན་པ་ཡིན་ནའི་རེད། ད་ལྟའི་གི་དོན་གཅོད་ཡིན་པ་ཡིན་ནའི་རེད། ང་སྤྱི་འཐུས་ཡིན་པ་ཡིན་ན་ང་ཚོ་གི་ད་ལྟ་དེ་ཆ་བཏང་བསྡད་ས་དང་ཁ་སང་ངེད་ཀྱི་གྲོས་ཚོགས་ནང་ལས་ད་ལྟ་འདི་ཞུས་པའི་ཇེ་ནེ་ཊི་རའིས་ཚུར་ཕེབས་པ་ཡིན་ན་ཡིན་གཅིག་མིན་གཅིག་ད་ལྟ་འདི་ཕར་འགྲོ་ཚུར་མང་གི་གྲོས་འཆར་བཏོན་དགོས་ཡ་དང་། འདི་མ་ཟད་པའི་གི་ད་ལྟ་ཨོ་སི་ཀྲི་ལི་ཡ་རང་ནས་ཨ་རི་ནང་བཞིན་གྱི་བོད་དོན་འབྲེལ་མཐུད་པ་ཅིག་དམིགས་བསལ་བསྐོ་དགོས་ཡ་འབོད་སྐུལ་ཡིན་གཅིག་མིན་གཅིག་ཞུ་རོགས་གྱིས་ཟེར་འདུག་ཅེས་ལམ་ཁ་ད་ལྟའི་ཆ་ལ་འདུག་སེ་འགྲོ་བསྡད་ཡོད་རེད། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་དབྱངས་དཀར། ཨ་ནི་ད་ལྟ་ངའི་བསྡད་ས་རྒྱལ་ཁབ་དེ་ཨ་ནི་ཧྥ་རན་སི་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་ད་ལྟ་འཛམ་གླིང་རྒྱལ་སྤྱིའི་དམངས་གཙོའི་འགྲོ་ལུགས་གཅིག་མཚུངས་ལྟར་མི་མང་ལ་འོས་ཐོབ་ཐང་འདྲ་མཉམ་ཡོད་པ་དེ་ཨ་ནི་མང་གཙོའི་གི་འགྲོ་སྟངས་དང་སྒྲོམ་གཞི་ཡིན་པ་གཞིར་བཟུང་གིས་ད་ང་ཚོ་ལ་ཡང་འོས་ཐོབ་ཐང་འདྲ་མཉམ་དགོས་ཡོད་པ་འདི་ད་སྤྱི་ཚོགས་ནང་ལོགས་ལ་ཚང་མས་ཀྱི་སྐད་རྒྱག་གི་ཡོད་རེད། དམིགས་བསལ་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་འདི་དཀའ་ངལ་འདི་ད་ང་ཚོ་ལ་འོས་ཐོབ་ཐང་འདྲ་མཉམ་དགོས་ཡོད་པ་སྐད་གཅིག་མཚུངས་ཡིན་པ་རེད། སོང་ཙང་དམིགས་བསལ་གྱི་ད་ལྟ་ཆོས་བརྒྱུད་ཁག་ནས་ནི་ཕེབས་པའི་གི་འཐུས་མི་གི་འོས་ཐོབ་ཐང་ཅིག་ཡོད་རེད་བ། འདི་ང་ཚོ་ལ་ཨ་ནི་འདྲ་མཉམ་དགོས་འདུག་ཟེར་ལབ་ནས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དང་བཙན་བྱོལ་ནང་ཡོད་པའི་ཚང་མས་སྐད་རྒྱབ་ཀྱི་ཡོད་རེད། འདི་ཐོག་ལ་ཨ་ནི་ད་ལྟ་སྐུ་ངོ་རྣམ་པ་ཚོ་གྲོས་ཚོགས་ནང་ལོགས་ལ་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་འགན་ཡོད་པའི་དང་དེའི་ངོ་བོ་ཐོག་ནས་ཨ་ནི་འགན་འཁུར་ལག་ལེན་ཐུབ་དགོས་པ་ཅིག་མཐོང་གི་འདུག་སོང་ཙང་ཨ་ནི་དེའི་ཐོག་ལ་ཨ་ནི་གཅིག་མཚུངས་ཡོང་ཡ་གི་ཨ་ནི་འགན་འཁུར་ཐུབ་པའི་གི་ཨ་ནི་བཀའ་ལན་ཅིག་གནང་རོགས་གནང་། ད་དེ་ང་རང་ཚོ་དམངས་གཙོ་གི་སྒྲོམ་གཞི་ཞིག་ནང་འདུག་སེ་སྐྱོད་བསྡད་ཡོད་རེད། གང་ལ་གང་འཚམ་ཅིག་ཡར་རྒྱས་འགྲོ་གི་འདུག་མི་མང་ཚོ་ཆབ་སྲིད་ཀྱི་གོ་རྟོགས་རེད། ཐུགས་སྣང་རེད། མཛད་གཙོ་རྣམ་པ་ཡིན་ན་དགོངས་པ་བཞེས་ཕྱོགས་རེད། གང་ལ་གང་འཚམ་ཅིག་ཡར་རྒྱས་དངོས་སུ་འགྲོ་གི་འདུག་དེ་ཡིན་ན་ད་ལྟ་འཛམ་གླིང་སྤྱི་ཡོངས་ཀྱི་དམངས་གཙོ་གི་འགྲོ་སྟངས་དང་མཐུན་པ་ཞིག་ང་ཚོ་ཆགས་ཀྱི་ཡོད་མ་རེད། ག་རེ་བྱས་ཟེར་ན། ཁ་ཤས་ལ་འོས་ཤོག་དེ་འདྲ་ཡང་དམིགས་བསལ་གྱི་12་13ཐོབ་ཐང་ཅིག་ཁ་ཤས་ལ་འོས་ཤོག་གཉིས་ཙམ་མ་གཏོགས་མེད་པ་དེ་འདྲ་ཞིག་ཡོད་རེད། ད་དེ་སྤྱི་ཡོངས་ཀྱི་བོད་མི་ཡིན་པ་ཚང་མ་གི་སྲིད་སྐྱོང་ལ་འོས་ཤོག་བླུག་ཡ་ཡོད་པ་གཅིག་བྱས། ཨ་ནི་ཕྱི་རྒྱལ་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་དེ་གཅིག་མཚུངས་བཟོ་བ་ཡིན་ན་ཁོ་དེར་བ་རྒྱ་གར་གི་དེ་དམིགས་བསལ་ཆགས་ཤག་ཆོལ་ཁ་གསུམ་གི་འོས་ཤོག་བླུག་ཡ་དེ་ཁོ་རང་གོང་དུ་ཕྱག་སྦྲེལ་སྤྱི་འཐུས་གསུངས་པ་ནང་བཞིན་གྲོས་ཚོགས་གོང་མ་འོས་ཤོག་བླུག་སྟངས་བཟོ་འདྲ་ཞིག་རེད། ཕྱི་རྒྱལ་གི་ལྟ་སྟངས་བྱས་པ་ཡིན་ན། ཡིན་ན་ད་མ་འོངས་པ་ཆོས་བརྒྱུད་དེ་ང་རང་ཚོའི་ཆོས་བརྒྱུད་ཚང་མ་ལ་ཁོ་ལ་སྐྱ་སེར་གཉིས་ཀ་ལ་ཡོད་རེད་པ། འོས་མི་ཆ་ནས་ཡིན་ན་སྐྱ་བོ་ཕེབས་ཐུབ་ཡ། འོས་ཤོག་འཕེན་མཁན་ཡིན་ན་བོད་མི་ཚང་མ་གི་བླུག་ཐུབ་ཡིན་ན། ཕྱི་རྒྱལ་དང་རྒྱ་གར་སྐད་ཆ་མེད་པ་བྱས། ཨ་ནི་དེ་ཡག་པོ་ཞིག་བྱེད་དགོས་རེད་བསམ་གྱི་འདུག་དེ་ང་མུ་མཐུད་ཡོད་ལ་དེ་སྒང་ལ་བཀའ་མོལ་ཞུ་འདོད་ཡིན་ན། ད་བརྒྱུད་ལམ་གྱི་ཆ་ནས་གནང་སྟངས་ཀྱི་ཐོག་ལ། མི་སོ་སོ་ད་ལྟ་ཡི་གེ་སྒང་ལ་ཕེབས་བསྡད་མཁན་དེ་ཚོ་གིས་ཡང་ང་ཚོ་དེ་གསུངས་བསྡད་ཙང་ན་འུར་སྒྲོག་ཡག་ཡོད་རེད་པ། དེ་ཉེན་ཁ་ཡོད། ད་ང་ཚོ་བཅའ་ཁྲིམས་བསྐྱར་བཅོས་འགྲོ་དགོས་ཀྱི་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་འགྲོ་བ་ཡིན་ན་གསུམ་ཆ་གཉིས་མེད་པ་ཡིན་ན་བཅའ་ཁྲིམས་བསྐྱར་བཅོས་དེ་འགྲོ་གི་མི་འདུག་དེ་ནི་འོས་བསྡུ་གི་སྒྲིག་གཞི་ཆ་ཚང་ངེས་ལོག་ཡིན་པ། འོས་བསྡུ་སྒྲིག་གཞི་འགྲོ་ན་ཡང་བཅའ་ཁྲིམས་ནང་བཞིན་འགྱུར་བ་གཏོང་དགོས། གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་མེད་པ་ཡིན་ན་འགྲོ་ཐབས་མི་འདུག་ད་ཡང་ན་གསུམ་པ་དེ་ཕ་རན་སི་ལྟ་བུ་ན་རེ་ཕ་རན་ཌམ་ཟེར་ནས་མི་མང་གི་མང་མོས་འོས་བསྡུ་བྱས་བྱས། ཨ་ནི་ད་དེའི་ཐོག་ནས་མི་མང་གི་བརྒྱ་ཆ་མང་མོས་ཡོད་རེད་པ། མང་མོས་ཐག་ཆོད་པས་ན་ཨ་ནི་ཁོ་ཁྲིམས་ཆགས་ཐེབས་ཐུབ་ཡ་ཡོད་རེད། འོ་དེ་འདྲ་ལ་སོགས་མ་གཏོགས་གཞན་ད་ལྟ་གི་སྒྲོམ་གཞི་རང་ལ་ཞེ་པོ་ཞེ་པོ་རྒྱ་ཆེན་པོ་གྲོས་ཚོགས་འཐུས་མི་གི་འོས་ཤོག་བླུགས་ནས་སྒེར་པ་གི་ ཅིག་གསར་གཏོད་ཀྱི་རྣམ་པ་དང་སྤྱི་ཚོགས་ཡར་རྒྱས་ཀྱི་བསམ་བློ་མངོན་དུ་ཕྱོགས་པ་ཞིག་ཡོད་པ་ཡིན་ན་ལས་དོན་དངོས་སུ་བྱེད་དུས་ཙམ་པ་ལ་དེ་དཀའ་ངལ་འཕྲད་ཀྱི་འདུག་འཕྲད་ཡག་ཉེན་ཁ་འདུག་དེ་འདྲ་སོང་ཙང་ད་དེ་རིགས་འདྲ་དེ་ད་ལྟ་སྤྱི་ཚོགས་ནང་ས་བོན་འདྲ་བཏབ་ཀྱི་ཚང་མ་གང་ལངས་ཡ་དགོངས་པ་བཞེས་ཡ་དགོངས་ཚུལ་བརྗེ་ལེན་བྱེད་ཡ་དགོངས་པ་བསམ་བློ་མདུན་སྐྱོད་བྱས་ད་དངོས་གནས་དྲང་ཡག་པོ་རེད་ཤག་སྐུ་ངོ་ལགས་འདྲ་བོ་ཡིན་ན་ད་སྤྱི་འཐུས་ཆགས་ནས་ལོ་གཉིས་མ་ཟིན་ཙམ་འགྲོ་གི་རེད། ཅིག་བཅའ་ཁྲིམས་བསྐྱར་བཅོས་ད་ང་ཚོ་གི་མང་གཙོ་གཞུང་དེ་ཡིན་ན་ཅིག་ད་ཁྲིམས་དང་སྒྲིག་གཞི་གི་འོག་ནས་གཞུང་ཅིག་ཆགས་བསྡད་ཡོད་དུས་ཙམ་པ་བཅའ་ཁྲིམས་བསྐྱར་བཅོས་གཏོང་དགོས་ཡ་དེ་འདྲའི་ག་འདྲའི་འདྲ་བོ་གཟིགས་ཀྱི་འདུག་གཏོང་དགོས་པ་དང་གཏོང་ཐུབ་པ་ཅིག་ངོས་ནས་གང་ལ། ད་ང་རང་ཚོ་ང་ཚོ་བཅའ་ཁྲིམས་འགྱུར་བ་འགྲོ་དགོས་ཀྱི་ཟེར་ཡ་དགོངས་ཚུལ་ཚང་མ་ལ་ཡོད་རེད། ད་བཏང་ལུགས་བཏང་སྟངས་འདི་ད་ལྟ་སྐབས་འདི་གི་རྒྱུན་ལས་ངོས་ནས་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་ཟེར་མཁན་ཅིག་སང་གནངས་ཉིན་གྲོས་ཚོགས་ནང་རྣམ་པ་ཚོས་གཟིགས་ཀྱི་རེད། བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཅིག་བཙུགས་ཡ་རེད། ད་དེ་སྒང་ལ་སྒྲོམ་གཞིའི་ཚོགས་གཙོ་གཞོན་དང་རྒྱུན་ལས་དང་ང་རང་ཚོ་45གི་དགོངས་ཚུལ་ཚུད་ཐུབ་པ་ཅིག་ཨ་ནི་ཚང་མ་གི་ངོ་ཚབ་དེ་ནས་སླེབས་བྱས་ཨ་ནི་འགྱུར་བ་བཏང་ཡ། ད་དེ་ལ་བཅའ་ཁྲིམས་ལ་འགྱུར་བ་བཏང་དགོས་ཡ། ད་ལྟ་གོང་དུ་ཞུས་པ་འོས་བསྡུ་སྒྲིག་གཞི་འགྱུར་བ་བཏང་དགོས་ཡ་མང་པོ་ཞིག་འདུག་རེད་བ། ཨ་ནི་སྤྱི་ཡོངས་ཀྱི་སྒྲོམ་གཞི་ཐོག་ལ་འགྱུར་བ་ཆེན་པོ་ཞིག་འགྲོ་དགོས་ཀྱི་ཡོད་ན། ཨ་ནི་ད་ལྟ་གི་ནང་དེ་ནང་ཡོད་ནོ་གི་སོ་སོ་ཁེ་ཕན་བྱ་ཞིག་མ་གཏོགས་དགོངས་པ་མི་བཞེས་མཁན་དེ་དཀའ་ངལ་འཕྲད་པ་ཡིན་ན་མ་འོངས་པ་ང་ཚོ་ལ་ཡང་སྤྱི་ཚོགས་ལ་བརྡབ་གསིག་ཆེན་པོ་ཐེབས་ཡ་ཉེན་ཁ་དེ་འདྲ་སོང་ཙང་ད་མཐའ་མ་ང་ཚོ་གི་སྤྱི་འཐུས་ཡིན་ན་རེད། འཛིན་སྐྱོང་གི་ནང་མི་མང་གི་བདམས་བྱ་ཞིག་དེ་གས་དེ། དཀའ་ངལ་རེད་འདུག་ཟེར་ན་སྡུག་སྨྲས་རྒྱག་ཡ་དེ་ང་ཚོ་ལས་འགན་མ་རེད། དཀའ་ངལ་ལ་ཐབས་ལམ་བཙལ་ཡ། ཐག་གཅོད་རྙེད་ཡ། དེ་ང་ཚོ་ལས་འགན་འདུག་ཙང་མ་འོངས་པ་འུ་ཐུག་ན་ཨ་ནི་བཅའ་ཁྲིམས་གསར་བ་བསྒྲུབ་ཡ་གི་ཟིན་བྲིས་ཚོགས་ཆུང་བཙུགས་ན་མ་གཏོགས་སྒྲོམ་གཞི་སྤྱི་ཡོངས་ལ་འགྱུར་བ་བཏང་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། བྱང་ཨ་རི་གི་སྤྱི་འཐུས་སྐུ་ངོ་དོན་གྲུབ་ཚེ་རིང་ལགས་མཆོག་དང་ད་ག་ནང་བཞིན་གྱི་སྐུ་ངོ་བསྟན་འཛིན་འཇིགས་མེད་ལགས་རྣམ་པ་གཉིས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ཨ་ནག་ཚེ་བརྟན་ཡིན། ཨ་རི་གི་མངའ་སྡེ་ཝར་མོན་ནས་ཨ་ནི་ཁྱེད་ལ་དྲི་བ་བཏང་གི་ཡོད། ད་ག་ནང་བཞིན་གྱི་ང་རང་ཚོ་གི་གྲོས་ཚོགས་སྤྱི་འཐུས་ལྷན་ཁང་གི་སྤྱི་འཐུས་རྣམ་པ་འཐུས་མི་རྣམ་པ་ཚོ་ལ་ཡང་དྲི་བ་འདི་ཞོར་ལ་ཡིན་ཞེས་ཞུ་བ་ཡིན། ད་དྲི་བ་གཅིག་འདི། ད་ལྟ་ང་རང་ཚོ་བྱང་ཨ་རི་སྤྱི་འཐུས་རྣམ་པ་གཉིས་ལ་ག་རེ་ཞུ་ཡ་ཡོད་ཟེར་ན། ཨ་རི་གི་གྲོས་ཚོགས་ནང་ལོགས་ལ་ཁྲིམས་འཆར་ཅིག་བཏོན་ཡོད་རེད། ངོ་སྤྲོད་གནང་ཡོད་རེད། ཁྲིམས་འཆར་འདི་ལ་དེ་ནི་Promoting Resolution for Tibet-China Conflict Act ཟེར་ཡོད་རེད་བ། འོ་དེ་ཐོག་ལ་རྣམ་པ་གཉིས་ཀྱིས་གྲོས་ཚོགས་ཀྱི་འཐུས་མི་ཚོ་གི་རྒྱབ་སྐྱོར་རག་ཡ་དང་ཁྲིམས་འཆར་འདི་དེ་ནི་གྲོས་ཆོད་ལ་གཏན་འབེབས་ཡོང་ཡ་གི་རྒྱབ་སྐྱོར་རག་ཡ་གི་དེ་ནི་རྣམ་པ་གཉིས་ཀྱིས་ད་ལྟ་བར་དུ་ག་རེ་གནང་ཡོད་ཅིག་ཐབས་ཤེས་ག་རེ་གནང་ཡོད་པས། གྲོས་ཚོགས་ཀྱི་འཐུས་མི་ཨ་ནི་རྒྱབ་སྐྱོར་མང་རུ་རག་ཡ་གི་ཐབས་ཤེས་ག་རེ་གནང་ཡོད་པས། ད་ག་ནང་བཞིན་གྱི་རྣམ་པ་གཉིས་ཀྱི་བརྒྱུད་ནས་རྣམ་པ་གཉིས་ཀྱི་ཕྱག་རོགས་བཀུར་འོས་གྲོས་ཚོགས་ཀྱི་འཐུས་མི་ང་རང་ཚོ་གི་སྤྱི་འཐུས་ལྷན་ཁང་གི་འཐུས་མི་སྤྱི་འཐུས་45ཡོད་རེད་བ། དེ་ཚོ་མཉམ་པོ་ལ་དེ་ནས་ཕྱག་རོགས་ཞུས་བྱས་ཚང་མས་ཀྱི་ང་རང་ཚོ་གི་སྤྱི་འཐུས་ལྷན་ཁང་གི་སྤྱི་འཐུས་45གི་འདིའི་ཐོག་ལ་ཨ་ནི་འབད་བརྩོན་ག་རེ་གནང་དགོས་པ་རེད། ག་རེ་གནང་ཡ་རེད། མ་འོངས་པ་ག་རེ་གནང་གི་རེད་ཅེས་འོ་དེ་དྲི་བ་ཡིན། ཨ་རིའི་གྲོས་ཚོགས་གསར་པ་ཕེབས་ཡོད་ཙང་། བསྐྱར་དུ་ཁ་སང་ཕྱི་ཟླ་དང་པོའི་གི་ཚེས་26ཉིན་དེ་ལ་ཡང་གྲོས་ཚོགས་འོག་མའི་ནང་ལ་ཡང་བསྐྱར་དུ་ངོ་སྤྲོད་གནང་ཡོད་རེད། ད་ནང་བཞིན་འདིའི་ཆེད་དུ་ཡང་གྲོས་ཚོགས་གོང་མའི་ནང་ལ་ངོ་སྤྲོད་གནང་ཡོད་རེད། ད་འདིའི་ཁྲིམས་འཆར་འདི་ཁ་སང་ང་ཚོ་འདིའི་གྲོས་ཚོགས་ནང་ལ་ཞུ་ཡས་བྱུང་། ད་འདིའི་ཁྲིམས་འཆར་འདི་ཧ་ལས་པའི་གི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ལྷག་པར་དུ་ཅིག་རྒྱལ་ཁབ་ཅིག་གི་བོད་དོན་ཐོག་ལ་ཡ་སྲིད་ཇུས་འཛིན་སྟངས་ཐོག་ལ་ཡ་ཨ་ནི་བཟང་ཕྱོགས་ཀྱི་ཕྱོགས་ལ་ཡ་འགྱུར་བ་འགྲོ་ཡས་ཀྱི་གནད་འགག་ཁྲིམས་འཆར་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ཅིག་འདིའི་ནང་དོན་ནང་ལ་ཡ་ངས་ད་མང་པོ་ཞུ་མ་དགོས་ཐོག་ནས་གཙོ་ཆེ་ཤོས་འདི་ད་ལྟ་བོད་རྒྱ་འབྲེལ་མོལ་གྱི་གནད་དོན་འདི་མཚམས་ཆད་ཡས་འདི། གཙོ་བོ་འགན་དེ་རྒྱ་ནག་གཞུང་ལ་ཡོད་པ་གཅིག་དང་། ད་ག་ནང་བཞིན་རྒྱལ་སྤྱིའི་གི་ཁྲིམས་ལུགས་ཐོག་ནས་བོད་མི་ཚོ་ལ་ཡ་རང་ཐག་རང་གཅོད་བྱེད་ཡས་ཀྱི་ཐོབ་ཐང་ཡོད་པ། ཐོབ་ཐང་ཡོད་པ་དེ་རྒྱ་ནག་གཞུང་གིས་བོད་མི་ཚོ་ལ་ཡ་ལོངས་སུ་སྤྱོད་ཡས་ཀྱི་གོ་སྐབས་སྤྲད་ཀྱི་མེད་པ། ད་ག་ནང་བཞིན་རྒྱལ་སྤྱིའི་གི་ཁྲིམས་ལུགས་ཐོག་ནས་བོད་པ་ཚོ་ལ་ཡ་རང་ཐག་ག་སོགས་ཅིག་རྒྱལ་སྤྱིའི་ཁྲིམས་ལུགས་ཐོག་ནས་ཅིག་བོད་ཀྱི་དཀའ་རྙོག་འདི་ད་འདོད་ཐག་གཅོད་གཙང་མ་བྱུང་མེད་པ་གཅིག་དང་། ཨ་ནི་འདི་ནང་ནས་གལ་ཆེ་གཅིག་དེ་ཅིག་ད་ལྟ་བར་དུ་རྒྱ་ནག་གཞུང་གིས་འཁྱོག་བཤད་བྱས་བྱས་ཨ་ནི་བོད་དེ་རྒྱ་མི་ ཆ་ཤས་ཡིན། ལོ་རྒྱུས་ཐོག་ནས་ཡིན་ཟེར་འདི་དངོས་འབྲེལ་མིན་པ། ཨ་རིའི་གཞུང་ནས་ཨ་ནི་འདི་ལོ་རྒྱུས་ཐོག་ནས་ཨ་ནི་བོད་ཟེར་དེ་རྒྱ་མིའི་ཆ་ཤས་རེད་མི་འདུག་ཟེར་གི་ད་འདི་ཁྲིམས་འཆར་འདི་ཅིག་དངོས་གནས་དྲང་གནས་ད་ལྟ་བར་དུ་ང་ཚོ་ཅིག་ང་རང་ཨ་ལས་ཨ་རི་གི་མི་སེར་ཡིན་པའི་ཆ་ནས་དེ་འདྲའི་གི་གོ་སྐབས་དེ་ཞེ་པོ་ཅིག་རྩ་ཆེན་པོ་མཐོང་བྱས། ཁྲིམས་འཆར་འདི་བཏོན་ནས་བཟུང་བྱས་ད་བར་དུ་ལ་ཡ་ཅིག་དེ་གལ་ཆེན་པོ་ཅིག་ཡིན་པ་དང་། ད་ག་ནང་བཞིན་འདིའི་ཐོག་ལ་ཡ་མི་མང་ལ་གོ་རྟོགས་སྤེལ་དགོས་ཡ་འདི་དཔེ་མ་སྲིད་གནད་འགག་ཆེན་པོ་མཐོང་བྱས། 2022་ཀྱི་སྤྱི་ཟླ་11་ནང་ལ་ཡ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ད་ཨ་རི་ནང་ལ་ཡ་ཁག་30་ཙམ་ཡོད་རེད། འདི་ག་ཚང་མ་ལོག་གི་ལོག་ལ་ཡ་ཁྲིམས་འཆར་འདི་གི་ངོ་སྤྲོད་གནད་འགག་བོད་ཡིག་དང་དབྱིན་ཡིག་ནང་ལ་ཡ་མང་ཚོགས་ལ་གོ་རྟོགས་སྤེལ་ཡ་ཆེད་དུ་ཕུལ་ཡ་བྱུང་། འདི་མ་ཚད་ཨ་རིའི་ནང་ལ་ཡ་ཅིག་གྲོས་ཚོགས་འཐུས་མི་ད་ཅིག་435་ཅིག་ཡོད་རེད། ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཁྱབ་ཁོངས་མངའ་སྡེ་ནང་ལ་ཡ་གྲོས་ཚོགས་འཐུས་མི་སུ་སུ་ཡིན་མིན། འདི་གི་ཁྱབ་ཁོངས་ཀྱི་ས་བཀྲ་ཚད་གཞི་ག་རེ་ཡིན་མིན། ད་ནང་བཞིན་འདི་གི་ཁྲིམས་འཆར་ཐོག་ལ་ཡ་ཅིག་ང་ཚོ་གྲོས་ཚོགས་འཐུས་མི་ཐུག་བྱས། ཨ་ནི་ཅིག་འབྲེལ་བ་ག་འདྲས་ཞུ་དགོས་ཀྱི་ཡོད་མེད། འབྲེལ་བ་ཞུ་ས་ག་འདྲས་བྱས་ཅིག་ཞུ་དགོས་ཀྱི་ཡོད་མེད་དང་ནང་དོན་ག་རེ་ཞུ་དགོས་མིན་བྱས་ནས་སྤྱི་མཐུན་ཚོགས་པ་ཚོ་ལ་ཡ་ང་ཚོ་ངོ་སྤྲོད་ཞུས་བྱས། ང་ཚོའི་གི་དམིགས་ཡུལ་ཟིན་ཡས་དེ་སྤྱི་ཟླ་12་པའི་ཚེས་10་འདི་ད་འགྲོ་བ་མིའི་ཐོབ་ཐང་ཉིན་མོ་འཁེལ་གྱི་ཡོད་ཙང་། འདིའི་ཉིན་མོ་དེ་ལ་ཡ་སྤྱི་མཐུན་ཚོགས་པའི་ངོས་ནས་འདི་འདྲ་ཞིག་ལས་འགུལ་སྤེལ་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡས་གཅིག་འདི་བྱུང་། ད་དེའི་རྗེས་དེ་ལ་ཡ་ཅིག་མི་མང་གོ་རྟོགས་སྤེལ་དེ་གལ་ཆེན་པོ་ཞིག་མཐོང་བྱས། ཨ་ནི་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ང་གཉིས་ངོས་ནས་སྣེ་ཁྲིད་པའི་ཐོག་ནས་དང་། ཨ་ནི་ནིའུ་ཡོག་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ཐུན་མོང་ཐོག་ནས་ང་ཚོ་གྲོས་འཆར་འདི་བཏོན་གནང་མཁན་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཧྥིན་མཆོག་ལ་ཡ་གྲོས་འཆར་འདི་གི་ངོ་སྤྲོད། མི་མང་ལ་ཡ་ངོ་སྤྲོད་གནང་ཡས་ཀྱི་གོ་སྐབས་གཅིག་དང་། ཨ་ནི་མི་མང་ངོས་ནས་ད་གྲོས་འཆར་འདི་ཁྲིམས་ཡིག་ལ་འགྱུར་བའི་ཆེད་དུ་རྒྱབ་སྐྱོར་ཐོབ་པའི་ཆེད་དུ་ལ་ཡ་མི་མང་ངོས་ནས་ག་རེ་གནང་དགོས་ཀྱི་ཡོད་མེད་ཟེར་འདི་འདྲ་ཅིག་ལས་འཆར་ཅིག་སྤེལ་ཡས་བྱུང་། ད་ག་ནང་བཞིན་ད་ལྟ་ཉེ་བའི་ཆར་ལ་ཡ་དེ་གྲོས་ཚོགས་ཚུགས་པའི་སྐབས་དེ་ལ་ཡ་འདིའི་ཐོག་ལ་ཡ་གྲོས་ཚོགས་འཐུས་མི་ཚང་མ་རོ། ལྷག་པར་དུ་འདིའི་བརྒྱུད་ལམ་ཐོག་ནས་ཨ་རི་ནང་ཡོད་མཁན་མི་མང་ཚོ་ལ་ཡ་འདིའི་གནད་འགག་ད་ག་ནང་བཞིན་ཅིག་འདིའི་ཐོག་ལ་ཡ་ག་སུ་རུ་ཅིག་ཚང་མས་མཉམ་ཞུགས་གནང་བྱས་སོ་སོའི་གྲོས་ཚོགས་འཐུས་མི་ཚོ་ལ་འབྲེལ་བ་ཞུ་རོགས་ཅིག་ཟེར་བྱས་ཞུ་ཡས་བྱུང་། ཨ་ནི་མཐའ་དོན་དེ་ལ་ཡ་ཁ་སང་སྤྱི་ཟླ་ད་ལོ་གསར་གོང་ལ་རེད། ལོ་གསར་གོང་ལ་ཡ་སླར་དུ་ང་ཚོ་བོད་མི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་ཡ་འཚམས་འདྲི་ཞུས་པ་དང་། འཚམས་འདྲི་ཞུ་ཆབས་ཅིག་ཏུ་ལ་ཡ་ཡང་གྲོས་འཆར་འདིའི་ཐོག་ལ་ཡ་དྲན་གསོ་ཅིག་ཕུལ་ཡས་བྱུང་། ད་ད་ལྟའི་ཆ་ལ་ཡ་གྲོས་ཚོགས་ཚོགས་འདུ་འདི་གྲུབ་པའི་རྗེས་ལ་ཡ་ཕར་ཕྱིན་ཚར་བའི་རྗེས་ལ་ཡ་སོ་སོ་རང་ཉིད་ངོས་ནས་ད་མེ་ས་ཆུ་སེ་མངའ་སྡེ་ནང་ལ་ཡ་གྲོས་ཚོགས་འཐུས་མི་དགུ་ཞིག་ཡོད་རེད། འདི་གས་དེ་ལ་ཡ་མུ་མཐུད་བྱས་ཁྲིམས་འཆར་འདིའི་ཐོག་ལ་ཡ་འབྲེལ་བ་ཞུ་ཡས་ཀྱི་བང་རིམ་ཏོག་ཙམ་སྒྲིག་གི་ཡོད་ཅེས་ཞུ་ཡས་ཡིན། ད་ལྟ་ང་ཚོ་སྤྱིར་བཏང་གི་ད་བོད་པ་རང་གི་ཐོག་ལ་རིག་གཞུང་གི་ཐོག་ནས་ཆ་བཞག་པ་ཡིན་ན། ད་ནི་སུད་སི་ལ་ཆ་བཞག་པ་ཡིན་ན་བོད་ཡིག་གི་སློབ་གྲྭ་ནི་ཁ་ཤས་ཡོད་རེད། ད་ཕྱི་རྒྱལ་ལུང་པ་ལ་ང་ཚོའི་བོད་པ་གི་ད་ཅིག་སྐད་དང་རིག་གནས། བོད་མི་རིགས་ཟེར་ན་འདྲ། བོད་མི་རིགས་ཀྱི་རྩ་དོན་ཟེར་ན་འདྲ། གང་ལྟར་ཨ་ནི་སྐད་ཡིག་དང་ཨ་ནི་བསམ་བློ་འཁྱེར་སོ་དང་རིག་གཞུང་དང་དེ་ཚོ་བརླག་སོང་ན་དེ་བརླག་འགྲོ་གི་ཡོད་རེད་བ། དེ་ནས་འདི་དེ་འདྲའི་སློབ་གྲྭ་དེ་ནས་ཁ་ཤས་འདུག་ཡིན་ན་ཧ་ཅང་ཚགས་ཚུད་པོ་དེ་འདྲའི་དཔེ་དཀོན་མོ་རེད་ཤག་གཅིག་དེ་གཅིག་ཨ་ནི་ཧྥ་རན་སི་ལ་ཆ་བཞག་པ་ན་བོད་ཡིག་གི་སློབ་གྲྭ་པེ་རི་སི་རྒྱལ་ས་རང་ལ་གཅིག་ཡོད་རེད། དེ་མ་ཡིན་པའི་ཡང་ས་ཆ་གཞན་པ་ལ་ཆུང་ཆུང་དེ་འདྲའི་ཡོད་རེད། དེ་ཚོ་འགྲོ་ཡིན་ན་ཡང་ད་ཅིག་གི་མི་སྒེར་པ་དེ་ཚོ་གི་བོད་རིགས་ཚོགས་པ་གི་ཁོངས་གཏོགས་རེད། དེ་གཙོ་ཆེ་ཤོས་ཤུགས་རྒྱག་མཁན་དང་ཅིག་བྱེད་བསྡད་མཁན་དེ་མི་སྒེར་པ་དེ་འདྲའི་འགྲོ་རེད་ཤག་ད་ག་ནང་བཞིན་གྱི་སྦེལ་ཇམ་ལ་ཆ་བཞག་པ་ཡིན་ན་འདི་ལ་ཨ་ནི་བོད་རིགས་ཚོགས་པ་དང་གཅིག་ཡོད་རེད། གཞན་པ་གཅིག་ཡོད་རེད། ད་དེ་ཚོའི་ནང་ལོགས་ལ་དཀའ་ངལ་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཚོགས་ཁང་མ་རག་ཡ་གི་དཀའ་ངལ། ཨ་ནི་དགེ་ལགས་མ་རག་ཡ་གི་དཀའ་ངལ། དེ་ནས་འགྲོ་སོང་གི་མ་འདང་ནས་དཀའ་ངལ་དེ་ནི་དཔེ་མང་པོ་ཡོད་རེད། ད་འདི་ཚོའི་སྐོར་ལ་ཡིན་ན་ཨ་ནི་གཅིག་ལ་བོད་ཀྱི་རྩ་དོན་དང་མི་རིགས་ཀྱི་རིག་གནས་དང་། དེ་འདྲ་ལ་ཐུག་བསྡད་ཡོད་རེད། གཉིས་ན་བོད་པ་ནང་ཁུལ་ལ་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཅིག་ག་རེ་ཟེར་དགོས་བྱས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ལ་བོད་མི་མང་སྤྱི་འཐུས་རྣམ་པ་གིས་ཨ་ནི་ཅིག་གལ་ཆེན་པོ་གཟིགས་ཀྱི་ཡོད་དམ་མེད། གལ་ཆེན་པོ་གཟིགས་ཀྱི་ཡོད་ན་གནས་སྟངས་ག་འདྲ་ཡིན་པ་ཧ་གོ་གི་ཡོད་དམ་མེད། གནས་སྟངས་ག་འདྲ་ཡིན་པ་ཧ་གོ་ཡོད་ན་དེའི་དཀའ་ངལ་དེ་ཚོ་ལ་ཨ་ནི་ཅིག་ཐབས་ལམ་དང་རོགས་པ་ག་རེ་བྱེད་ཀྱི་ཡོད། ད་ང་རང་ཚོ་བོད་མི་རིགས་ཀྱི་འཐབ་རྩོད་ཀྱི་མ་རྩ་དེ། མི་རིགས་རང་ཉིད་ཀྱི་ངོ་བོ་སྲུང་སྐྱོབ་རེད། དེའི་ངོ་བོ་སྲུང་སྐྱོབ་བྱ་གཞག་གི་རིམ་པ་ཕར་ཕྱིན་པས་ན་ནི་སྐད་དང་ཡི་གེ་ཤེས་ཡ་དེ། རང་བོད་པ་རང་ཉིད་ཀྱི་བོད་སྐད་ཤེས་ཡ་བཤད་ཤེས་ཡ། བོད་ཡིག་ཀློག་ཤེས་ཡ་འབྲི་ཤེས་ཡ་དོན་གོ་ཡ། འདི་མ་རྩ་རེད། དེ་འདྲ་སོང་ཙང་ད་དེ། ད་ལྟ་ང་རང་ཚོའི་ཕྱི་རྒྱལ་ནང་ནས་ཕ་རན་སི། སྦེལ་ཇམ། ཨ་ནི་ཧོ་ལན་ཌི། འཇར་མ་ནི། འདི་གི་བོད་རིགས་ཚོགས་པ་དེ་ག་དེ་ འཕེལ་ནས་འདས་པའི་གི་ལོ་10་15་ནང་གི་འཕེལ་རིམ་དེ་ཞེ་པོ་ཆེན་པོ་ཕྱིན་པའི་གི་གནས་ཚུལ་ཞིག་རེད། ད་ཡོ་རོབ་སྤྱི་ཡོངས་ཀྱི་གནས་ཚུལ་མར་བལྟས་ཡོང་དུས་ཙམ་པ་ལ་སུད་སི་ཡིན་ན་ཧ་ཅང་གི་ཚགས་ཚུད་པོ་འདུག་ས་གནས་ཚོགས་ཆུང་20་གྲངས་ཀྱི་ནང་ན་ཚོགས་ཆུང་སོ་སོའི་ངོས་ནས་གཟའ་མཇུག་སློབ་གྲྭ་འཛིན་ཁང་དགེ་རྒན་འགྲོ་སོང་གང་ཅིའི་ཐད་ནས་ཕུན་སུམ་ཚོགས་པ། དེ་ཡང་སུད་སི་བོད་རིགས་སུད་སི་དང་ལི་ཤིན་སི་ཊན་གྱི་བོད་རིགས་མི་མང་གི་འགན་འཁུར། ཨ་ནི་ང་རང་ཚོ་སྐུ་ཚབ་དོན་གཅོད་རིམ་པའི་གི་ལམ་སྟོན། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་རིམ་པ་གི་ལམ་སྟོན། སྤྱི་འཐུས་རིམ་པ་གི་བཀའ་སློབ་ནང་བཞིན་འདུག་སེ་ཡག་པོ་ཞིག་འགྲོ་བསྡད་ཤག་ད་ཧྥ་རན་སི་གི་སྲིད་བྱུས་དེ་བོད་རིགས་ཚོགས་པ་ངོས་ནས་ངའི་སྐབས་སུ་བཙུགས་བཞག་བཞིན་དཔལ་ཡོན་སློབ་གྲྭ་དེ་ཡོད་རེད། དེ་ན་ད་ཕྲུ་གུ་ཧ་ལམ་200་300་སླེབས་ཚར་ཤག་དེ་འདྲ་སོང་ཙང་དེ་ལ་མ་ཤོང་བའི་དཀའ་ངལ་ཞིག་འདུག་དེ་ལ་ངས་འདི་ཆབ་སྲིད་པ་པེ་རི་སི་གི་སྤྱི་ཁྱབ་ཡིན་དེ་ངས་ད་ལྟ་ང་ཚོ་མ་ཡོང་གོང་སྔོན་ལ་ལོ་གསར་གི་མཛད་སྒོ་ལ་ངས་མཇལ་སོང་། ཨ་ནི་ང་ཚོ་ད་ལྟ་ག་ལེ་ག་ལེ་གི་རྩ་བའི་ང་ལ་ད་ལྟ་རྒྱལ་ས་ནས་བེད་སྤྱོད་བཏང་བའི་འཛིན་ཁང་དེ་རིན་མེད་རེད། གཟའ་ཉི་མ་ཉིན་གང་ཡོད་རེད་བ། ཡིན་ན་དེ་ད་མ་འོངས་པ་སློབ་གྲྭ་ཞིག་དམའ་རིམ་དང་འབྲིང་རིམ་སློབ་གྲྭ་གི་འཛིན་ཁང་དེ་འདྲ་ཞིག་སྒོ་ཕྱེ་རོགས་བྱེད་ཟེར་སྙན་ཞུ་ནང་ཞུས་བཞག་ཡོད། ཨ་ནི་མ་འོངས་པ་ང་དམིགས་སུ་ཐུག་ཡ་བྱས་བཞག་ཡོད། དེ་ནས་ད་པེ་རི་སི་ཕྱི་ལོགས་ལ་སློབ་གྲྭ་གཅིག་གིས་ཚད་གི་མ་རེད། ངས་2018་ལ་ཡང་ང་རང་དང་འདྲ་བའི་མི་ཁ་ཤས་ཤིག་རུག་རུག་བཟོ་བྱས་བོད་ཀྱི་ང་རང་གི་གྲོས་ཚོགས་གོང་མ་ངོ་ཤེས་པ་དེ་གི་ཁྱིམ་ཚང་100་ཙམ་ཙམ་ལ་ཁང་པ་སྤྲད་ཡོད་རེད་བ། ཁོང་ཚོ་གི་ཕྲུ་གུ་དེ་ཚོ་ཡང་སློབ་གྲྭ་གཟའ་མཇུག་སློབ་གྲྭ་ཟེར་གི་མ་རེད། གཟའ་ལྷག་པ་སློབ་གྲྭ་བྱམས་བརྩེ་སློབ་གྲྭ་ཟེར་གི་བཙུགས་ཡོད་རེད། དེ་ནང་ཡང་ན་ཕྲུ་གུ་100་ཙམ་ཡོད་རེད། དེ་ག་དེ་ལ་འཛིན་ཁང་གི་དཀའ་ངལ་ཡོད་མ་རེད། བདུན་ཕྲག་གཅིག་ལ་ཉི་མ་གཉིས་ཡོད་རེད། དེ་མ་ཡིན་པའི་ཧྥ་རན་སི་གི་གྲོང་ཁྱེར་གཞན་པ་དང་ས་གནས་གཞན་པ་ལ་གཟའ་མཇུག་སློབ་གྲྭ་བཙུགས་མཁན་མང་པོ་ཞེ་པོ་བྱུང་ཤག་ད་ལྟ་ཁག་བཞི་ལྔ་ཡོད། དེ་ནི་སྦེལ་ཇམ་གི་སྲིད་བྱུས་དེ་ནི་བོད་རིགས་ཚོགས་པ་གི་ཁྱབ་ཁོངས་སྣེ་ཁྲིད་འོག་ལ་གཅིག་ཡོད་རེད། ཨ་ནི་སྒེར་གྱི་བོད་ཀྱི་ཆོས་དང་རིག་གཞུང་གཅེས་འཛིན་ཁང་ངོས་ནས་ས་གནས་དང་གྲོང་སྡེ་མང་པོ་ཞིག་ལ་འདུག་སེ་འགྲོ་བསྡད་ཤག་དེ་འདྲ་སོང་ཙང་ད་འདི་ཚགས་ཚུད་པོ་འགྲོ་ཡ་དེ་ཏན་ཏན་ཡར་རྒྱས་གཏང་དགོས་ཡོད་རེད། ང་རང་ངོས་ནས་གྲོས་ཚོགས་ཀྱི་སྡིངས་ཆ་ནང་ཚོགས་དུས་སྐབས་བཞི་པ་སྐབས་སུ་དཔལ་ལྡན་ཤེས་རིག་ལས་ཁུངས་ངོས་ནས་ད་ང་རང་ཚོ་རྒན་ལགས་དེ་ཚོ་གཟའ་མཇུག་སློབ་གྲྭ་གི་ཕྱག་ལས་གནང་མཁན་རྒན་ལགས་དེ་ཚོ་ལ་ནི་དགེ་རྒན་འོས་སྦྱོང་ཅིག་གནང་དགོས་ཀྱི་འདུག་དེ་ཐོག་ལ་སྔོན་རྩིས་ངོས་ནས་འགྲོ་སོང་རྩིས་འགོ་སྔ་མ་མི་འདུག་ད་ལྟ་གི་དེ་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་སྔོན་རྩིས་དེ་ང་ཚོ་བགྲོ་གླེང་བྱས་ནས་འགྲོ་ཡ་རེད། ཡིན་ན་ཡང་ད་ལྟ་རྩིས་འགོ་ཅིག་འཁེལ་ཤག་དེ་འདྲ་སོང་ཙང་ང་ཚོ་རྒན་ལགས་ཚོ་ངོས་ནས་ཟབ་སྦྱོང་ཞིག་སྤྲད་ཀྱི་ཡིན། ཨ་ནི་ད་ལྟ་གཟའ་མཇུག་སློབ་གྲྭ་ལ་ད་ལྟ་བར་དུ་ལྷག་བསམ་རྣམ་དག་གི་རིན་པ་མེད་པའི་ཐོག་ནས་རྒན་ལགས་གནང་ངེས་རེད། ཨ་ནི་ཕ་མ་ཚོ་ཕྲུ་གུ་ཕར་སྐྱེལ་ཡ་ཚུར་ལེན་ཡ་གི་འགན་ཆ་ཚང་ལྷག་བསམ་རྣམ་དག་གནང་ངེས་ཟེར་ན་གོ་སྐབས་འདི་བརྒྱུད་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་ཡོད། ཨ་ནི་མ་འོངས་པ་ཡིན་ན་ང་རང་སྤྱི་འཐུས་ཡིན་པའི་ཆ་ནས་ཕྱག་སྦྲེལ་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས་ངེད་གཉིས་ཀ་ཨ་ནི་གང་ཡོང་ཅི་ཡོང་གི་དེ་ཐོག་ལ་ནི་ཕྱར་བ་གྲུ་འདེགས་ཞུ་ཡ་གི་གྲ་སྒྲིག་ཨང་གསར་ཡོད་ཅེས་ཞུ་འདོད་བྱུང་སོང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཕུར་བུ་རྡོ་རྗེ་ལབ་ཀྱི་ཡོད། ང་གྲོང་ཁྱེར་ནིའུ་ཡོག་ནས་ཡིན། ངའི་དྲི་བ་འདི་ཆིག་སྒྲིལ་ཐོག་ལ་ཡིན་ལགས་འོང་། ཨ་ནི་ཆིག་སྒྲིལ་དང་འབྲེལ་བའི་གི་ཐོག་ནས་ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་ཨ་ནི་བོད་མི་ཆིག་སྒྲིལ་ཡོང་བའི་གི་ཆེད་དུ་ཨ་ནི་བཀའ་སློབ་ལམ་སྟོན་ལས་འཆར་ག་རེ་ཡོད་ན་ཟེར་ནས་ཞུ་ཡ་དང་། ད་ག་ནང་བཞིན་པའི་གི་དེ་ནས་ད་ང་ཚོ་བོད་མི་སྒེར་རེད། ཚོགས་པ་རེད། སྐྱིད་སྡུག་རེད། ཐོག་ནས་ཨ་ནི་ཆིག་སྒྲིལ་དང་འབྲེལ་བའི་གི་ཐོག་ནས་བྱེད་སྒོ་རྣམ་གཞག་ག་རེ་ག་རེ་ཡོད་པ་ཡིན་ན་ཨ་ནི་འདི་གའི་ཐོག་ལ་ཡ་བཀའ་སློབ་ལམ་སྟོན་ག་རེ་ག་རེ་གནང་ཡོད་ན་འོ་འདི་འདྲས་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ང་ཚོ་འཐབ་རྩོད་པའི་སྤྱི་ཚོགས་ཤིག་ཡིན་དུས། འཐབ་རྩོད་པའི་མི་རིགས་ཤིག་ཡིན་དུས། ད་ཆིག་སྒྲིལ་འདི་མེད་དུ་མི་རུང་ཞིག་ཧ་ལས་པའི་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ་རེད། འདི་ཡིན་པའི་ཆ་ནས་ཅིག་གཅིག་སྒྲིལ་ཟེར་ཡོང་ཡས་ཀྱི་ཆེད་དུ་ལ་ཡ། ད་འདི་འགོ་ཁྲིད་མཁན་གྱི་ཅིག་ལས་འགན་གཅིག་པུ་མིན་པ། དེ་ང་ཚོ་འགོ་ཁྲིད་མཁན་ནས་མར་འགོ་བཙུགས་བྱས་མི་མང་མི་རེ་ངོ་རེ་གི་ལས་འགན་ཅིག་ཆགས་ཀྱི་ཡོད་པ་འདི་ཚང་མས་ཀྱི་སེམས་ལ་བཞག་བྱས། ཨ་ནི་གཅིག་སྒྲིལ་ཁོར་ཡུག་བསྐྲུན་དགོས་འདི་ཚང་མས་ཀྱི་ལས་འགན་ཆགས་ཀྱི་ཡོད་རེད། འདི་གཅིག་གནད་དོན་གཅིག་ཞུ་འདོད་བྱུང་། གཉིས་པ་ཐོག་ལ་ཡང་ང་ཚོའི་ངོས་ནས་ཅིག་གཅིག་སྒྲིལ་ཁོར་ཡུག་བསྐྲུན་ཡས་ཆེད་དུ་ལ་ཡ་སོ་སོ་རང་ཉིད་རེ་ཆ་བཞག་པ་ཡིན་ན་ཅིག་སོ་སོ་ལྟ་བ་ལྟ་གྲུབ་ཅིག་ཡོད་རེད་དེ། ཡིན་ནའི་ག་དུས་ཡིན་ནའི་ཅིག་སྐད་ཆ་ག་འདྲ་ཅིག་བཤད་པ་ཡིན་ནའི་འདྲ། འབྲེལ་བ་ག་འདྲ་ཅིག་བྱས་པ་ཡིན་ནའི་འདྲ། དེ་ཡིན་གཅིག་མིན་གཅིག་ཕ་གིར་ཡ་ཅིག་གཅིག་སྒྲིལ་ཡོང་ཡས་ཀྱི་ཁོར་ཡུག་བསྐྲུན་ཡས་རང་གི་བསམ་བློ་དམིགས་ཡུལ་འདི་གལ་ཆེ་ལ་གཞི་བཞག་བྱས། ག་དུས་ནས་ཅིག་མི་རེ་ངོ་རེ་ལ་འབྲེལ་བ་ཞུ་གི་ཡོད་ན་འདྲ། སྤྱི་མཐུན་ཚོགས་པ་ཚོ་ལ་འབྲེལ་བ་ཞུ་གི་ཡོད་པ་ཡིན་ན་འདྲ། འདི་ནམ་ཞག་རྒྱུན་ནས་འདི་བྱས་བསྡད་ཀྱི་ཡོད། ད་ལྟའི་ཆ་ལ་ཡ་ད་ནིའུ་ཡོག་ས་གནས་ནང་ལ་ཡ་ཅིག་ང་ཚོ་ གཅིག་སྒྲིལ་དང་འབྲེལ་བ་ཡོད་པའི་ཐོག་ནས་གནས་སྟངས་ཅིག་ས་གནས་བུད་མེད་ལྷན་ཚོགས་ཀྱི་གནས་སྟངས་ཅིག་བྱུང་བསྡད་ཡོད་རེད། འདི་གའི་ཐོག་ལ་ཆ་བཞག་པ་ཡིན་ནའི་ཅིག་སོ་སོ་རང་ཉིད་མི་མང་གི་འཐུས་མི་ཡིན་པའི་ཆ་ནས་ཅིག་ཚང་མའི་གི་བསམ་ཚུལ་ག་ཚོད་ཅིག་ཤེས་དགོས་ཡས་ཉན་དགོས་ཡས་གོ་སྐབས་ཕུལ་དགོས་ཡས། ཨ་ནི་དེའི་གཞི་བཟུང་གི་སོ་སོ་རང་ཉིད་ངོས་ནས་ཅིག་བྱེད་ཐུབ་ཡས་འདུག་མི་འདུག་རྩ་བའི་དཔེར་ན་ད་ནིའུ་ཡོག་ནིའུ་ཇར་སི་གི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་འདི་ང་རང་ཚོ་གཞུང་གི་གཞུང་གི་མ་ཡིན་པའི་སྒྲིག་འཛུགས་ཤིག་རེད། སྒྲིག་འཛུགས་ཡིན་དུས་སྒྲིག་འཛུགས་དེ་ལ་ཡ་ཁོ་རང་ཚོ་གི་སྒྲིག་འཛུགས་དང་འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད། དེ་ལ་ཡ་ང་ཚོས་ཀྱི་སྤྱི་བཏང་འགྲོ་སྟངས་འགྲོ་ལུགས་ཐོག་ནས་དེ་ལ་ཡ་ང་ཚོ་ཐེ་ཇུས་བྱེད་ཡས་ཀྱི་གནས་བབ་ཅིག་ཡོད་མ་རེད། ད་རེད་དེ། ཅིག་སྤྱི་མཐུན་ཚོགས་པའི་གི་གནས་ཚུལ་གཅིག་མང་ཚོགས་ཀྱི་གནས་ཚུལ་ཆགས་ཡོང་དུས། དེ་ལ་ཡ་ཅིག་ང་ཚོའི་ངོས་ནས་ཧ་ལས་པའི་གི་སེམས་འཚབ་ཅིག་ཡོང་བསྡད་ཀྱི་ཡོད་པའི་ཆ་ནས་ད་ལྟ་བར་དུ་ལ་ཡ་མ་གིའི་གི་གནད་དོན་ཐོག་ལ་ཆ་བཞག་པ་ཡིན་ནའི་འདི་ཐོག་ལ་དོ་སྣང་སྤྲད། འབྲེལ་བ་ཞུས། དང་པོ་ཐོག་མར་དུ་བ་ང་ཚོ་གནས་ཚུལ་དེ་ཐོས་པའི་སྐབས་དེ་ཡ་འབྲེལ་བ་ཞུས་བྱས། བཀའ་མོལ་ཞུ་དུས་སྐབས་ལ་ཡ་ད་ཁྲིམས་དང་ཅིག་གཏུགས་ཡོད་ཀྱི་བཀའ་མོལ་ཞིག་གནང་སོང་། འདི་ཡིན་དུས་ཡང་ཕ་གི་ཨ་རིའི་འགྲོ་སྟངས་ཅིག་ནང་ལ་ཡ་ཁྲིམས་དང་གཏུགས་ཚར་དུས་དེ་ལ་ཡ་ཅིག་ང་ཚོས་ཀྱི་ཞེ་པོ་ཅིག་ལག་པ་འཆང་བྱས་གྲུབ་འབྲས་ཐོན་མེད་པ་ཅིག་ཡིན་དུས་སྐབས་ལ་ཡ་འདི་ནས་ཅིག་ཡང་ཅིག་མཚམས་ཅིག་ཆད་པ་རེད། ནས་ཡང་མཚམས་ཆད་པ་ཟེར་དུས་ང་ཚོའི་ངོས་ནས་ཅིག་དོ་སྣང་མ་བྱས་པ་དང་ཅིག་ཡང་ཅིག་བོད་རིགས་སུ་འདྲ་ཅིག་མིན་ནའི་ང་ཚོ་འདིའི་ཐོག་ལ་ཡ་ཅིག་སོ་སོའི་བསམ་ཚུལ་བཤད་དགོས་ཟེར་དེ་ག་དེ་ང་ཚོ་མུ་མཐུད་བྱས་འདི་བྱས་པའི་ཉན་པའི་གོ་སྐབས་འདི་གལ་ཕུལ་ཡོད་འདི་གལ་ཆེན་པོ་རེད་མཐོང་བྱུང་། ད་དེའི་རྗེས་ལ་ཡ་ཡང་ཉེ་བའི་ཆར་ལ་ཡ་ང་ཚོ་ད་ལྟ་ད་གི་ཁོང་གི་ཁྲིམས་འཆར་དང་འབྲེལ་བའི་ཐོག་ལ་ཡ་སྤྱི་ཟླ་དང་པོའི་གི་ཚེས་29་ལ་ཡ་ཕྱག་སྦྲེལ་བྱེད་དུས་ང་གཉིས་ཀ་ནིའུ་ཡོག་ལ་ཡོང་གི་ཡོད་ཙང་ཡང་། གནད་དོན་འདིའི་ཐོག་ལ་ཡ་ང་ཚོ་ཕར་འབྲེལ་བ་ཞུས་བྱས། ད་འདི་འདྲ་ཞིག་དགོས་ཡས་འདུག་ང་ཚོ་སེམས་འཚབ་ཞེ་དྲག་འདུག་ཨ་ནི་ང་ཚོའི་ངོས་ནས་ཅིག་རྣམ་པ་ཚོ་ཚང་མས་ཀྱིས་འདིའི་ཐོག་ལ་ཡ་བསམ་ཚུལ་དང་དགོངས་ཚུལ་ག་རེ་ཡིན་མིན་འདི་རེ་འདུན་ག་རེ་ཡིན་མིན་འདི་ང་ཚོ་ཅིག་ཤེས་པ་ཡིན་ན་འདི་གནད་འགག་ཆེན་པོ་ཆགས་ཀྱི་འདུག་ཟེར་བྱས་ང་ཚོ་འབྲེལ་བ་ཞུས་པ་ཡིན། ཨ་ནི་དང་པོ་ཐོག་མ་དེ་ལ་ཡ་ཁག་གཉིས་ཀ་ངོས་ནས་འདི་ཡག་པོ་འདུག་ཟེར་བྱས་ཅིག་ང་ཚོ་མཉམ་དུ་ལ་ཡ་ཐུག་ཡས་ཀྱི་ཅིག་མོས་མཐུན་གནང་སོང་། ཡིན་ནའི་སྐབས་མཚམས་དེ་སྐབས་དེ་ཡ་ང་ཚོ་ཁག་ཅིག་ང་ཚོ་ཐུག་ཡོད་མ་རེད། ཐུག་མ་ཐུབ་དེ་ཁོ་རང་ཚོ་ངོས་ནས་ད་འདི་ཁོ་རང་ཚོ་གི་ཁྲིམས་རྩོད་པ་ལ་ཡ་འབྲེལ་བ་ཞུས་བྱས་ད་རེས་དེ་ཚོགས་འདུ་དེ་བཅར་ཐུབ་མི་འདུག་གསུངས་པ་རེད། ཨ་ནི་ཡང་གཞན་པ་དེ་གི་ད་ང་ཚོ་མུ་མཐུད་ཅིག་ཐུག་ཡོད་གསུང་ཡས་དེ་ལ་ཡང་ང་ཚོ་ཏན་ཏན་དུས་ཚོད་བཏང་བྱས་ཁོ་རང་ཚོ་ག་རེ་གསུང་ཡས་ཡོད་པའི་རེ་འདུན་ཡོད་པ་འདི་གས་དེ་ཆ་ཚང་ང་ཚོ་ཉན་ཡས་བྱུང་། ད་རེས་གྲོས་ཚོགས་ནང་ལ་ཡང་ཆ་ཤས་ལེན་བྱས་འདི་ཐོག་ལ་ཡང་ཅིག་བསམ་ཚུལ་དང་རེ་འདུན་ཞུ་ཡས་ཀྱི་སོ་སོའི་ངོས་ནས་འདི་གྲ་སྒྲིག་ཡོད་ཞུ་ཡས་ཡིན། སྐུ་ངོ་རྣམ་པ་ཚོ་སྐུ་ཁམས་བཟང་། ངའི་མིང་ལ་ད་ལྟ་མིག་དམར་ཚེ་རིང་ཞུ་གི་ཡོད། ད་ལྟ་བསྡད་ས་དེ་ཨོ་སི་ཀྲི་ཡའི་གྲོང་ཁྱེར་སིད་ནི་ལ་འདུག་ས་ལ་བསྡད་ཀྱི་ཡོད། ཆབ་སྲིད་བཙོན་པ་ཟུར་པ་ཅིག་ཡིན་ཞུ་ཡ་ཡིན། ད་ད་ལྟ་ག་རེ་ཟེར་དགོས་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་ད་ལྟ་ཅིག་གི་ད་ཁྲིམས་ཞིབ་ཁང་དང་འབྲེལ་བསྡད་པ་མ་ཟད་པའི་ཁྲིམས་ཞིབ་ཆེ་བ་བསྐོས་མ་ཐུབ་པའི་གནས་ཚུལ་འདི་འདུག་ས་ཆགས་བསྡད་ཡོད་རེད་བསམ་གི་འདུག་དེའི་ཐོག་ལ་ཅིག་གི་ད་ང་ཙམ་མ་རེད། མི་མང་པོ་ཅིག་གིས་ཐུགས་ཚོར་འདུག་ས་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁྲིམས་ཞིབ་པའི་ཆེ་བ་ནི་བགྲེས་ཡོལ་ཕེབས་ཟིན་པ་རེད། ད་ད་ལྟ་ཅིག་གི་ཁྲིམས་ཞིབ་ཆེ་བའི་ལས་ཚབ་འདུག་ས་ལ་བཞུགས་ཡོད་རེད་དེ། ཡིན་ན་ད་རིང་མིན་ད་འདུག་ས་ལ་འཁྱུར་ཕེབས་ཀྱི་ཡོད་རེད་བ། འཁྱུར་ཕེབས་ཀྱི་ཡོད་དུས་ཙམ་པ་ད་ཅིག་ཁ་སང་གི་བཅའ་ཁྲིམས་བསྐྱར་བཅོས་དེ་ཡང་འགྲོ་ཐུབ་ཡོད་མ་རེད། ཨ་ནི་ད་ག་ནང་བཞིན་ཁྲིམས་ཞིབ་ཆེ་བ་ཅིག་ད་བསྐོས་ཐུབ་ཡོད་མ་རེད། བསྐོས་ཐུབ་མེད་དུས་ཙམ་པ་ད་རིང་མིན་ཨ་ནི་རང་དབང་ལྡན་པའི་ལྷན་ཁང་ཁག་གི་འགན་འཛིན་འདུག་ས་ལ་བརྗེ་པོ་རྒྱག་རན་གྱི་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་བརྗེ་པོ་བརྒྱབ་པའི་རྗེས་ལ་དམ་བཅའ་ཕུལ་ས་ཅིག་དང་། གལ་སྲིད་བཀའ་བློན་གསར་པ་དེ་འདྲ་ཕེབས་པ་ཡིན་ན་བཀའ་བློན་རྣམ་པ་ཚོ་གི་དམ་བཅའ་ཕུལ་ས་ལ་སོགས་པ་དེ་འདྲ་ཡི་འདུག་ས་ལ་དགོས་ཀྱི་ཡོད་དུས་ཙམ་པ་དེ་དཀའ་ངལ་ད་འདུག་ས་ལ་མུ་མཐུད་ཀྱི་ལྷག་དེ་ད་དཀའ་ངལ་དེ་འདུག་ས་ཆུང་ཆུང་ཅིག་རྩ་བ་ནས་མ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ད་ཅིག་གི་དཀའ་ངལ་དེ་ད་ཅིག་གི་སེལ་ཡས་ཐོག་ལ། ད་ཅིག་རྣམ་པ་ཚོ་ལ་ཕལ་ཆེར་ཐུགས་འཚབ་ཡོད་དེ་ཡོད་ཀྱི་རེད་བ། ཡིན་ན་རེད། རྣམ་པ་ཚོ་གིས་དེ་ཙམ་དེའི་ཐོག་ལ་དོ་སྣང་དང་ཕྱག་ལས་ཅིག་གནང་གི་ཡོད་པ་ཅིག་གིས་ང་ཚོ་ཅིག་གི་ཚོར་བ་ཞིག་གི་མ་བྱུང་། དེ་ཡིན་དུས་ཙམ་པ་རྣམ་པ་ཚོའི་ངོས་ནས་ད་ལྟ་བར་དུ་ཅིག་གི་དེ་དཀའ་ངལ་དེ་སེལ་ཡས་ཐོག་ལ་ད་ཅིག་གི་འབད་བརྩོན་རྣམ་པ་ཚོ་ཐུན་མོང་ཐོག་ནས་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་རྣམ་པ་ཚོ་ཐུན་མོང་ཐོག་ནས་དེའི་ཐོག་ལ་འབད་བརྩོན་ར་ཅིག་ག་རེ་ར་ཅིག་གནང་ཡོད་ན་ཞེས་ཅིག་གི་ཞུ་ཡས་དང་། འབད་བརྩོན་གནང་ཡོད་ན་དེ་ལ་གྲུབ་འབྲས་མ་ཐོན་པ་ཅིག་དང་། གལ་སྲིད་གནང་མེད་པ་ཡིན་ན། གནང་མི་དགོས་པའི་རྒྱུ་ག་རེ་ཟེར་དགོས་རེད། ཅིག་གི་རྒྱུ་མཚན་ག་འདྲ་ཡིན་ན་ཟེར་དེ་བཀའ་འདྲི་ཞུ་ཡས་ཡིན། དེ་ད་ཅིག་གི་ང་ཙམ་མ་རེད། སྤྱི་ཚོགས་ནང་ལོགས་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འདུག་ས་རེད། ལྷག་བསྡད་ཤག་ཟེར་བསམ་རེད་བསམ་གོ་བསྡད་ཀྱི་འདུག་དེ་རིང་རྣམ་པ་ཚོ་གཟིགས་ཡོད་རེད། ད་ཁྲིམས་འཆར་འདུག་སླེབས་ཡོད་རེད། ཨ་ནི་ངེད་ཀྱི་ལངས་ཕྱོགས་དེ་གསལ་པོ་བཤད་ཡོད། ཁྲིམས་ཞིབ་པ་བསྐོ་ཡས་ཀྱི་ཁྲིམས་འཆར་དང་ད་ཁྲིམས་ཞིབ་པ་བསྐོ་ཡས་ཀྱི་ཆེད་དུ་ཐབས་ཤེས་བྱེད་ཡས་ཀྱི་ཁྲིམས་འཆར་ཡོད་རེད་བ། དེ་ལ་ཡ་100%་རྒྱབ་སྐྱོར་ཞུས་ནས་འགྲོ་བསྡད་པ་རེད། དེ་ངེད་ཀྱི་ལངས་ཕྱོགས་གཅིག་རེད། གཉིས་པ་དེ་ལ་ཡ་ད་ད་གིན་ཁོ་རང་དྲི་བ་གི་ཚིག་མཐའ་མ་དེ་བ་ལ་ཡ་ད་འབད་བརྩོན་གནང་གི་མེད་པ་ཡིན་ན་ཟེར་ཏེ་ད་གནང་གི་མེད་པ་ཡིན་ན་ཟེར་ཏེ་ད་དོགས་པ་རྣམ་རྟོག་གི་དྲི་བ་རང་རེད། ཐུག་ག་ཡོད་མ་རེད། ཡིན་ནའི་འབད་བརྩོན་ཚང་མས་བྱེད་ཀྱི་འདུག་བྱས་པའི་རྒྱུ་མཚན་ལ་བརྟེན་ནས་བཀའ་ཤག་གིས་ཁྲིམས་འཆར་འཁྱེར་སླེབས་པ་རེད། དེ་དང་མཉམ་དུ་དེ་རིང་སྤྱི་འཐུས་རྒྱུན་ལས་ཀྱིས་ཁྲིམས་འཆར་ཞིག་འཁྱེར་ཡོད། དེ་ཡིན་དུས་ཙམ་པ་ལ་ཡ་ཕྱོགས་གཉིས་ཀ་ལ་བལྟས་པ་ཡིན་ན། བསམ་ཚུལ་མི་མཐུན་པ་ཤུགས་ཆེན་པོ་ཡོད་པ་ཡིན་ན་ལས། ལམ་ཁ་ཅིག་འཚོལ་གྱི་ཡོད་པ་དེ་གསལ་པོ་རེད། དེ་ཡིན་དུས་ཙམ་པ་ལ་ཡ་ངེད་ཀྱིས་ད་ང་རང་གིས་ཚོད་དཔག་བྱས་པ་ཡིན་ན་དེ་ཁྲིམས་འཆར་གཉིས་ཀ་ཅིག་འགྲོ་ཐུབ་ཀྱི་རེད་བསམ་པའི་གི་རེ་བ་ཤུགས་ཆེན་པོ་རྒྱག་གི་ཡོད། འགྲོ་བ་ཡིན་ན། ཁྲིམས་ཞིབ་པ་ཡོད་པ་ཅིག་ཆགས་འགྲོ་ཡས་ཀྱི་ལམ་ཁ་ཅིག་ད་ག་རང་ནས་ཐོན་འགྲོ་གི་རེད། གལ་སྲིད་ཁྲིམས་ཞིབ་པ་མེད་པ་དབང་དུ་བཏང་བ་ཡིན་ན་མ་འོངས་པ་ལ་དམ་དྲག་དང་འབྲེལ་བའི་དཀའ་ངལ་སེལ་ཡས་ཀྱི་ལམ་ཁ་དེ་ད་ལྟ་རྒྱུན་ལས་ཀྱི་ཁྲིམས་འཆར་ནས་ག་ལ་གང་འཚམ་ཅིག་བཏོན་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ། ང་སྤྱི་འཐུས་གཅིག་ལ་སྐད་ཆ་བྱེད་ཀྱི་ཡོད་པ་ཡིན་ན་ངའི་ངོས་ནས་ཁྲིམས་འཆར་དེ་ངས་ད་100%་རྒྱབ་སྐྱོར་བྱས་ནས་འཇུག་གི་རེད། ད་ཚིག་ནང་ལོགས་ལ་ཕར་ཚུར་འགྱུར་བ་གཏང་དགོས་ཡ་གཅིག་གཉིས་ཆགས་སྲིད་པ་རེད། བརྗོད་པ་དང་པོ་ནི་འགྲོ་ཚར་བ་རེད། བརྗོད་པ་གཉིས་པ་བྱས་བརྗོད་པ་གསུམ་པ་ནས་གཏན་འབེབས་བྱས་ནས་འགྲོ་ཡ་གི་གནས་སྟངས་ཅིག་འགྲོ་བསྡད་ཡོད་རེད། བཀྲ་ཤིས་བདེ་ལེགས། ངའི་མིང་ཚེ་རིང་པ་སངས་ཡིན། ཨ་ནི་ང་ད་རིང་ཨིང་ལན་གྱི་རྒྱལ་ས་ལོན་ཌོན་ནས་དྲི་བ་ཞིག་བཏང་གི་ཡིན། ད་ཆ་རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་བོད་པའི་མི་འབོར་དེ་མང་དུ་འགྲོ་ཡོད་རེད། ད་དུང་འབྱུང་འགྱུར་ལོ་5་10་ནང་ལ་མི་འབོར་སྟོང་ཕྲག་མང་པོ་མང་དུ་འགྲོ་གི་རེད་བསམ་གྱི་འདུག་འགྲོ་ཡས་དེ་རྒྱ་བལ་འབྲུག་གསུམ་ནས་ཕྱིར་ཐོན་བྱེད་ཀྱི་གནས་ཚུལ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་སོང་ཙང་། དེ་འདྲའི་གི་གནས་སྟངས་ལ་བལྟས་དུས། ད་ལྟའི་ཆ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་ད་ལྟ་གྲོས་ཚོགས་ནང་གི་སྒྲོམ་གཞི་ཞིག་ཡོད་རེད་བ། དེ་འགྱུར་བ་གཏང་དགོས་ཀྱི་དགེ་མཚན་མཐོང་གི་མི་འདུག་གས། མཐོང་གི་ཡོད་པ་ཡིན་ན་ག་རེ་གནང་འཆར་ཡོད། ང་ཚོ་དམངས་གཙོ་སྐད་ཆ་བཤད་ཀྱི་ཡོད་རེད། ཕྱོགས་གཅིག་ནས། དེ་འདྲ་ཡིན་པ་ཡིན་ན། བོད་མི་རེ་ལ་ཡང་ན་ཆ་ཚང་བོད་མི་ཆ་ཚང་ལ་ཡང་འོས་ཤོག་རེ་རེ། ཡང་མིན་ན་ཚང་མ་ལ་འོས་ཤོག་12། དེ་འདྲའི་སྤྱི་སྙོམས་ཅིག་ནས་ཅིག་བཟོས་ཐུབ་པ་ཡིན་ན། དེ་ངས་དགེ་མཚན་ཆེན་པོ་མཐོང་གི་འདུག་ད་འོས་ཤོག་བླུག་ཡས་ཙམ་མ་ཡིན་པ་བཞེངས་མཁན་དེ། ལུང་པ་ག་ས་ག་ནས་བཞེངས་ཆོག་གས། དེས་མ་ཚད། རྒྱུན་ལས་ཡིན་ན་འདྲ་འདུག་ཚོགས་གཙོ་ཚོགས་གཞོན་ག་རེ་ཡིན་པ་ཡིན་ན་གྲོས་ཚོགས་ནང་ལ་ཡ། ཨ་ནི། ཕྱི་ལོགས་ལ་ཡོད་མཁན་ཡ་བཞེངས་ཆོག་ཡས་ཀྱི་དེ་འདྲའི་ག་ཚོད་རེད། གནད་འགག་ཅིག་མཐོང་གི་ཡོད། དེ་ཁྱེད་རང་མོས་མཐུན་ཡོད་མེད། ཨ་ནི་འདི་ལ་རྒྱབ་སྐྱོར་གནང་གི་ཡིན་པས་གནང་གི་མིན་པས། རྒྱབ་སྐྱོར་གནང་གི་ཡིན་ན་ཁྱེད་རང་འདི་ལ་ལས་འགོ་བཙུགས་ཡས་ཀྱི་འཆར་གཞི་ག་རེ་ཡོད། ཨ་ནི་ད་མི་གཅིག་ལ་འོས་ཤོག་གཅིག་ཨ་ནི་ཟེར་ཡ་དེ་དང་གཅིག་ཨ་ནི་ང་ཚོ་སྤྱི་འཐུས་ཀྱི་རྒྱུན་ལས་ནང་ལ་ད་ལྟའི་ཆ་ལ་ཆོལ་ཁ་གསུམ་དང་ཆོས་བརྒྱུད་ཚོའི་སྐུ་ཚབ་མ་གཏོགས་ཡོད་མ་རེད། ད་ང་རང་ཚོ་ཕྱི་རྒྱལ་སྤྱི་ཚོགས་འདི་སྐུ་ཚབ་གསུམ་ཡོད་རེད། ང་ཚོ་དེ་ལྐོག་གྱུར་གྱི་གནས་སྐབས་མ་རེད། ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་བཙུགས་ཡ་རེད་བ། དེ་ནང་ལ་ང་རང་ཚོ་མི་འགྲོ་ལས་ཐུབ་ཡ། མང་པོ་སྒྲོམ་གཞི་འགྱུར་བ་བཏང་ཡ་ཐོག་ལ་ཡིན་ན་རྒྱུན་ལས་ནང་ང་ཚོ་ཕྱི་རྒྱལ་སྤྱི་འཐུས་ཚོ་གི་རྒྱུན་ལས་ཡོང་ཡག་གི་ཐོག་ལ་ང་ཚོ་དེ་འདྲ་བསམ་འཆར་བཏོན་ཟིན་ནས་སྤྱི་མོས་ཀྱི་ཐོག་ནས་ང་ཚོ་དེ་འདྲ་ནང་མོལ་གྱི་ཐོག་ནས་དགའ་མོ་ཞིག་བྱུང་སོང་། དེ་འདྲ་སོང་ཙང་ད་འདི་ང་རང་ཚོ་ཕྱི་རྒྱལ་སྤྱི་འཐུས་ང་རང་གཅིག་པོ་མ་རེད། ད་ང་རང་ཚོ་ཚང་མ་ཁུར་འགྲོ་ཞིག་བཤད་བྱས་ཚོགས་འདུ་རབ་དང་རིམ་པ་ཚོགས་བྱས་དེ་འདྲ་ཕྱོགས་ལ་བབས་ཡར་བབས་སོང་། ཡིན་ན་ད་དེ་ཞུ་ས་གི་སྡིངས་ཆ་དེ་ད་ལྟ་གཞི་ནས་རེད་བ། དེ་འདྲ་སོང་ཙང་དེ་ལ་གྲ་སྒྲིག་ཨང་གསར་ཡོད་ལ་ང་ཚོ་ཚང་མ་དེ་ལ་འབད་བརྩོན་བྱེད་དགོས་ཡོད། ད་ལྟ་ཁོ་རང་གི་དྲི་བ་དེ་ལ་ལན་གཅིག་གསལ་པོ་ཞུ་དགོས། ཚོགས་གཙོ་ཚོགས་གཞོན་ཕྱི་རྒྱལ་ནས་ཡོང་ཡས་ཅིག་ཐུགས་མི་ཐག་སོ། སྤྱིར་བཏང་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་ནང་ལ་ཚོགས་གཙོ་ཚོགས་གཞོན་ཕྱི་རྒྱལ་ནས་ཡོང་ཡས་བཀག་ཡོད་མ་རེད། ད་འགྲོ་སྟངས་ཀྱི་ཐོག་ནས་མ་ཡོང་བ་ལྷག་པ་རེད་མ་གཏོགས་ཉི་མ་གཅིག་སྐུ་ངོ་ཐུབ་བསྟན་རྒྱ་མཚོ་དང་སྤྱི་འཐུས་ཚོགས་གཙོ་འོས་ཤོག་བླུགས་པ་ཡིན་ན་སྤྱི་འཐུས་ཚོགས་གཙོ་ཆགས་ནས་བསྡད་རེད་མ་གཏོགས་ཁོ་གོ་སྐབས་ཡོད་མ་རེད་ཟེར་ས་ཅི་ཡོད་མ་རེད། དེ་ཡང་ལ་གསལ་བཤད་ཅིག་ཡོང་། རྒྱ་བལ་འབྲུག་གསུམ་སྒང་ལ་བཞུགས་མཁན་གྱི་སྤྱི་འཐུས་རྣམ་པ་ཚོ་ཡིན་པས་ན་ད་རྒྱ་བལ་འབྲུག་གསུམ་གྱི་གཞིས་ཆགས་ཁག་ལ་གཞུང་འབྲེལ་གྱི་ཕྱོགས་བསྐྱོད་གནང་ཡས་ཀྱི་ལས་རིམ་ཅིག་ཡོད་རེད། ད་ག་ནང་བཞིན་གཅིག་གི་ཨ་ནི་ཁོང་རྣམ་ཚོ་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་ཨ་ནི་འཚམས་གཟིགས་གནང་ཡས་ཀྱི་ལས་ཅིག་ཕེབས་བཞུགས་འདུག་ཨ། ཕེབས་བཞུགས་འདུག་ད་ག་ནང་བཞིན་གཅིག་ད་ལོའི་སྔོན་རྩིས་ནང་ལོགས་ལྟ་ཞིབ་བལྟས་པ་ཡིན་ན་ལས་སྔོན་རྩིས་ནང་ལོགས་ལ་གཅིག་གི་ཁོང་རྣམ་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ཡས་ཐོག་ལ་དངུལ་ག་ལ་གང་འཚམ་ཅིག་བཞག་གནང་འདུག་ཕོན་ཆེན་པོ་རེ་ཅིག་རེད་ཤག་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ད་ངས་གོ་ཐོས་བྱས་པ་ཡིན་ན་ས་གནས་ས་ཐོག་ལ་བཞུགས་མཁན་གྱི་སྤྱི་འཐུས་རྣམ་པ་ཚོ་ལ་གཅིག་གི་སོ་སོའི་གི་ཁྱབ་ཁོངས་ས་གནས་ཁག་ལ་འཚམས་གཟིགས་གནང་ཡས་ཀྱི་ལས་རིམ་ཡང་མེད་པ། ད་ག་ནང་བཞིན་ཅིག་དེ་ལ་འགྲོ་སོང་ཡང་མེད་པ། ཨེ་ནི་ཚོགས་སྡེ་ཁག་ནས་ཅིག་གི་སྤྱི་འཐུས་ངོ་བོ་ཐོག་ནས་གདན་ཞུ་ཕུལ་བའི་ནང་ལས་དེ་ལ་ཅིག་གི་འགྲོ་སོང་བཏང་ཡས་དང་དོ་ཚང་མ་ལོ། ཡང་མིན་ན་སོ་སོའི་སྒེར་ངོས། ཡང་མིན་ན་ཅིག་གི་ཚོགས་སྡེ་ད་ག་རང་ནས་བཏང་མ་ཤེས་སྤྱི་འཐུས་ལྷན་ཚོགས་ཐོག་ནས་དེ་འདྲས་ཀྱི་ཅིག་གི་འགྲོ་སོང་དང་དེ་འདྲས་ག་གེ་ཡོད་མ་རེད་ཟེར་གོ་ཐོས་འདུག་དེ་འདྲ་ཙམ་པ་ད་ཅིག་གི་རྒྱ་གར་ནང་ལོགས་ནས་ནི་འགྲོ་སོང་ཆེན་པོ་ཞེ་པོ་ཅིག་བཏང་རྗེས་ནི་སྤྱི་འཐུས་རྣམ་པ་ཚོ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་འཚམས་གཟིགས་ལ་ཕེབས་ཡས་དེ་གའི་དམིགས་བསལ་དགོས་པ་རྒྱུ་མཚན་ར་ཅིག་ག་རེ་ཟེར་གྱི་ཡོད་ན། ཁོང་རྣམ་ཚོ་ཕེབས་པའི་སྐབས་སུ་ཨེ་ནི་ས་གནས་ས་ཐོག་བཞུགས་མཁན་སྤྱི་འཐུས་རྣམ་པ་ཚོ་དེ་ཙམ་འབྲེལ་བ་མེད་བསྡད་པའི་སོང་སྟེ་ཞུ་གི་འདུག་ཨ། དེ་ཡིན་དུས་ཙམ་པ། ཁྱོད་རང་ཚོ་ས་ཐོག་ལ་བཞུགས་མཁན་གྱི་སྤྱི་འཐུས་རྣམ་པ་ཚོ་ལས་ལྷག་པའི་གི་ཕ་ནས་ཚུར་ཕེབས་དགོས་པའི་ད་ག་རེ་ཟེར་ཕེབས་ནས་ནུས་པ་ཐོན་པ་རེད་ཅིག་དང་དེའི་ཐོག་ལ་ལས་དོན་ག་ལ་ག་རེ་ཟེར་ད་ཅིག་གི་ནུས་པ་ཤུགས་ཆེ་ཐོན་ཡ་རེད་ཅིག་ག་འདྲས་རེད་ཅིག་ཟེར་གྱི་ཡོད་ན་ཟེར་བྱས་ད་དེ་བཀའ་འདྲི་ཅིག་ཞུ་ཡ་ཡིན། ད་འདི་སྔོན་མ་ད་ལྟ་ང་ཙམ་མ་རེད། ངའི་གོང་གི་སྤྱི་འཐུས་ཡོད་པའི་སྐབས་ནས་གནས་སྟངས་ཤིག་རེད། འདི་ཁ་སང་གི་བཙན་སྐུལ་ནང་ལ་ངས་དྲི་བ་བཏང་བའི་དེ་སྐབས་ལ། ངེད་ཀྱིས་འདི་གསལ་བོ་བཟོ་དགོས་འདུག་འདི་ནང་ལ་ག་རེ་ག་རེ་ཚུད་ཀྱི་ཡོད་རེད་པས། རྒྱ་བལ་13ནས་སྤྱི་འཐུས་རྒྱུན་ལས་ཀྱི་ཡང་ཅིག་སྐུ་ཚབ་ཅིག་ཡོང་སྟེ་འདི་གཅིག་པོ་རེད་པས། ཡང་ཕ་གིར་ད་ང་དཔེ་བཞག་ན་ང་ཨོ་སི་ཀྲོ་ལི་ཤི་ཡ་གི་སྤྱི་འཐུས་ཡིན་ཏེ་ཨོ་སི་ཀྲོ་ལི་ཡའི་ནང་ལོགས་ལ་ངས་འགྲོ་དེ་ཆགས་ཀྱི་ཡོད་རེད་པས། ག་འདྲ་རེད་པས་ཟེར་དུས། ཁྱེད་རང་འགྲོ་ཡ་གི་འཆར་གཞི་མ་རེད། དེ་རྒྱ་བལ་13ནས་བཏང་ཡ་ཅིག་རེད། རྩ་བའི་ང་སྔོན་མ་སྤྱི་འཐུས་མ་ཆགས་གོང་ནས་དེ་ལ་བསམ་ཚུལ་ཤུགས་ཆེན་པོ་ཡོད། ག་ཅི་ལབ་ན། ད་ཚོགས་གཙོ་ཚོགས་གཞོན་འདྲ་བོ་ཞིག་ཕེབས་ཀྱི་ཡོད་ན། དེ་ཁོ་གནས་ཚུལ་ཐ་དད་ཅིག་རེད། ཨ་ནི་དེ་ལ་ཡ་ཕ་གིར་ཡོད་བསྡད་པའི་གི་སྤྱི་འཐུས་དེ་མཉམ་དུ་ཕྱིན་བྱས་ཨ་ནི་བཀའ་མོལ་གནང་དགོས་ཡ་ཡིན་ན་རེད། ཕ་གིའི་གནས་སྟངས་མགོ་ཚོས་པའི་གནས་སྟངས་མང་པོ་ཡོད་རེད་བ། དེ་མིན་པ་བྱས་ནས་ཕ་གིར་ད་ལྟ་རྒྱ་བལ་13རང་ནས་ཨ་ནི་སྤྱི་འཐུས་བཞི་ལྔ་དྲུག་དེ་འདྲ་ད་ལྟ་བར་དུ་དྲུག་ཏུ་ཧ་གོ་མ་སོང་། ཁ་སང་ང་ཕ་གིར་ཡོད་པའི་སྐབས་ལ་སྔོན་མ་སྤྱི་འཐུས་མེད་པའི་སྐབས་ལ་སྤྱི་འཐུས་བཞི་ཙམ་འདྲ་ཕེབས་པ་རེད། ད་འགྲོ་སོང་གི་གནས་སྟངས་སྐད་ཆ་བཤད་པ་ཡིན་ན། ལྡི་ལི་ནས་ཨོ་སི་ཀྲི་ལི་ཡ་སླེབས། ཨོ་སི་ཀྲི་ལི་ཡའི་ནང་ལོགས་ལ་འགྲོ་སོང་འདི་རྒྱ་བལ་13སླེབས་མཁན་ལ་ཡིན་ནའི་བཏང་གི་མེད་པ་བྱེད་མཁན་གོ་ཡ་འདུག་ཡིན་ནའི་ཐབས་ཤེས་དོན་གཅོད་ལས་ཁུངས་ཀྱི་ལས་བྱེད་ཀྱིས་གནང་བ་དེ་འདྲ་ངས་མཐོང་སོང་། ད་ཕ་གིར་བསྡད་དེ་ངས་ང་ལ་ཡ། སྤྱི་འཐུས་ལྷན་ཁང་ནས་ཁྱེད་རང་ཕ་གི་ཕ་གི་རྒྱུགས་ཨ། དེ་དེ་རྒྱུགས་ཨ་ཟེར་ཅིག་ཚིག་གཅིག་མེད་པ་འདི་ད་ལྟའི་སྔོན་རྩིས་ནས་གསལ་པོ་རེད་ལ། ཚོགས་གཙོ་གི་འགྲེལ་བཤད་ནས་གསལ་པོ་རེད། ཨ་ནི་ཉམས་མྱོང་གི་ཐོག་ནས་གསལ་པོ་རེད། ད་ང་འགྲོ་དགོས་པའི་ཆགས་པ་ཡིན་ན་ད་ང་དཔེ་བཞག་དགོས་ད་ཁོ་ནང་དུ་སྔ་ཆ་ཡོད་རེད་པ་འདི། སོ་སོ་རང་གི་འགྲོ་སོང་བཏང་ནས་ད་ལྟ་བར་དུ་ཁ་སང་སྔོན་མ་སྤྱི་ཟླ་4པ་ནས་བྱས་ད་ལྟ་བར་དུ་སོ་སོ་རང་གི་འགྲོ་སོང་བཏང་འགན་འཁྱེར་ནས་ཕྱིན་པ་རེད། ཨ་ནི་སྤྱི་འཐུས་ལྷན་ཚོགས་ནས་ལམ་སྟོན་དེ་ག་ཡོད་རེད་ལབ་པ་ཡིན་ན་ག་རེ་ཟེར་ན་ས་གནས་ཁ་ཤས་ཀྱིས་ཡོང་རོགས་ཞེས་ཡོང་རོགས་ཞེས་ཟེར་གྱི་རེད། ཨ་ནི་འདི་གཞུང་འབྲེལ་ངོས་ཕྱོགས་ཡོད་མེད་ཀྱི་སྐད་ཆ་དྲི་དགོས་རེད། སྐད་ཆ་དྲིས་པའི་སྐབས་ལ་ཕྱོགས་བཞུགས་སྤྱི་འཐུས་ཀྱི་འགྲོ་སྟངས་འགྲོ་ལུགས་ཞིག་ཡོད་རེད། གཞུང་འབྲེལ་ངོས་ཕྱོགས་བྱེད་ཕྱོགས་འདིའི་ནང་ལ་ཨ་ནི་འདི་ལམ་སྟོན་འདི་ཚོགས་གཙོ་ནས་ཞུ་དགོས་ཀྱི་ཡོད་པ། རྒྱུན་ལས་ནས་ཞུ་དགོས་ཀྱི་ཡོད་པ། ད་ག་ནང་བཞིན་གྱི་འགྲོ་སོང་གི་གནས་སྟངས་འདི་ལས་རྒྱུན་ལས་ལ་ཡ་ཞུ་དགོས་ཀྱི་ཡོད་པ་ཅིག་ཡོད་རེད། དེ་ཡིན་དུས་ང་ཚོ་ཡ་ཡི་གེ་བཏང་གི་ཡོད་རེད། ལམ་སྟོན་བྱེད་རོགས་བྱས་ཙང་ལམ་སྟོན་བྱེད་པའི་སྐབས་ལ་གཞུང་འབྲེལ་ངོས་ཕྱོགས་ཡོད་པ་ཅིག་ཡིན་པ་ཅིག་ལ་འགྲོ་སོང་དེ་སོ་སོས་ཐབས་ཤེས་བྱེད་ལབ་ཡོད་རེད། ད་དེ་ལབ་དུས་ཡང་ན་སོ་སོས་བཏང་རྒྱུ་རེད། ཡང་ན་བོད་རིགས་མཐུན་ཚོགས་ཀྱིས་ཡང་ཁ་ཤས་བཏང་བ་དེ་འདྲས་ང་ལ་ཡང་བྱུང་བ་རེད། དཔེར་ན་ང་མེལ་བོན་ལ་གཅིག་ཕྱིན་པ་རེད། དེ་མེལ་བོན་བོད་རིགས་མཐུན་ཚོགས་ནས་འགྲོ་སོང་བཏང་བ་དེ་འདྲས་བྱུང་ཡོད། དེ་ཡིན་དུས་ཁོ་འགྲོ་སོང་སྐད་ཆ་བཤད་པ་ཡིན་ན། སོ་སོ་རང་གིས་བཏང་དགོས། ཡང་ན་བོད་རིགས་མཐུན་ཚོགས་ཀྱིས་མཐུན་འགྱུར་སྦྱར་དགོས་ཅིག་ཡིན་ན་མ་གཏོགས་སྤྱི་འཐུས་ལྷན་ཚོགས་རང་ནས་ཕ་གིར་བསྡད་དེ་ངས་སྤྱི་འཐུས་ལ་འགྲོ་སོང་བཏང་གི་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་ཡིན་ནའི་འགྲོ་སོང་བཏང་དང་མ་བཏང་ཟེར་དེ་གྲོས་ཚོགས་ཀྱི་ཐག་གཅོད་ནས་འགྲོ་ཡ་རེད། འགྲོ་སོང་མ་བཏང་ནི་ང་འདྲ་བོ་ཅིག་གི་ལས་འགུལ་ཉུང་རུ་འགྲོ་ཡ་གང་ཡང་ཡོད་མ་རེད། འགྲོ་སོང་བཏང་ནས་ཞུ་མང་རུ་འགྲོ་ཡ་ད་ཡིན་མིན་མི་ཤེས། ཡིན་ནའི་ལས་འགྲོ་སྟངས་འགྲོ་ལུགས་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་ཕྱི་རྒྱལ་རྒྱ་བལ་13སྤྱི་འཐུས་ཨོ་སི་ཀྲི་ལི་ཡ་ལ་སླེབས་དེ་ཨོ་སི་ཀྲི་ལི་ཡ་དེ་སྔའི་སྤྱི་འཐུས་ལས་ལྷག་ག་བྱེད་ག་རེ་ཡོད་རེད་ལབ་དུས་ད་འགྲོ་མཁན་ཁོང་ཚོར་སྐད་ཆ་དྲིས་ན་མ་གཏོགས་ང་ལ་སྐད་ཆ་དྲིས་ན་ལབ་ད་ཡས་གང་ཡང་ཡོད་མ་རེད། ད་ང་རང་ཚོ་སྤྱི་འཐུས་ཆགས་ནས་བཟུང་ང་ཚོ་ལྔ་ཀ་བསྟུན་ནས་དུས་སུ་དྲ་ལམ་ལ་ཚོགས་འདུ་ཡང་སེ་ཡང་སེ་ཚོགས་ཀྱི་ཡོད་རེད། ང་རང་ཚོ་གྲོས་བསྡུར་རབ་བྱེད་བྱས་བྱས་ནས་ག་རེ་ཞུ་ཡོད་རེད་ཟེར་ན་ཐུན་མོང་གི་ངོས་ནས་ཚོགས་གཙོ་ཚོགས་གཞོན་རྩ་བཅར་བྱས། ཨ་ནི་སྲིད་སྐྱོང་ལ་ཞུས་ཟེར་ཁོང་ཚོ་དེ་ཚོགས་གཙོ་དཔལ་ལྡན་ཚོགས་གཙོ་ཚོགས་གཞོན་གཉིས་ཀས། ང་རང་ཚོ་ནི་ལོ་རེ་རེ་རྒྱ་གར་དང་བལ་ཡུལ་ནང་བཞིན་གཅིག་བཟང་གི་ལོ་རེ་རེ་ཐེངས་མ་གཉིས་གཞུང་འབྲེལ་ཕྱོགས་བསྐྱོད་འགྲོ་མ་ཐུབ་ན་ར། ཨ་ནི་ཐེངས་མ་གཅིག་ཉུང་མཐའ་ལ་སོ་སོ་གི་ས་གནས་ཀྱི་རྒྱལ་ཁབ་དེ་ག་དེ་ལ་བོད་རིགས་ཚོགས་པ་ཡོད་ག་དེ་ག་དེ་ལ་སྐོར་ར་ཞིག་འཚམས་གཟིགས་གཞུང་འབྲེལ་གྱི་འཚམས་གཟིགས་ཤིག་དེ་གོ་སྐབས་ཤིག་གནང་རོགས་ཅེས་ཞུས་དུས་ཙམ་པ་ལ། ཁོ་དཔལ་འབྱོར་གྱི་འགྲོ་སོང་དང་འབྲེལ་བ་ཡོད་པའི་གནད་དོན་ཡིན་ཙང་བཀའ་ཤག་གི་རྒྱབ་གཉེར་དགོས་ཀྱི་འདུག་བཀའ་ཤག་གི་སྲིད་སྐྱོང་གི་ངོས་ནས་རེད་དེ་བདེན་པ་རེད། རྒྱ་གར་བལ་ཡུལ་ནང་བཞིན་ཨ་ནི་འགྲོ་སོང་ཕོན་ཆེན་པོ་ཐེངས་མ་གཉིས་སུ་ལོ་རེ་རེ་འགྲོ་ཐུབ་ཀྱི་མ་རེད། རྣམ་པ་ཚོས་དུས་ཚོད་ལྕོགས་ཀྱི་མ་རེད། ད་ཡིན་ན་ཁྱེད་རང་ཚོས་ལོ་ལྔ་ན་སོ་སོ་གི་བོད་རིགས་ཚོགས་པ་ཚང་མ་ལ་ཐེངས་མ་གཅིག་བསྐོར་ཐུབ་པ་ཞིག་ཤོག་ས་གནས་གཞུང་འབྲེལ་གྱི་འཚམས་གཟིགས་འགྲོ་ཡ་ཞིག་ང་ཚོ་དེ་འགྲོ་སོང་དེ་གཞུང་གིས་བཏང་དགོས་ཀྱི་ཡོད་རེད། ཡིན་ན་ད་ང་ཚོ་འཆར་གཞི་བཀོད་ནས་ཚོགས་གྲངས་དང་ཚོགས་གྲངས་ངོས་ནས་དོན་གཅོད་ཁག་ལ་བཏང་འདུག་ཟེར་རེད། དེ་རིམ་པ་གཅིག་རེད། རིམ་པ་གཉིས་པ་དེ་ད་ལྟ་ཕྱག་བྲིས་ཀྱི་གསུངས་པ་ནང་བཞིན་རེད། ང་ལྟ་བས་ན་རྒྱལ་ཁབ་མང་པོ་རེད་པ། དེ་ནས་དབྱིན་ཇི་ལུང་པ་བཅར་བ་རེད། ཨ་ནི་སུད་སི་ལ་ཐེངས་མ་བདུན་བརྒྱད་ཅིག་ཕྱིན་པ་ཡིན། ཤོག་གུ་མེད་མཁན་དོན་དག་དང་གྲོས་ཚོགས་འཐུས་མི་དང་སི་པི་ཟན་ཊར་ཚོགས་པ་ཐུག་ཡ། ད་ད་ལྟ་གྲོས་ཚོགས་ནང་ནས་ཁྲིམས་འཆར་ཞིག་སླེབས་བསྡད་ཡོད་རེད། མང་པོ་ད་སུད་སི་གི་ གྲོས་ཚོགས་ཚོགས་དུས་རྗེས་མ་ལ་གྲོས་ཚོགས་གོང་མ་ལ་སླེབས་བྱས་གྲོས་ཆོད་དེའི་འོས་ཤོག་ཐོབ་ཡིན་ན། 2019གི་སྤྱི་ཟླ་2པའི་ཏ་རིག་27གི་སྔོན་ན་སུད་སི་ལ་ཡོང་བྱས་པ་སེ་མ་རང་དེ་ག་དེ་ལ་འགྲོ་བ་མིའི་གཞི་ག་རེ་ཟེར་དགོས་རེད། མི་ཆོས་རིང་ལུགས་ཀྱི་གཞི་རྩའི་ཐོག་ནས་ཨ་ནི་སུད་སི་ངོས་ནས་སྐྱབས་བཅོལ་མ་སྤྲད་པ་ལ་ཡང་ཐག་གཅོད་གསར་པ་སྲིད་བྱུས་གསར་པ་སྒོ་ནས་སྤྲད་ཡག་གི་ཐབས་ཤེས་ཐབས་ལམ་ཅིག་འགྲོ་དགོས། དེ་ནང་ལ་ང་རང་ཚོ་བོད་པ་གཅིག་པོ་མ་རེད། ད་ལྟ་བོད་པ་མི་300མ་ལོངས་ཙམ་མ་གཏོགས་ཡོད་མ་རེད། ཤོག་གུ་མེད་མཁན། ཡིན་ན་ཡང་སུད་སི་ལ་ནི་ད་ལྟ་བོད་པ་མི་ཕྱི་མི་སྐྱབས་བཅོལ་པ་སེ་མ་ར་དེ་ངས་3000གི་འགྲོ་སྟངས་ཤིག་འདུག་བཟོ་གི་ཡོད་རེད། སུད་སི་གཞུང་གི། དེ་ནང་ང་ཚོ་དོན་གཅོད་དང་སུད་སི་བོད་རིགས་མི་མང་རེད། གཞོན་ནུ་རེད། བུད་མེད་རེད། སུད་བོད་མཛའ་འབྲེལ་ཚོགས་པ་གི་མཚན་རྟགས་བསྡུ་ལེན་གྱི་ལས་འགུལ་རབ་དང་རིམ་པ་དོན་གཅོད་སུད་སི་གི་ད་ལྟ་མི་མང་གི་ལས་ཁུངས་ནང་འདུག་འཛོམས་བྱས། དེ་ཐོག་ལ་རིམ་པ་མང་པོ་ཅིག་ང་རང་ཕྱིན། དེ་གང་ག་ང་རང་སོ་སོ་ཨམ་བག་ནང་བཏང་ཡིན། ཨ་ནི་སྤེན་རེད། ཨི་ཊ་ལི་རེད། ད་རྣམ་པ་གཟིགས་རེད་པ། དྲ་ལམ་ན་མང་པོ་ཞིག་འགྲོ་བསྡད་པ། དེ་ག་དེ་སོ་སོ་མགྲོན་ཁང་དེ་ན་རེད། གནམ་གྲུ་ལ་ཕྱིན་པ་ཡིན་ན་ག་རེ་ན་སོ་སོ་བཏང་གི་ཡོད། ད་ལྟ་བར་དུ་དེ་ཕྱག་སྦྲེལ་གི་གསུང་ཡག་དེ་རེད། ང་ཚོ་ཚོགས་གྲངས་ཀྱི་བརྒྱུད་ནས་རྒྱུན་ལས་ལ་ཕྱག་བྲིས་ཕུལ་གི་ཡོད་རེད། གཞུང་འབྲེལ་ངོ་བཤུས་གནང་རོགས་བྱེད་ཟེར་ནས། གཞུང་འབྲེལ་ངོ་བཤུས་ཡོད་ཡིན་ན་འགྲོ་སོང་སོ་སོ་ཐབས་ཤེས་བཏོན་གསུངས་པ་དེ་ད་ལྟ་བར་དུ་དེ་འདྲ་ཅིག་འགྲོ་དང་ཡང་མ་འོངས་པ་ང་རང་ཚོ་ནང་བཞིན་ཁུངས་འཁྱོལ་གི་རེད་པ་ཟེར་ན་དེ་དྲི་བ་ཆེན་པོ་ཞིག་རེད། ད་ལོ་གི་རྩིས་ལོ་ནང་ལ་དམིགས་བསལ་གྱི་ད་ལྟ་རྣམ་པ་ཚོ་ཡར་ཞུ་རྒྱུ་དེ་ལ་ཅིག་དེ་ནམ་ཕེབས་མི་འདུག་འཚམས་གཟིགས་དེ་བཏང་ཡ་ཞལ་བཞེས་ཤིག་དེ་ངག་ནས་དེ་ཕེབས་ཚར་རེད། ལེན་ཚར་རེད། ད་དེ་ཚིག་ཐོ་བར་ལམ་གནས་གི་མི་འདུག་ག་རེ་བྱས་ན་ཡུ་རོབ་ལ་རྒྱ་གར་དང་བལ་ཡུལ་བསྒྲིགས་ནས་རྒྱུན་ལས་གཙོ་བོར་བྱས་པའི་གྲོས་ཚོགས་འཚམས་གཟིགས་ཕེབས་རེད་བ། དེ་དུས་ས་གནས་ཀྱི་སྤྱི་འཐུས་ཁྲིད་ཡག་གི་བཀའ་མོལ་ཞུས་པ་རེད། ཚོགས་གཙོ་གི་ཞལ་ནས་ཐོབ་རེད། ང་ཚོ་ཚང་མ་བཅར་རེད་བ། ཡིན་ན་ང་གཉིས་ཀ་ཁྲིད་མ་སོང་། ཁོང་ཚོ་ཐ་མ་གཉིས་སླེབས་རེད་བ། བྱས་ཙང་ཞལ་ནས་གསུངས་པ་དེ་དང་ལག་ལེན་གཉིས་བར་ལ་མཚམས་མཚམས་མ་ཕ་རན་སི་གཏམ་དཔེ་ཞིག་འཇིག་རྟེན་གྱི་འདུག་ལགས། ད་ཨ་རི་དང་འབྲེལ་བ་ཡོད་པའི་ཐོག་ལ་ཡ་ཅིག་འཚམས་གཟིགས་ཟེར་ནས་མི་འདུག་སྐོར་སྐྱོད་ཐོག་ལ་ཡ་ཅིག་ད་རེས་ང་ཚོ་སྐབས་17པའི་ཕྱི་རྒྱལ་སྤྱི་འཐུས་ཐུན་མོང་ཐོག་ནས་རེ་སྐུལ་ཞུས་བྱས་བཀའ་འཁྲོལ་བྱུང་བ་ཞུ་རེད་བ། ལོ་5ནང་ཚར་གཅིག་ཕྱིན་པ་ཡིན་ན། དེ་ལ་ཡ་འགྲོ་སོང་འདི་གཞུང་ངོས་ནས་བཏང་གནང་གི་གསུང་ཡས་འདི་ཅིག་ད་ད་རེས་ཐེངས་དང་པོ་ཆགས་བསྡད་ཡོད་རེད། དེ་སྔ་འདི་ལམ་ལུགས་དེ་མི་འདུག་ད་མ་འོངས་པ་ལ་ཡ་ཕྱི་རྒྱལ་སྤྱི་འཐུས་སུ་འདྲ་ཞིག་སླེབས་ཡིན་ནའི་ལོ་5ནང་ལ་ཡ་སོ་སོའི་གི་ཁྱབ་ཁོངས་ལ་ཡ་སྐོར་སྐྱོད་ཅིག་འགྲོ་ཡའི་ཐོག་ལ་ཡ་གཞུང་ངོས་ནས་འགྲོ་སོང་བཀའ་འཁྲོལ་ཐོབ་ཡོད་རེད། ད་ཨ་རི་དང་ཐད་ཀར་འབྲེལ་བ་ཡོད་ཐོག་ནས་ཅིག་ཕྱག་སྦྲེལ་སྤྱི་འཐུས་ང་གཉིས་ངོས་ནས་ཅིག་ད་ཨ་རི་རྒྱལ་ཁབ་དེ་ཆེན་པོ་སོང་ཙང་། འདིའི་ང་ཚོ་ཆ་བགོས་བྱས་བྱས་ཐོ་གཞུང་ཅིག་བཟོས་བྱས། ཨ་ནི་ད་ལྟ་ང་ཚོ་ཚོགས་དྲུང་ལས་ཁུངས་ལ་ཕུལ་ཡོད་རེད། ཨ་ནི་འདི་ཅིག་བཀའ་འཁྲོལ་ད་དེ་གས་བྱུང་བ་ཡིན་ན། ཨ་ནི་སྤྱི་ཟླ་4པ་ནས་ང་ཚོ་འགོ་ཚུགས་ཡས་ཀྱི་ལས་རིམ་ཅིག་བང་སྒྲིག་བསྡད་ཀྱི་ཡོད་ཅེས་ཞུ་ཡས་གཅིག་དང་། ད་ལྟ་ངའི་གི་ཁྱབ་ཁོངས་ཡོད་པ་འདི་གས་དེ་ད་ལྟ་ཕར་སླེབས་ཚར་བ་ཅིག་ལ་ཡ་ཅིག་འཆར་གཞི་བཀོད་ཡས་དང་རྒྱུན་ལས་ཚོ་ལ་ཡ་འབྲེལ་བ་ཞུ་ཡས་ཡིན་ཅེས་ཞུ་ཡས་ཡིན། ཁྱེད་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐལ་བཟང་བསྟན་འཛིན་ཞུ་གི་ཡོད། ཨ་ནི་ད་ལྟ་སྡོད་ས་ཨོ་སི་ཀྲི་ལི་ཡ་ས་གནས་རི་ཀོན་སྤོ་ལ་ཡིན། ད་རྣམ་པ་ཚོ་ལ་དྲི་བ་ལབ་ནའི་རེད། བསམ་ཚུལ་ཐུང་ཐུང་ཅིག་ཞུ་ཡ་ཡོད། ད་གང་ཡིན་ཟེར་ན། ད་ང་ཚོ་བོད་ནང་གི་གནས་སྟངས་དེ་ཧ་ཅང་གི་ཛ་དྲག་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་བོད་ནང་ནས་ཨ་ནི་བཙན་བྱོལ་ལ་ཡོང་མཁན་གྱི་བོད་མིའི་གྲངས་འབོར་དེ་ཧ་ཅང་ཉུང་ཉུང་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་ཨ་ནི་བཙན་བྱོལ་ནང་གི་ཨ་ནི་ཅིག་དགོན་པ་གཞིས་ཆགས་སློབ་གྲྭ་ཁག་གི་བོད་མིའི་གྲངས་འབོར་དེ་དཔེ་ཉུང་རུ་ཉུང་རུ་འགྲོ་བཞིན་པའི་གནས་སྟངས་དང་། ཡང་ཕྱོགས་གཞན་ཞིག་ནས་ཅིག་ཕྱི་རྒྱལ་ཁག་ལ་ཡང་བོད་མི་གི་གྲངས་འབོར་དེ་མང་རུ་མང་རུ་འགྲོ་བཞིན་པ་དང་། གཞོན་སྐྱེས་མང་པོ་ཞིག་ཕྱི་རྒྱལ་ཁག་ལ་འཚར་ལོངས་བྱེད་བཞིན་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོ་ད་ལྟ་བར་དུ་ཨ་ནི་ཅིག་བོད་ཆེས་ཉག་ཕྲ་བའི་སྐབས་སུ་ཨ་ནི་ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་ཡི་དབུ་ཁྲིད་པའི་སྒོ་ནས་ཨ་ནི་རྒན་རབས་པ་རྣམ་པ་ཚོས་ང་ཚོ་གི་ཡུལ་སྲོལ་གོམས་གཤིས་རེད། ཨ་ནི་ཆོས་དང་རིག་གཞུང་སྐད་ཡིག་ཨ་ནི་རྒྱུན་འཛིན་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཡི་ཆེད་དུ་ཅིག་དགོན་པ་མེད་སར་དགོན་པ། སློབ་གྲྭ་མེད་སར་སློབ་གྲྭ། ཨ་ནི་གཞིས་ཆགས་མེད་སར་གཞིས་ཆགས། སྨན་ཁང་མེད་སར་སྨན་ཁང་ཅིག་བྱས་ནས་ང་རང་ཚོ་གི་བོད་མིའི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་དེ་དང་ཨ་ནི་སྐད་ཡིག་དེ་ད་ལྟ་བར་དུ་ཚ་ཚ་འུར་འུར་བྱས་བྱས་ནས་ཨ་ནི་ཐོབ་པ་བྱུང་ཡོད་རེད། ད་ང་རང་ཚོ་གི་ཨ་ནི་ཅིག་གནས་སྟངས་ནི་རེད། ག་རེ་ཆ་ནས་ད་ང་རང་ཚོ་གི་བོད་མི་མང་པོ་ཞིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་ཕེབས་འགྲོ་ཡ་ཅིག་དང་། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་བོད་མིའི་ནང་ལོགས་ལ་ད་ཅིག་གྲངས་འབོར་ནི་མང་རུ་འགྲོ་ཡ་དང་། གཞོན་སྐྱེས་མང་པོ་ཞིག་ཕྱི་རྒྱལ་ཁག་ལ་འཚར་ལོངས་བྱེད་བཞིན་པའི་སྐབས་སུ། ད་ཅིག་དེ་ཡང་ཅིག་ང་རང་ཚོ་གི་བོད་མིའི་འཐབ་རྩོད་སྒང་ཆ་ནས་ཨ་ནི་བསམ་བློ་ཞིག་བཏང་བ་ཡིན་ན་ཨ་ནི་ཧ་ཅང་གི་ཛ་དྲག་ཆེན་པོའི་གནས་སྟངས་ཆགས་འདུག་བསམ་གྱི་འདུག་གང་ཡིན་ཟེར་ན་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་ཅིག་ཕེབས་ཡོང་དུས། སྤྱིར་བཏང་གི་ཨ་ནི་གཞོན་སྐྱེས་མང་པོ་ཅིག་ད་དེང་རབས་ཀྱི་ཤེས་ཡོན་སློབ་གསོ་ཡི་དང་མང་པོ་ཅིག་ཐོབ་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ཡང་སོ་སོ་ཡི་ རིག་གཞུང་དང་སྐད་ཡིག་གི་ཨ་ནི་ཅིག་དེ་ལ་ཨ་ནི་ཅིག་བར་ཐག་རིང་རུ་འགྲོ་ཡ་ཅིག་དང་ཨ་ནི་ཁོར་ཡུག་ཡང་ཧ་ཅང་ཉུང་ཉུང་ཡིན་པའི་སྐབས་སུ་ཨ་ནི་ད་ཅིག་སོ་སོའི་སྐད་དང་ཡི་གེ་ལ་ནི་རེད། དེ་ལ་ཨ་ནི་ད་སོ་སོ་ཡུལ་སྲོལ་གོམས་གཤིས་དེ་ཚོ་ཚང་མ་ལ་ཨ་ནི་ཅིག་བར་ཆད་ཆེན་པོ་ཅིག་ཆགས་འགྲོ་ཡ་གི་ཨ་ནི་ཉེན་ཁ་ཅིག་མཐོང་གི་འདུག་དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོའི་ངོས་ནས་ག་འདྲས་ཅིག་གཟིགས་ཀྱི་ཡོད་ན། ཨ་ནི་ང་རའི་ངོས་ནས་འདི་ཛ་དྲག་གི་གནས་ཚུལ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཅིག་དངོས་གནས་དྲང་གནས་ཅིག་འཐབ་རྩོད་ཀྱི་བརྒྱུད་རིམ་ཐོག་ལ་ཡང་ང་རང་ཚོའི་གི་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་དགོས་ཡ་དེ་ད་གཙོ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་མ་ཟད་ང་ཚོས་ཅིག་ད་ཤེས་རྟོགས་ཡོད་པ་དེ་རྒྱ་ནག་གཞུང་གིས་ང་ཚོའི་གི་མི་རིགས་རེད། སྐད་ཡིག་རིག་གཞུང་རྩ་མེད་བཏང་གི་འདུག་ཟེར་ང་ཚོ་ད་ཡོངས་གྲགས་གསུང་གི་ཡོད་རེད། བྱས་ཙང་ད་དེ་གསུངས་པའི་གཅིག་པུ་འགྲིག་གི་མི་འདུག་ཛ་དྲག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་པའི་ཐོག་ནས་ཅིག་ང་རང་ངོས་ནས་ཅིག་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ང་ཚོ་སློབ་གྲྭ་དེ་འདྲ་བཙུགས་ཀྱི་འདུག་ཟེར་ཡས་དེ་ད་ཨ་རིའི་ནང་ཆ་བཞག་པ་ཡིན་ན་དེ་སྔ་དེ་བསམ་ཚུལ་དེ་བྱུང་རེད། ད་ལོ་མང་པོ་སྔོན་ནས་བྱུང་རྒྱུ་ཞིག་རེད། ཡིན་ནའི་བསམ་ཚུལ་དེ་བྱུང་ཉམས་བཞེས་ཅིག་གནང་བྱུང་བྱས་རེད་དེ། ཡིན་ནའི་དངོས་སུ་བཙུགས་ཐུབ་ཡ་ཐོག་ལ་ཡ་སྐུ་ངལ་ཞེ་པོ་འཕྲད་བསྡད་ཀྱི་ཡོད་རེད། ཆ་རྐྱེན་མང་པོ་ཅིག་སྒྲུབ་དགོས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ་ད་ལྟ་བར་དུ་ལ་ཡ་དེ་བཙུགས་ཐུབ་ཡོད་མ་རེད། ད་ངའི་བསམ་བློ་བཏང་ཕྱོགས་ཐོག་ནས་ང་ཚོའི་ངོས་ནས་འདི་ཛ་དྲག་ཅིག་བརྩིས་བྱས་གོམ་པ་ཞིག་སྤོ་དགོས་ཀྱི་ཡོད་ན། ཏན་ཏན་དེ་ལ་ང་ཚོ་དགོངས་པ་བཞེས་མེད་འགྲོ་བསམ་གྱི་འདུག་ད་ལྟ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལྷག་པར་དུ་ཨ་རི་ནང་ལ་ཆ་བཞག་པ་ཡིན་ན། གཟའ་མཇུག་གི་སློབ་གྲྭ་འདི་ད་ང་ཚོ་སྐད་ཡིག་ངོ་བོ་སྲུང་སྐྱོབ་བྱེད་སའི་གི་བསྟི་གནས་གཙོ་བོ་ཅིག་ཆགས་བསྡད་ཡོད་རེད། འདི་གས་དེ་མང་ཆེ་དང་པོ་རང་ནི་གཟའ་མཇུག་སློབ་གྲྭ་རེད། རེད་བ། གཉིས་ཐད་ནས་ཅིག་གཟའ་མཇུག་སློབ་གྲྭ་ཡིན་པ་མ་ཚད་དེ་གི་ནང་ལ་ཡ་ཕྱག་ལས་གནང་མཁན་མང་པོ་ཅིག་དང་བླངས་རེད་བ། ཨ་ནི་འདི་གི་འགྲོ་སོང་དང་འདི་གའི་ཚང་མ་ལོ་ཅིག་ཞལ་འདེབས་དང་འདི་འདྲའི་གི་ངོ་ཐོག་ཡོང་དུས་ག་ལ་ཡ་གཟའ་མཇུག་སློབ་གྲྭ་ཁག་ཅིག་ག་ལ་ག་ཙམ་ཅིག་ཚགས་ཚུད་པོ་ཡོད་པ། ཁ་ཤས་ཚགས་ཚུད་པོ་མེད་པའི་གནས་སྟངས། ད་ནང་བཞིན་ང་ཚོ་རྒྱུན་ལས་རིམ་བྱུང་འཕོ་འགྱུར་བྱས་པའི་སྐབས་དེ་ཡང་འདི་མཇུག་སྐྱོང་ཐོག་ལ་ཡ་ཅིག་འཐུས་ཤོར་ཡོང་གི་ཡོད་པའི་འདི་འདྲའི་གི་གནད་དོན་མང་པོ་ཅིག་ཆགས་ནས། ཅིག་ད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ངོས་ནས་དགོངས་པ་བཞེས་ཕྱོགས་འདིའི་ཐོག་ལ་ཡ། ཅིག་ད་ལྟ་གཟའ་མཇུག་སློབ་གྲྭ་འདི་སྤྱི་མཐུན་ཚོགས་པའི་གི་ཁྱབ་ཁོངས་ལ་ཡ་མུ་མཐུད་བྱས་གནས་པ་ལས། རྒྱལ་ཁབ་འདི་ནང་ལ་ང་ཚོ་དོན་གཅོད་ཁྱབ་ཁོངས་ལ་ཡ་ཅིག་འགྱུར་བ་བཏང་ཡས་ཀྱི་དེ་འདྲ་ཅིག་དགོངས་པ་ཅིག་བཞེས་མེད་འགྲོ་བསམ་གྱི། ངས་འདི་གནད་འགག་ཆེན་པོ་ཞིག་མཐོང་དུས་དེ་འདི་སྒྲོམ་གཞི་འདི་འགྱུར་བ་བཏང་གནང་བ་ཡིན་ན། རྩ་བའི་ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ཅིག་གང་ཐུབ་ཐུབ་ཞིག་གནང་གི་ཡོད་རེད། དགེ་རྒན་ཡོན་སྦྱོང་ཡིན་ནའི་འདྲ་སློབ་སྟོན་མཐུན་རྐྱེན་དེ་གས་གནང་གི་ཡོད་རེད། དཔེ་མ་སྲིད་བཀའ་དྲིན་ཆེན་པོ་གནང་གི་ཡོད་རེད། ཡིན་ནའི་འདི་གནས་དགོས་ཀྱི་ཡོད་པ་ཡིན་ན། སྒྲོམ་གཞི་དེ་འགྱུར་བ་ཞིག་བཏང་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་སྒྲོམ་གཞི་འགྱུར་བ་བཏང་བའི་ཐོག་ནས་དེ་ལ་ཡ་འགྲོ་སོང་ཞིག་འགྲོ་དགོས་རེད་བ། འགྲོ་སོང་འགྲོ་ཡའི་ཐོག་ལ་ཡ་དཔེར་ན་ད་ཨ་རི་ར་ཅིག་ཡིན་ན་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ཨ་རིའི་གཞུང་ངོས་ནས་ག་ས་ཨ་རིའི་གཞུང་ག་དུས་ཡིན་ནའི་བོད་དོན་ཐོག་ལ་ཡ་ཅིག་གཏམ་བཤད་ག་རེ་གནང་བ་ཡིན་ནའི་སྐད་ཡིག་སྲུང་སྐྱོབ་བྱེད་དགོས་དེ་དཔེ་མ་སྲིད་དཔེ་རིན་ཐང་ཆེན་པོ་གལ་ཆེན་པོ་རེད་གསུང་གི་ཡོད་རེད། དེ་གསུངས་པ་ནང་བཞིན་གྱི་དངོས་གནས་ཕྱག་རྟགས་འཁེལ་བའི་ཅིག་འགྲོ་སོང་གཏང་དགོས་ཡ་དེ་ཁོ་རང་ཚོའི་ལས་འགན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཡང་འདི་ཞུས་པ་དང་ཆབས་ཅིག་ཨ་རིའི་གཞུང་ནས་ཞུ་དགོས་རེད་ཟེར་དུས་ག་ལ་ད་ལྟ་ཨ་རིའི་གཞུང་ནས་བཙན་བྱོལ་སྤྱི་ཚོགས་རྒྱ་བལ་འབྲུག་གསུམ་གྱི་ཆེད་དུ་ལ་ཡ་རོགས་དངུལ་གནང་བ་འདི་ནས་དེ་དངུལ་དེ་འཐེན་བྱས་ཕར་འགྲོ་སོང་གཏང་གི་ཞུ་དགོས་པ་མ་རེད། འདིའི་སྒང་ལ་ཡ་འཕར་མ་ཞུ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ཨ་ནི་ང་རའི་གི་བསམ་བློ་བཏང་ཕྱོགས་ཐོག་ནས་ང་ཚོ་ཅིག་དེ་འདྲས་ཅིག་དབུས་ངོས་ནས་ཅིག་ཞུས། ད་ནང་བཞིན་ས་གནས་ས་ཐོག་ཐོག་ནས་ད་མེ་ས་ཆུ་སེ་མངའ་སྡེ་ཡིན་པའི་ཆ་ནས་ང་རེ་དཔེ་མཚོན་ཞུས་པ་ཡིན་ན་ང་ཚོའི་ས་གནས་ཞུས་པ་ཡིན་ན་ང་ཚོའི་ངོས་ནས་སོ་སོར་མི་རེ་གྲོས་ཚོགས་འཐུས་མི་མི་རེ་ངོ་རེ་ལ་ཡང་འདི་གནད་དོན་ཞུས་བྱས་ཁོང་ཚོའི་བརྒྱུད་བྱས། ཅིག་earmark funding ཟེར་དེ་འདྲ་ཡོད་རེད། དེ་འདྲའི་གི་བརྒྱུད་བྱས་ང་ཚོ་གཟའ་མཇུག་སློབ་གྲྭ་ལ་ཕན་པ་ཅིག་ཏན་ཏན་ཐབས་ཤེས་ཤིག་གནང་ཡ་མེད་འགྲོ་བསམ། འདི་འདྲའི་གི་བརྒྱུད་རིམ་ཐོག་ནས་དངོས་གནས་ང་ཚོ་འགྱུར་བ་ཤུགས་ཆེན་པོ་ཞིག་བཏང་གནང་ཐུབ་པ་ཡིན་ན། ཨ་ནི་ངས་རིམ་པས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་སློབ་གྲྭ་འདི་གས་དེ་དེ་ལ་ཡང་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ཁྱབ་ཁོངས་སློབ་གྲྭ་ཡོད་པ་ནང་བཞིན་གྱི་ཏག་ཏག་གཅིག་པ་ཞིག་མ་བྱུང་བ་ཡིན་ནའི་ད་ལྟ་ལས་ཅིག་ཡར་རྒྱས་ག་སོགས་རེ་ཅིག་ཚད་མཐོ་རུ་བཏང་ཡས་ཀྱི་ཏན་ཏན་གོ་སྐབས་ཅིག་ཡོད་རེད་བསམ་གྱི་འདུག་ཨ་རིའི་ནང་ཡིན་ན་རེད། ཡུ་རོབ་ནང་ཡིན་ན་རེད། ད་ཨ་ནི་ལྷོ་ཤར་ཨེ་ཤ་ཡའི་རྒྱལ་ཁབ་ཁག་གི་ནང་ལ་ཡིན་རུང་བོད་པ་དེ་ཚོ་ཡིན་ན་རེད། ཅིག་མང་པོ་ཅིག་དེང་སང་ད་ཅིག་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་ལས་གནང་ཕྱོགས་ཡིན་ན་འགྲིག་གི་འདུག་ད་ཅིག་ག་རེ་གི་ཐོག་ཡིན་ན་ཁོ་ཚོ་བསམ་ཚུལ་མང་པོ་ཅིག་ཅིག་དྲ་ལམ་ནས་ ཅིག་བསམ་ཚུལ་མང་པོ་ཅིག་ཞུས་བསྡད་ཡ་འདྲ་བོ་དང་མཚན་རྟགས་བསྡུ་རུབ་བྱེད་ཀྱི་ཡོད་པའི་བཟོ་འདྲ་འདྲ་བོ་དང་དེ་འདྲའི་མང་པོ་ཅིག་གནང་གི་ཡོད་རེད་དེ། ད་དོན་དངོས་ཐོག་རྣམ་པ་ཚོ་ཅིག་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་འདི་ཚང་མ་ལ་ཁོ་རང་ཚོ་གི་བསམ་ཚུལ་དེ་ཚོ་ཅིག་དངོས་གནས་དྲང་གནས་ཀྱི་ཅིག་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་ཡིན་ན་འགྲིག་གི་འདུག་ཅིག་གྲོས་ཚོགས་ནང་གི་ཐག་གཅོད་འདྲ་བོ་ཡིན་ན་དེ་འདྲའི་ཐོག་ཡིན་ན་འགྲིག་གི་འདུག་ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་བསམ་ཚུལ་དེ་དེ་ཚོའི་ཐོག་ལ་སླེབས་ཐུབ་ཀྱི་ཡོད་རེད་ཡོད་མ་རེད། གལ་སྲིད་སླེབས་ཐུབ་མེད་པ་ཡིན་ན་ག་འདྲས་བྱས་ནས་སླེབས་དགོས་མ་རེད། རྣམ་པ་ཚོ་དངོས་གནས་ག་རེ་གནང་གི་ཡོད་སླེབས་ཐུབ་ཐབས། གཅིག་ནས་སྐད་ཆ་བཤད་པ་ཡིན་ན་མི་མང་གི་བསམ་ཚུལ་འདི་སྤྱི་འཐུས་ཀྱི་སོ་སོའི་འཐུས་མི་བརྒྱུད་ནས་འགྲོ་ཡ་ཡོད་བསྡད་པ་དེ་གསལ་པོ་རེད་འདུག་བ། དེ་ཡོང་གི་རེད། ཡོང་གི་ཡོད་རེད། ངེད་ཀྱི་ཉམས་མྱོང་ཐོག་ནས་ཡོང་གི་འདུག་ད་མ་ཡོང་པ་དེ་འདྲ་ཡོད་ན་ངས་མི་ཤེས་རེད་བ། གཅིག་དེ་རེད། གཉིས་དེ་ནས་མཚམས་མཚམས་མི་མང་གི་བསམ་ཚུལ་བཤད་དུས་མི་མང་གི་བསམ་བློ་བཏང་ནས་བཤད་དགོས་དཔེ་གལ་ཆེན་པོ་ཤག་དཔེར་ན་ང་ལ་ཡ་ཨ་རི་དུ་བ་ནས་ཁ་པར་ཞེ་པོ་སླེབས་ཀྱི་རེད་མཚམས་མཚམས། ངས་ཁོང་ཚོ་ལ་ག་རེ་ལབ་ཡོད་ལབ་ན་ཁྱེད་རང་ཚོ་བྱང་ཨ་རི་ལ་སྤྱི་འཐུས་གཉིས་མི་འདུག་གས་ལབ་ཡོད་གཉིས་ཟེར་བྱས། ཁོང་ཚོའི་ཁ་པར་བཀག་ཡོད་ན་ནི་གནས་ཚུལ་གཅིག་རེད་ལ། ཁོང་ཚོའི་ཁ་པར་བཀག་ཟེར་རེད་ཡོང་ཡ་སྐོར་ཡོད་མ་རེད། ཁོང་ཚོའི་ཁ་པར་ག་དུས་ཡིན་ནའི་ཡིན་པ་རེད། དེ་ཡིན་དུས་ཙམ་པ་སོ་སོའི་གི་སྤྱི་འཐུས་ལ་དང་པོ་བཤད། ཉི་མ་གཅིག་ཨ་རིའི་སྤྱི་འཐུས་གཉིས་མེད་པ་ཆགས་ཤག་ལབ་སོང་ན་ང་ལ་ལབ་ནས་ངས་ཉེན་ཁ་ལ་བྱེད་དགོས། དེ་མིན་ང་ཁྱོན་ནས་ཉན་གྱི་མེད་ད་ཟེར་ལབ་དགོས། དེ་ལབ་དགོས་རྒྱུ་མཚན་ནི་ང་སྒེར་མ་སྐྱེ་བ་མ་རེད། ང་རང་ལ་ཐོབ་ཁུངས་བ་ལ་ལྟ་སྟངས་གཅིག་ཡོད་རེད། ལྟ་དགོས་ས་གཅིག་ཡོད་རེད། དེའི་གི་སྐད་ཆ་བཤད་པ་ཡིན་ན་རྒྱུ་མཚན་ཡོད་མེད་ལ་མ་ལྟོས་པར་ངས་ཉན་དགོས་ཆགས་ཡོད། དེ་ཡིན་དུས་མི་མང་གི་བསམ་ཚུལ་བཤད་པའི་སྐབས་ལ་ཚིག་བེད་སྤྱོད་བྱེད་སྟངས་རེད། སྐད་ཆ་བཤད་སྟངས་རེད། སྒྲོ་བཏགས་མ་བཏགས་རེད། དེ་ག་ཚང་མ་འགན་འཁྱེར་ནས་བྱེད་པ་ཡིན་ན། ཨ་ནི་ཡང་བསམ་ཚུལ་དེ་ཡང་དག་པ་ཆགས་སྲིད་ཀྱི་རེད། དེ་མིན་གཅིག་གི་ཡང་དགའ་མིན་དགའ་མདོག་ད་སྲིད་སྐྱོང་གཅིག་ལ་ཡ་ཐད་ཀར་ད་དེ་སྲིད་སྐྱོང་ག་རེ་ཡིན་ནའི་ཟེར་དགོས་ད་དེ་བྱས་བསྡད་པ་ཡིན་ན་ཡང་སོ་སོས་བཤད་པའི་སྐད་ཆ་དེ་མང་གཙོའི་ཁ་ལ་འཁྱེར་ནས་མང་གཙོ་ལ་ཕན་པ་ཞིག་དགོས་རེད་བ། མང་གཙོ་ཁ་ལ་འཁྱེར་ནས་མང་གཙོ་ལ་གནོད་པ་ཡིན་ན་བསམ་ཚུལ་དེ་ཕན་མ་ཐོགས་པ་རེད། དེ་འདྲས་ཀྱི་ད་བསམ་ཚུལ་ཅིག་ཡིན་ང་ལ། ཁ་ཅིག་གིས་འདི་འགྲིག་གི་འདུག་ཁ་ཅིག་གིས་ཡང་འདི་འགྲིག་གི་མི་འདུག་གསུང་གི་ཡོད་རེད། བྱས་ཙང་འདི་ནས་འདི་གནད་དོན་ཁོ་རང་སྒང་ལ་ཡ་གཞི་བཞག་བྱས་ཨ་ནི་གྲོས་ཚོགས་ནང་ལ་ཡ་ཅིག་ཞུ་ཡའི་གོ་སྐབས་རག་གི་འདུག་མི་འདུག་དེ་ང་ཚོའི་གི་ལས་འགན་ཅིག་ཆགས་འགྲོ་གི་འདུག་གཉིས་ཐད་ནས་བསམ་ཚུལ་ཁག་ཅིག་དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་རྒྱུན་ལས་རྣམ་པ་ཚོ་ཚོགས་འདུ་ཚུགས་བྱས་ཨ་ནི་མི་མང་གི་ཚབ་ཞུས་བྱས་ཨ་ནི་བསམ་ཚུལ་ང་ཚོ་ལ་ཡ་འབྲེལ་བ་ཞུས་བཞག་པ་ཁ་ཤས་ཡིག་ཐོག་ཐོག་ནས་གནང་བཞག་པ་དེ་འདྲ་ཡོང་གི་འདུག་འདི་གའི་ཐོག་ལ་ཡ་ད་ལྟ་བར་དུ་ང་ཚོའི་ངོས་ནས་གང་ཐུབ་ཐུབ་ཅིག་གྲོས་ཚོགས་ནང་ལ་ཡ་ཞུ་ཐུབ་ཡས་ཀྱི་ང་ཚོ་འབད་བརྩོན་ཞུས་པ་ཡིན། བྱས་བྱས་དེ་གཅིག་ད་རིམ་པ་རེ་དེ་ཁ་འདི་འདྲ་རེ་ཅིག་ཆགས་འདུག་འགྲོ་གི་འདུག་ཨ་ནི་མ་འོངས་པ་ལ་ཅིག་འདི་འདྲའི་གི་ཅིག་དངོས་གནས་དྲང་གནས་བསམ་ཚུལ་འདི་གས་འདི་ཅིག་ལྷ་རབ་བྱུང་བ་ཡིན་ན་སྤྱི་མཐུན་ཚོགས་པའི་གི་བརྒྱུད་བྱས་རེད་བ། ཨ་ནི་ཅིག་རྒྱུན་ལས་འདིའི་ཐོག་ལ་ཡ་གྲོས་བསྡུར་གནང་བྱས་འདི་བསྣམས་ཕེབས་པ་ཡིན་ན། ང་ཚོའི་ངོས་ནས་ཡ་ཞུ་དུས་སྒང་ལ་ཅིག་དེ་མི་ཁ་ཤས་ཅིག་གི་དགོངས་ཚུལ་མིན་པ། མང་པོ་ཅིག་གི་མི་དགོངས་ཚུལ་ཡིན་པ་ཅིག་ཡ་ཞུས་པ་ཡིན་ན་འདི་དགེ་མཚན་ཆེ་རེད་ཅིག་མཐོང་གི་འདུག་ཞུ་ཡ་ཡིན། ད་རྣམ་པ་ཚོ་གསུམ་སྤྱི་འཐུས་ཆགས་ནས་ལོ་2་མ་ཟིན་ཙམ་འགྲོ་གི་རེད། ཨ་ནི་ཅིག་སྤྱི་འཐུས་བཞེངས་པའི་སྐབས་སུ་ལ་ཅིག་སོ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 ་ལ་འབོད་ཚིག་མ་འདྲ་བ་མ་འདྲ་བ་ཅིག་འདུག་ད་དཔེར་ན་སྐུ་ངོ་དོན་གྲུབ་ཚེ་རིང་ལྟ་བུ་ཡིན་ན་ཅིག་ངོ་བོ་སྲུང་སྐྱོབ་དང་ཞུ་གཏུག་ལས་འགུལ། ཨ་ནི་འཐབ་རྩོད་གོང་འཕེལ། ཨ་ནི་སྐུ་ངོ་ཐུབ་བསྟན་རྒྱ་མཚོ་འདྲ་བོ་ཡིན་ན་ཨ་ནི་ཁྲིམས་ཀྱི་དབང་སྒྱུར། ཨ་ནི་ཕྱི་གསལ་ནང་གསལ། ཨ་ནི་དམིགས་པ་གཅིག་ནི་བོད་སྤྱི་པའི་རྩ་དོན་ཟེར་ཡ་དང་། ཨ་ནི་སྐུ་ངོ་བསྟན་འཛིན་ཕུན་ཚོགས་ལགས་འདྲ་བོ་ཡིན་ན་གཅིག་སྒྲིལ་དང་ལས་འགུལ་ལེགས་བཅོས། རྣམ་པ་ཚོས་ད་སྔ་བ་ལ་ད་ལོ་2་མ་ཟིན་དེའི་རིང་ག་ལ་སོ་སོ་གི་དང་པོ་འོས་བསྡུ་གི་འབོད་ཚིག་ནང་བཞིན་གྱི་ད་ལྟ་བར་དུ་དེ་དང་འབྲེལ་བའི་ཕྱག་ལས་ག་རེ་ག་རེ་ཞིག་སྒྲུབ་ཐུབ་ཡོད་བསམ་གི། ཅིག་དྲང་པོ་ར་ཞུས་པ་ཡིན་ན་ང་རང་གི་ཚོར་བ་ར་དེ་རྒྱབ་ལྗོངས་དེ་ལས་འགུལ་བ་ཅིག་གི་ཉམས་མྱོང་ཐོག་ནས་ཅིག་ད་བོད་མི་མང་སྤྱི་འཐུས་ཀྱི་ཨ་ནི་ཞབས་བཀྱག་ཅིག་ཐོབ་པ་ཡིན་ན་ཨ་ནི་བོད་དོན་ཐོག་ལ་ལས་འགུལ་སྤེལ་དེ་ནུས་པ་ཆེ་ཡོང་གི་རེད་བསམ་པའི་གི་རེ་བ་ཅིག་དང་དམིགས་ཡུལ་ཞིག་ཟིན་བྱས་སྤྱི་འཐུས་འོས་བསྡུ་ནང་ལ་ཡང་ཞུགས་པ་རེད། ད་ཐོག་མར་དམིགས་ཡུལ་ཟིན་པ་ནང་བཞིན་ཡོང་གི་འདུག་ཟེར་ན་ཡོང་གི་མི་འདུག་འདི་ཅིག་ལས་འགུལ་པ་ཅིག་ཡིན་པ་ཡིན་ན་ཅིག་ལས་དོན་ག་འདྲ་ཅིག་ཡིན་པའི་ཐོག་ལ་ཡ་དེའི་ཐོག་ལ་ཡ་འཆར་གཞི་ཅིག་བང་བསྒྲིགས་བྱས་ཨ་ནི་ཅིག་ཤར་བསྐྱོད་འགྲོ་ཐུབ་པའི་གི་ཐོག་ལ་ཡ་འབད་བརྩོན་ཅིག་བྱེད་དགོས་ཀྱི་ཡོད་རེད། ད་ད་ལྟ་དེ་གྲོས་ཚོགས་ནང་སླེབས་ཡོང་དུས་སྒང་གནད་དོན་མང་པོ་ཅིག་གཞན་དང་ཨ་ནི་བསྟུན་དགོས་ཡས། ཨ་ནི་མང་མོས་ཀྱི་དེ་ལ་རྒྱབ་སྐྱོར་ཐོབ་དགོས་ཡས། ད་ག་ནང་བཞིན་ང་ཚོ་གྲོས་ཚོགས་ནང་ལ་ཡ་ཅིག་ག་ཚོད་རེད། ཚང་མ་ལོ་ཀུན་སློང་དང་དེ་འདྲའི་ཐོག་ནས་ད་དངོས་གནས་དྲང་གནས་ང་གས་ཞུ་ཡས་མེད། ཡང་དག་པ་རང་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ཡིན་ནའི་ཅིག་ཕྱག་ལས་གནང་ཕྱོགས་དེ་ལ་ཡ་ག་དུས་ཡིན་ནའི་ཅིག་ང་ཚོ་མཉམ་རུབ་ཐོག་ནས་བབས་དགོས་ཡས་ཅིག་ཡོད་དེ་བབས་ཐུབ་ཀྱི་མི་འདུག་དེ་འདྲ་གི་རྐྱེན་གྱིས་དཔེར་ན་ད་ང་ཚོ་ཕྱི་རྒྱལ་སྤྱི་འཐུས་ལྔ་འདི་ ཆོལ་ཁའི་གི་སྤྱི་འཐུས་མ་རེད། ཆོས་བརྒྱུད་སྤྱི་འཐུས་མ་རེད། འདི་འདྲ་ཡིན་པའི་ཆ་ནས་ང་ཚོ་ལ་ཡང་དམིགས་བསལ་འགན་གཅིག་དང་། འགན་གཅིག་ཡོད་པ་མ་ཟད་གོ་སྐབས་ཅིག་ཡོད་པའི་ངོ་བོ་ཐོག་ནས་ཅིག་ད་ལྟ་བར་དུ་ལ་ཡ་ད་རྣམ་པ་ཚང་མས་ཀྱི་མཁྱེན་གསལ་རེད། སྐབས་17པའི་གྲོས་ཚོགས་ཚུགས་ཐུབ་ཡ་ལ་ཡ་ང་ཚོ་དཀའ་ལས་མང་པོ་ཞིག་འཕྲད་པ་རེད། ཡིན་ནའི་འདིའི་ཐོག་ལ་ཡ་ང་ཚོའི་ངོས་ནས་ཅིག་ད་བསམ་བློ་འཁྱེར་ཕྱོགས་ཟེར་ནས་མི་འདུག་ཅིག་འདི་འདྲའི་ཐོག་ནས་ཅིག་འབད་བརྩོན་བྱས་བྱས་རེད་བ། གྲོས་ཚོགས་ཚུགས་ཅིག་མི་ང་ཚོ་གཅིག་པུ་བྱས་བྱས་གྲོས་ཚོགས་ཚུགས་ཐུབ་པ་བྱུང་རེད་ཟེར་ངས་རྩ་བ་ནས་ཞུ་གི་མེད། གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ང་ཡར་མཚན་བཀོད་སྙན་ཞུ་ཕུལ་བྱས་ཡང་ནས་མར་ལམ་སྟོན་ཕེབས་བྱས་དེ་བྱུང་རེད། དེ་ཡིན་ནའི་དེ་འདྲའི་གི་ཐོག་ལ་ཅིག་ང་ཚོའི་ངོས་ནས་ཅིག་འབད་བརྩོན་བྱེད་ཆེད་དུ་ལ་ཡ་ཅིག་སོ་སོ་རང་ཉིད་ཀྱི་ལྟ་བ་ལྟ་གྲུབ་དང་ལངས་ཕྱོགས་ཡོད་པ་ཡིན་ནའི། འདི་དངོས་སུ་དོད་པོའི་ཐོག་ནས་ཞུ་མི་དགོས་ཅིག་གང་ཐུབ་ཐུབ་བྱས་སོ་སོའི་གི་ལངས་ཕྱོགས་དང་ལྟ་བ་ལྟ་གྲུབ་འདི་གས་དེ་སོ་སོས་ཉར། ཡིན་ནའི་ཅིག་འདི་འགྲིག་ཐུབ་ཡས་དང་ཅིག་ག་སོགས་གཅིག་ལ་བབ་ཐུབ་ཡས་ཐོག་ལ་ཡ་ད་ལྟ་ང་ཚོ་འབད་བརྩོན་བྱུང་བྱས་ཅིག་གྲོས་ཚོགས་ཚུགས་ཐུབ་པ་ཅིག་བྱུང་བ་འདི་ངས་དངོས་གནས་གྲུབ་འབྲས་ཅིག་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན། ང་རང་ཚོ་གི་མང་གཙོ་དེ་ཁྲིམས་ཀྱི་དབང་སྒྱུར་གྱི་མང་གཙོ་ཞིག་དང་སྤྱི་ཚོགས་ཤིག་ང་རང་འགྲོ་དགོས་ཞུ་བའི་རྩ་བའི་རྒྱབ་ལྗོངས་ཀྱི་གནས་ཚུལ་དེ། བཅའ་ཁྲིམས་རིན་པོ་ཆེ་གོང་དུ་བཀུར་བྱས། དེའི་གི་བཅའ་ཁྲིམས་རིན་པོ་ཆེ་གཏན་ལ་ཕབ་བྱེད་ཀྱི་སྒྲོམ་གཞི། རྒྱལ་ཁབ་ཀྱི་སྲིད་དབང་ཆ་བགོ་གསུམ་ཞུ་དགོས་རེད་པ། ང་ཚོ་མང་གཙོའི་ཀ་བ་གསུམ་ཞུ་བསྡད་ཀྱི་ཡོད་རེད། འཛིན་སྐྱོང་། ཁྲིམས་བཟོ། ཁྲིམས་ལུགས་དབང་འཛིན་པ། ད་ནམ་རྒྱུན་མི་མང་གི་མདུན་ལ་དངོས་སུ་གཏོང་མཁན་དེ་གྲོས་ཚོགས་དང་ཨ་ནི་འཛིན་སྐྱོང་དེ་ཆགས་བསྡད་ཡོད་རེད། ཡིན་ན་བཅའ་ཁྲིམས་འདི་གི་སྲུང་སྐྱོབ་དང་བྱ་ར། བཅའ་ཁྲིམས་ཁྲིམས་སྒྲིག་འཛིན་སྐྱོང་གི་ཐག་གཅོད། ལས་དོན་གང་ཡིན་ན་བཅའ་ཁྲིམས་དང་མཐུན་མི་མཐུན་གྱི་འགན་དབང་དེ་འཁྱེར་མཁན་དེ་ཁྲིམས་ལུགས་དབང་འཛིན་པ་ཆེས་མཐོའི་ཁྲིམས་ཞིབ་ཁང་ཆགས་བསྡད་རེད། དེ་འདྲ་སོང་ཙང་བཀའ་ཤག་དང་གྲོས་ཚོགས་བར་ཡིན་ན་ཡང་འདུམ་འགྲིག་བྱེད་ཡ་དང་དཀའ་ངལ་འཕྲད་དེ་དེ་ཐག་གཅོད་བྱེད་མཁན་དེ་ཁྲིམས་ཞིབ་ཁང་ཆགས་བསྡད་རེད། དེ་འདྲ་སོང་ཙང་ཁྲིམས་ཞིབ་ཁང་གི་གཞི་འཛིན་ས་དེ་ང་རང་ཚོའི་བླ་ན་མེད་པའི་བཅའ་ཁྲིམས་རིན་པོ་ཆེ་རེད། བཅའ་ཁྲིམས་རིན་པོ་ཆེ་འདི་གི་འབྲུ་དོན་འདི་ལ་འགྲེལ་བཤད་རྒྱག་ཡ་གོ་བ་ག་རེ་ལེན་དགོས་ཡོད་མེད་ཐུན་མོང་མ་ཡིན་པའི་བླ་ན་མེད་པའི་སྐུ་དབང་དེ་ཡང་བཅའ་ཁྲིམས་ཁྲིམས་ཞིབ་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་ཡིན་པ་དེ་ང་རང་ཚོ་སྤྱི་ཚོགས་ཡག་པོ་ཞིག་རྟོགས་ཐུབ་ཀྱི་མི་འདུག་དེ་བཅའ་ཁྲིམས་རིན་པོ་ཆེ་ནས་གསལ་གྱི་ཡོད་རེད་བ། དེ་འདྲ་སོང་ཙང་ཆབ་སྲིད་པ་དང་ཨ་ནི་ཨ་ཁ་ཌེ་མི་བེག་གྷ་རའུན་ཌི་ཟེར་དགོས་ར། ད་ཤེས་ཡོན་ཅན་གྱི་སྡེ་ནང་ནས་མཐོ་རིམ་སློབ་གྲྭ་ཡིན་ན་རྩོམ་པ་པོ་ཡིན་ན་བསམ་བློ་བ་ཡིན་ན་ར། བཅའ་ཁྲིམས་ལ་དང་འབྲེལ་དོན་ཚན་གང་ཞིག་དང་འབྲེལ་བ་ཡོད་པའི་བསམ་ཚུལ་ཡོད་ཆོག་གི་རེད། ལྟ་བ་ཡོད་ཆོག་གི་རེད། དེ་དང་ལྟ་གྲུབ་ཡོད་ཆོག་གི་རེད། ཡིན་ན་ཡང་རྩ་ཁྲིམས་ཀྱི་རིན་ཐང་ལྡན་པའི་གི་ཁ་ཚོན་གཅོད་པའི་གི་ཐག་གཅོད་གནང་ཐུབ་མཁན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་རེད། ཆ་བཞག་ན་ང་རང་ཚོ་དང་པོ་འགོ་བཙུགས་དུས་ནས་དེ་གི་ས་མཚམས་དེ་ཡག་པོ་ཅིག་བཅད་མ་ཤེས་པའི་ཉེར་ལེན་ལ་བརྟེན་ནས་གྲོས་ཚོགས་ཀྱི་སྐབས་11པའི་གི་གྲོས་ཚོགས་ཀྱི་མཛད་གཙོ་རྣམ་པ་ངོས་ནས་བཅའ་ཁྲིམས་ལ་འགྲེལ་བཤད་ཅིག་བརྒྱབ། གོ་བ་ཅིག་བརྒྱབ། ཁྲིམས་ཞིབ་ཁང་དེ་ལ་ངོས་ལེན་མ་བྱས་པ་དེ་རང་གི་ས་མཚམས་དེ་ལ་ཚོད་མ་ཟིན་ཞེས་འགལ་བ་དེ་ལ་ངས་ངོས་འཛིན་ཞུ་གི། དེ་འདྲ་སོང་ཙང་ང་ཚོ་ད་ལྟ་བར་དུ་སྐབས་19ལ་རྙོག་དྲ་ཟམ་མ་ཆད་པ་ཡོང་སྟེ་ཁྲིམས་ཀྱི་དབང་སྒྱུར་ལ་སྣང་ཆུང་བྱས་པ་དེ་ལ་བྱུང་རེད་བསམ་གྱི་འདུག་དེ་འདྲ་སོང་ཙང་མ་འོངས་པ་དེ་ཐོག་ལ་གཟབ་གཟབ་བྱས། ང་རང་ལྟ་བུ་ནི་དེ་འདྲའི་གི་རྩ་བའི་གི་ཁོན་ཝིག་ཤིན་ཡིད་ཆེས་དང་དེ་འདྲའི་གི་ཡོང་ངེས་ལྟ་བ་འཁྱེར་མཁན་ཅིག་ཡིན་པའི་ཆ་ནས་དང་པོ་དམ་བཅའ་ཕུལ་དུས་བཅའ་ཁྲིམས་དགོངས་དོན་ལྟར་དམ་བཅའ་ཕུལ་ཡོད། དེ་འདྲ་སོང་ཙང་དེ་ཡི་ཁ་ནས་བཤད་ཡ་ཟེར་ལག་ལེན་ལ་ལོག་མ་རེད་བ། མ་འོངས་པ་ཡང་དེ་ཐོག་ལ་མུ་མཐུད་ཅིག་མང་གཙོ་ཀ་བ་གསུམ་གྱི་དབང་ཆ་དེ་ཆ་སྙོམས་ཡོང་ཡ། ལྷག་པར་དུ་ད་ལྟ་ང་ཚོ་འཛོམས་ཡོད་དེ་འཛིན་སྐྱོང་བཀའ་ཤག་གི་སྲིད་སྐྱོང་དང་བཀའ་ཤག་ལྷན་རྒྱས་དང་གྲོས་ཚོགས་མ་གཏོགས་འཛོམས་དགོས་ཡོད་མ། ཁྲིམས་ཞིབ་ཁང་དང་འབྲེལ་བ་ཡོད་པའི་ཁོ་མེད་དུས་ཙམ་པ་ལ་ང་རང་ཚོ་དེ་ཁོ་ནས་འགན་འཕར་མ་ཞིག་འཁྱེར་ནས་ནི་ཁོང་ཚོ་གི་ཁེ་དབང་བཅའ་ཁྲིམས་ཀྱི་བསྐུར་བའི་འགན་དབང་ལ་སྲུང་སྐྱོབ་ཆེ་མཐོང་ལ་སྲུང་སྐྱོབ་བྱས་དམིགས་བསལ་གྱི་ང་ཚོ་ལས་འགན་ཞིག་ལ་ངོས་འཛིན་ཞུ་གི་ཡོད། ཨ་ནི་ལས་དོན་གང་བྱས་པ་དེ་ག་དེ་ལས་དོན་གང་བྱས་པ་དེ་ཕྱི་གསལ་ནང་གསལ་ངས་ད་གཞུང་འབྲེལ་ངོ་བཤུས་ནི་གྲོས་ཚོགས་ཀྱི་བརྒྱུད་ལམ་ནང་མར་བཏང་ཡོང་གི་རེད། དེ་མིན་པ་ང་རང་གི་ལས་ཚུལ་གང་བྱུང་བོད་པའི་རྩ་དོན་གང་བྱས་པ་དེ་ག་དེ་གང་ག་ངོ་དེབ་དང་བརྒྱུད་ལམ་ཁག་ལ་བཀྲམ་གི་ཡོད། ད་དེ་ཕྱི་གསལ་ནང་གསལ་ཡིན་པའི་སྐད་ཆ་ཡིན། ཨ་ནི་འགྲོ་སོང་ན་ང་རང་སྒེར་གྱི་བཏང་གི་ཡོད་དུས་ཙམ་པ་ལ་དམིགས་བསལ་ཞིབ་པོ་འགྲེལ་བཤད་རྒྱག་དགོས་ཡ་གི་འདྲ་སྐད་ཆགས་ཀྱི་ཡོད་མ་རེད། ད་ངེད་ཀྱི་འབོད་ཚིག་གཉིས་དེ་དང་པོ་གཉིས་ཤིག་འདུག་ཨ། གཅིག་སྒྲིལ་དང་ལས་འགུལ་ཟེར་ཅིག་འདི་ལ་བལྟས་པ་ཡིན་ན་ང་སྤྱི་འཐུས་མིན་པ་དབང་དུ་བཏང་བ་ཡིན་ན་ནས་ངེད་ཀྱིས་བྱེད་དགོས་ཡ་རེད་བ། ངེད་ཀྱིས་སྒྲུབ་དགོས་ཡ་སྒྲུབ་ཐུབ་ཡས་ཀྱི་ལམ་ཁ་ག་ལ་གང་འཚམ་ཡོད་བསྡད་པ་ཅིག་རེད། ད་འབོད་ཚིག་གསུམ་པ་དེ་སྤྱི་འཐུས་མེད་ན་སྒྲུབ་ཐུབ་ཡ་ཁག་པོ་ཆགས་བསྡད་ཡོད། ག་རེ་ཟེར་ན་ངེད་ཀྱི་ལེགས་བཅོས་ཟེར་ཡས་དེ་ཁྲིམས་སྒྲིག་གཞི་ལེགས་བཅོས་དགོས་ཀྱི་འདུག་ཟེར་ཡས་དེ་འདྲ་ཡིན་ཡ། དེ་ཡིན་དུས་ང་སྤྱི་འཐུས་ལངས་དགོས་རྒྱུ་མཚན་གཙོ་བོ་དེ་ཁྲིམས་སྒྲིག་གཞི་འགྱུར་བ་གཏང་དགོས་དགོས་ན་གྲོས་ཚོགས་ནང་ལ་བསྡད་ནས་བཏང་ན་མ་གཏོགས་གྲོས་ཚོགས་ཕྱི་ལ་བསྡད་ནས་བཏང་ཐུབ་ཡ་མེད་པ་ཅིག་ད་རེ་ཕ་རེན་ཌམ་ར་བྱེད་ན་མ་གཏོགས་ཅིག་གི་དེ་རེད། དེ་ཡིན་དུས་བསམ་པ་ངེས་འདུག་སྤྱི་འཐུས་ལངས་པ་རེད། ད་ ལོ་གཉིས་ལྷག་ཕྱེད་ཀ་ལབ་ཡིན་དུས་གཅིག་ང་ད་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་ཚར་སོང་བ། དམ་བཅའ་ཕུལ་ཡས་འདི་ག་ན་ང་ཚོ་ཕྱི་རྒྱལ་སྤྱི་འཐུས་ང་གིས་དཀའ་ལས་བརྒྱབ་རེད། ད་འབྲས་བུ་ངོས་འཛིན་བྱེད་ཀྱི་ཡོད་ནས་མ་བྱས་ནས་དེ་དོ་བདག་སོ་སོ་འདོད་པ་རེད། གཉིས་དེ་ནས་གཅིག་སྒྲིལ་ལབ་ཡོང་དུས། དཔེར་ན་ཕ་གིའི་སྔོན་མ་ངས་དཔེ་མཚོན་ཅིག་ཞུས་ན་རེད་བ། སིད་ནི་ལ་སྔོན་མ་དཀའ་ངལ་ཅིག་ཡོད་རེད། དང་བླངས་མི་མང་ཟེར་ཅིག་དང་བོད་རིགས་མཐུན་ཚོགས་ཟེར་ཅིག་འདི་འདྲ་བོ་ཅིག་ཡིན་སོང་ན་འདིའི་སྒང་ལ་ང་སྤྱི་འཐུས་ངོས་ནས་དུས་ཚོད་མང་པོ་བཏང་པས། ཨ་ནི་དོན་གཅོད་ངོས་ནས་དུས་ཚོད་མང་པོ་བཏང་ཡོད་རེད་ལ། འདིའི་སྐབས་ཀྱི་ཕྱོགས་གཉིས་ནས་བསམ་བློ་གཏིང་ཟབ་པོ་བཏང་ནས་མཐའ་མ་དེ་ལ་འདི་གཅིག་བཟོས་ཐུབ་པ་བྱུང་བ་རེད། དེ་གཅིག་གཅིག་གི་ལས་དོན་གྲུབ་པ་ཅིག་ལ་ད་ང་གཅིག་པུ་གིས་གྲུབ་རེད་ཟེར་དགོས་མ་རེད། ཡིན་ནའི་ང་རའི་ཆ་ཤས་ཤུགས་ཆེན་པོ་ཞིག་ཡོད་བསྡད་པ་ངོས་འཛིན་བྱེད་ཀྱི་ཡོད། དེ་ཡང་སྟོན་བསྡད་ཡོད་པའི་གནས་སྟངས་ཤིག་རེད། ཕྱོགས་ཡོངས་ནས་བསམ་བློ་ཡག་པོ་བཏང་ཡོད་རེད། དེ་ནས་ལས་འགུལ་ད་ལས་འགུལ་བཤད་བསྡད་ན་བཤད་ཚོད་མེད་རེད། ག་རེ་ཟེར་ན་ང་སྤྱི་འཐུས་མིན་པའི་སྐབས་ལ་ལས་འགུལ་སྤེལ་བསྡད་ཀྱི་ཡོད་པ་དེ་ཡོངས་གྲགས་རེད། ང་ག་པར་འགྲོ་ནས་ལས་འགུལ་བ་ཅིག་ལ་ངོས་འཛིན་བསྡད་ཀྱི་ཡོད། ལྟ་གྲུབ་ག་རེ་ཡིན་མིན་ལ་མ་ལྟོས་པའི་གི། ཨ་ནི་ང་སྤྱི་འཐུས་ཡིན་པའི་སྐབས་ལ་ད་ཕ་གི་སྔོན་མ་ཨ་ལས་ཞུ་ནས་ད་ལྟ་ཕར་བཞག་ང་སྔོན་མ་ཕྱི་ཟླ་3་པའི་སྐབས་ལ་ཕར་ལོག་ནས་གནམ་ཐང་ནས་ནང་ལ་སླེབས་པ་ད་ག་ཚོགས་འདུ་ཚོགས་ཡས་ཀྱི་གནས་སྟངས་ཆགས་པ་རེད། སྤུ་གུ་གྲོས་ཚོགས་འཐུས་མི་དང་། དེ་ནས་ཕྱི་ཟླ་4་པ་ངེད་ཀྱི་ངོ་དེབ་བལྟས་པ་ཡིན་ན་ལས་འགུལ་མེད་པའི་ངོ་དེབ་ཅིག་ཡོད་མ་རེད། ངའི་ངོ་དེབ་དེ་ངའི་ངོ་དེབ་འདྲ་བོ་ཡོད་མ་རེད། ལས་འགུལ་གྱི་ངོ་དེབ་འདྲ་བོ་ཡོད་རེད། དེ་གི་ཐོག་ནས་ཧ་གོ་འགྲོ་ཡས་ཤིག་རེད། ད་ལེགས་བཅོས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ངེད་ཀྱིས་སྔོན་མ་ཕྱི་ཟླ་3་པའི་གི་གྲོས་ཚོགས་འདིའི་སྐབས་ལ་ངེད་ཀྱིས་སྒྲིག་གཞི་བསྐྱར་བཅོས་དང་བཅའ་ཁྲིམས་བསྐྱར་བཅོས་མང་པོ་བཏང་བ་ཡིན་ཡ། ད་དེ་ཁོ་རྒྱུན་ལས་ཀྱི་གནས་སྟངས་གཅིག་གི་ཐོག་ནས་ཁོ་རྒྱབ་སྐྱོར་རག་མ་རག་དང་འགྲོ་སྟངས་འགྲོ་ལུགས་འགྲིག་མ་འགྲིག་གི་ཐོག་ནས་མང་པོ་ཅིག་འདུག་ག་དེ་བས་འགའ་ཤས་ལ་ང་ལ་ཡ་ད་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་ཅིག་བཙུགས་ཡས་རེད། དེའི་གནས་སྟངས་ཀྱི་ཐོག་ནས་དེའི་ནང་ཚུད་འགྲོ་ཡས་རེད་ཟེར་དེ་འདྲ་མང་པོ་བྱུང་སོང་ལ། ད་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་བཅའ་ཁྲིམས་བསྐྱར་བཅོས་སྒྲིག་གཞི་བསྐྱར་བཅོས་ག་རེ་ཡོད་པ་ཡིན་ནའི་ད་ཁྱེད་རང་ཚོ་གྲོས་ཚོགས་གཟིགས་པ་ཡིན་ན་ངས་ཁ་མ་གྲགས་པ་ཅིག་དང་བསམ་ཚུལ་མ་ཤེས་པ་ཅིག་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་གི་ཆ་ནས་ང་ཚོ་ཆ་ཤས་གང་ལ་གང་འཚམ་ལེན་ཐུབ་པ་བྱུང་སོང་བསམ་པ་ཅིག་ཡོད། ཨ་ནི་ད་སོ་སོའི་ནུས་པ་དང་དུས་ཚོད་དང་ཚང་མ་ལ་བསམ་བློ་བཏང་ནས་བྱེད་ཐུབ་ཡོད་པ་དེ་བྱེད་ཐུབ་པ་བྱས། བྱེད་མ་ཐུབ་པ་དེ་ཐུབ་ཀྱི་མི་འདུག་ཟེར་དེ་གནད་འགག་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། ད་ལྟ་ཨོ་སི་ཁྲུ་ལི་ཡ་འདྲ་བོ་ཡིན་ན་ཅིག་ཡང་དམིགས་བསལ་གྱི་ལོ་འབྲས་ཀྱི་དུས་དྲན་འདྲ་བོ་དང་དེ་འདྲ་ཡིན་ན་ཅིག་ཡང་ཚགས་པར་ཡང་གཉིས་ལོགས་ཀ་ལོགས་ཀ་བྱས་ནས་འགྲོ་གི་ཡོད་པའི་དེ་འདྲའི་སྐད་ཆ་གོ་ཡ་འདུག་དེ་གནས་སྟངས་ག་འདྲ་ཡིན། ད་ལྟ་ཚོགས་པ་གཉིས་ལས་དེ་ད་ཚ་ཚ་བའི་གནས་ཚུལ་རེད། ད་ལྟ་ཁྱེད་རང་གསུང་ཡ་དེ་ངེད་ཀྱི་ད་གིན་ལན་གཅིག་ནང་ཡོད་པ་དེ་རེད། སྔོན་མ་སིད་ནི་ལ་ད་དེ་དུས་ང་སྤྱི་འཐུས་ཆགས་རྒྱུ་རེད། སྤྱི་འཐུས་རྙིང་པ་སྐབས་ཀྱི་དུས་ཚོད་དེ་རེད་མ་གཏོགས་སྤྱི་འཐུས་རྙིང་པ་ཡར་ལ་ཐིག་མེད། ད་དོན་གཅོད་ད་ལྟ་དེ་གསར་པ་དེ་སླེབས་རྒྱུ་རེད། དེའི་སྐབས་ལ་ད་2019་གི་གནས་སྟངས་ཅིག་གི་ཐོག་ནས་རེད་བ། ད་རྒྱུ་མཚན་ག་རེ་ཡིན་མིན་ལ་མ་ལྟོས་པའི་གི་དང་བླངས་མི་མང་ཟེར་ཅིག་ཁག་ཁག་ཅིག་ཆགས། བོད་རིགས་མཐུན་ཚོགས་ཅིག་ལྷག་སྟེ། དེ་གཉིས་གཉིས་བར་དུ་དཀའ་ངལ་ཅིག་གི་ཐོག་ནས་ནོ་བེལ་ཞི་བདེའི་གཟེངས་རྟགས་གཉིས་ཚུགས་ཅིག་ད་རྙོག་དྲ་མང་པོ་ཡོད། ད་ཡིན་ནའང་ང་འདྲ་བོ་ཡིན་ན་རྙོག་དྲ་དེ་སེལ་ཚར་བ་ཅིག་ལ་ངོས་འཛིན་བྱས་བྱས། སེལ་ཚར་བ་ཅིག་ངོས་འཛིན་བྱེད་དགོས་རྒྱུ་མཚན་ཁོ་ར་དེའི་དོན་དག་ཁོ་ར་ལ་ཐེངས་མང་པོ་ཀན་བེ་ར་ལ་འགྲོ་བ། ཐེངས་མ་ཀན་བེ་ར་ལ་འགྲོ་བ་རེད། སིད་ནི་ལ་འགྲོ་བ་རེད། འགྲོ་ནས་མཐའ་མ་ད་ལྟའི་ཆ་ལ་དང་བླངས་མི་མང་ཟེར་ཚོགས་པ་དེ་མེད་པ་ཆགས་ཚར་བ་རེད། ཁོ་རང་ཚོ་གིས་མེད་པ་བཟོ་གི་ཡིན་ལབ་ནས་མེད་པ་ཆགས་པ་རེད། ད་ག་ནང་བཞིན་གྱི་བོད་རིགས་མཐུན་ཚོགས་ལ་དེ་སླེབས་ཚར་བ་རེད། ཁ་སང་ཉི་མ་ང་ཚོ་དཀའ་ངལ་སེལ་ཡས་ཀྱི་དུས་ཚོད་དེ་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་ལ་ཡ་དཀའ་ངལ་སེལ་བ་རེད། ཨ་ནི་འདི་ད་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ལ་ཡ་ལེགས་ཟིན་ག་སོ་རེད། ད་ཕྱག་རྟགས་ཡག་ཤོས་འདྲ་བོ་དེ་ངས་འདི་འདྲས་ཅིག་བྱུང་ཤག་བསམ་པ་ཅིག་བྱུང་བ་རེད་ལ་བཤད་པ་ཡིན། འདིའི་རྗེས་ལ་སྤྱི་ཟླ་7་པའི་ཚེས་6་གི་རྗེས་ནས་མ། ནོ་བེལ་ཞི་བདེའི་གཟེངས་རྟགས་བྱུང་གཉིས་བཏང་ཤག་ཟེར་ཡས་དེ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ངས་ད་ལྟའི་ཆ་ལ་མེད་པ་ལ་ངོས་འཛིན་བསྡད་ཀྱི་ཡོད། ད་མ་འོངས་པ་ཆགས་པ་ཡིན་ན་དེ་བཀག་དགོས་གནས་སྟངས་ཅིག་ཆགས་ཀྱི་རེད། སྤྱིར་བཏང་ནས་འདུག་སེ་བལྟས་པ་ཡིན་ན་ང་ཚོ་ད་ཅིག་མི་མང་པོ་ཅིག་སྤྱི་ཚོགས་བརྒྱུད་ལམ་དང་དུ་བ་ལ་སྐད་བརྒྱབ་ནས་དེ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ཡོད་རྒྱུ་མི་མང་པོ་མང་པོ་ཞིག་ཆགས་ཀྱི་འདུག་འདུག་སེ་བལྟས་ཡོང་དུས་ཙམ་པ་ལ་དམིགས་བསལ་གྱི་འདི་ནང་ནས་ཅིག་ད་ནིའུ་ཡོག་དང་དེ་དུ་བ་ལ་དཔེ་མི་མང་པོ་ཅིག་ཐོན་ཡོང་གི་འདུག་གལ་སྲིད་ཁོ་ཚོ་གི་བསམ་ཚུལ་ཅིག་ཡག་སྡུག་ག་རེ་ཞུ་གི་ཡོད་པའི་ནང་ལས་ཡང་སྐུ་ངོ་ད་ལྟ་ཅིག་ཁོ་ཚོ་གི་འཐུས་མི་ཅིག་ཡིན་པ་དང་ཅིག་ཁོ་མ་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཅིག་ཁོ་ཚོ་ལ་ཡང་ལམ་སྟོན་འདྲ་བོ་དང་དེ་འདྲའི་ག་རེ་གསུང་ཡ་ཡོད་ན། ད་ཅིག་ངས་རེ་སྐུལ་ཞུ་ཡ་ཞོར་བ། དང་པོ་དེ་ལ་ཡ་ཅིག་གནས་ཚུལ་དེ་ཕྱོགས་གཉིས་ཀའི་ངོས་ནས་ཡག་པོ་ཞིག་རྟོགས་ཐུབ་དགོས་ཡ་དེ་གནང་དགོས་ཡ་དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད་ཤག་འདི་གནང་བ་ཡིན་ན་ཨ་ནི་ཅིག་དེ་འགྲིག་གི་མི་འདུག་ཟེར་གཅིག་པུ་མིན་པ་བྱས། ཐབས་ལམ་ཅིག་དེ་འདྲ་བྱུང་ན་ཡག་པོ་འདུག་གསུངས་པ་ནི་འདི་དངོས་གནས་ནི་ཡང་དགེ་མཚན་དང་ཕན་ཐོགས་ཆེན་པོ་ཞིག་ཡོང་དེ་ཆགས་ཀྱི་འདུག་འདི་མིན་པ་བྱས་བྱས་ང་རང་གི་ལྟ་གྲུབ་འདི་ཡིན། ང་རའི་བསམ་ཚུལ་འདི་ཡིན། ད་ག་རང་བྱེད་དགོས་ཡོད། ད་ག་རང་ཞུ་དགོས་ཡོད་ཟེར་བ་ན་འདི་མི་ཅིག་ང་རང་ཚོའི་བོད་མི་གཅིག་གི་བསམ་ཚུལ་རེད། དགོངས་ཚུལ་རེད། གསུང་ཆོག་གི་རེད། དེ་ཡིན་ནའི་འདི་ནང་བཞིན་གྱི་ཡང་འདི་དགོངས་ཚུལ་འདི་དང་མ་མཐུན་པ་དང་འདི་དང་མི་འདྲ་བ་ཅིག་ཡོང་མི་སྲིད་ཀྱི་མ་རེད་བ། དེ་འདྲའི་གི་གནད་འགག་ཐོག་ནས་ཅིག་གནད་འགག་ཆེ་ཤོས་དེ་ཅིག་མི་མང་ངོས་ནས་འགན་འཁྱེར་བའི་ཐོག་ནས་མགོ་ཚོས་པའི་ཐོག་ནས་བསམ་འཆར་སྤུངས་དགོས་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ང་ཡིན་ནའི་ལོ་ངོ་དེབ་བེད་སྤྱོད་དཔེ་མ་སྲིད་མང་པོ་བྱས་མྱོང་། དེ་ལས་འགུལ་སྤེལ་ཡ་ལས་ཕན་ཐོགས་པོ་ཞེ་པོ་འདུག་ཕྱོགས་གཅིག་ནས། ད་ཡིན་ནའི་ལས་རེད་བ། བསམ་ཚུལ་བཤད་མཁན་དེ་ཚོས་ཀྱི་སྐད་ཆ་གང་བཤད་པ་དེ་འགོ་བཙུགས་ནས་ཅིག་གཞུག་འཁྱོལ་བར་དུ་གང་བཤད་རྒྱུ་དེ་དང་པོ། བཙན་བྱོལ་བོད་མིའི་གི་བཅའ་ཁྲིམས་དང་ཁྲིམས་སྒྲིག་གཞི་དང་འགལ་བའི་གི་གནས་སྟངས་འདུག་མི་འདུག་དེ་ལྟ་དགོས་དཔེ་གལ་ཆེན་པོ་རེད། ག་རེ་ཟེར་ན་མ་བཤད་ལབ་ཐུབ་ཐུབ་མ་ད་བཤད་རྐྱང་བྱེད་ཀྱི་རེད། ངོ་དེབ་འདི་སོ་སོའི་རེད། ཨིན་ཊར་ནེཊ་དང་ཝའི་ཕའི་ནང་སོ་སོས་སྤྲད་ཀྱི་ཡོད་རེད། ཡིན་ནའི་ཁོ་རང་གི་ལག་པ་ལ་མེད་པ་དེ་ག་རེ་ཟེར་ན་ཁྲིམས་དང་སྒྲིག་གཞི་བཅའ་ཁྲིམས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཐོག་ནས་བལྟ་བ་ཡིན་ན་ལས། དེ་ནས་བཤད་སའི་གི་ཡུལ་དེ་དཔེར་ན་ཁེ་ན་ཌ་ནས་བཤད་ཀྱི་འདུག་ན་ཁེ་ན་ཌ་ལུང་པའི་གི་ཁྲིམས་དང་སྒྲིག་གཞི་འགལ་གྱི་འདུག་པས། ཨོ་སི་ཀྲོ་ལི་ཡ་ནས་བཤད་ན་དེ་ལྟ་དགོས་གལ་ཆེན་པོ་རེད། དེ་ལྟ་བ་ཡིན་ན་ཨ་ནི་ཁོ་ཚིག་འཇུ་ས་ཅིག་ཡོད་རེད། དེ་གས་མེད་པ་ཡིན་ན་ཁོ་ག་རེ་བཤད་ནས་བཤད་རེ་བཅུག་བཞག་ཡ་རང་རེད། ཡིན་ནའི་ད་བཤད་རྒྱུ་དེ་གི་ཡང་ཁྲིམས་དང་སྒྲིག་གཞི་གི་ཐོག་ནས་མ་གནོད་པ་ཡིན་ནའི་ཡང་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་མི་གི་ཚོར་བའི་གི་གནས་སྟངས་ཀྱི་ཐོག་ནས་ཕོག་ཐུག་འགྲོ་བའི་དང་སྤྱི་ཚོགས་ནང་ལ་ཟིང་ནང་ནས་དེ་ཡིན་པ་ཡིན་ན་དེ། རྐང་བཙུགས་ནས་བཤད་ཀྱི་ཡོད་ན་མ་གཏོགས་མ་བཤད་ན་དྲག་གི་རེད། བྱས་ཙང་དེ་ཡིན་དུས་ཙམ་པ་མང་གཙོའི་གི་ཐོབ་ཐང་ནང་ལོགས་ལ་སྨྲ་བརྗོད་ཀྱི་རང་དབང་བཀག་ཐུབ་ཡས་དཔེ་མི་སྲིད་ཁག་པོ་རེད་ལ་ས་མཚམས་ཞེ་པོ་གང་ཡོད་མ་རེད། ཡིན་ནའི་ལས་མི་སོ་སོ་སོས་ཀྱི་ད་གིན་གྲོས་ཚོགས་ནང་ལ་བཀའ་མོལ་བྱུང་སོང་། དང་པོ་སོ་སོས་དེབ་ལྗང་ཁུ་སྤྲད་ཀྱི་ཡོད་སྤྲད་ཀྱི་མེད་འདི་བསམ་བློ་བཏང་རྗེས་སྐད་ཆ་བཤད་པ་ཡིན་ན་ང་ཚོ་ག་རེ་ཧ་གོ་དེབ་ལྗང་ཁུ་མ་སྤྲད་ངས་བསམ་ཚུལ་བཤད་བསྡད་ཀྱི་ཡོད་སྲིད་པ་རེད་བ། ཡིན་ནའི་ད་ཐག་གཅོད་ནས་ཞུ་ཐུབ་ཀྱི་མ་རེད། གང་ལྟར་འོ་གནས་སྟངས་འདི་འདྲས་ཕྱིན་ངེས་ཀྱི་གནས་པའི་ཞུ་ཡས་འདོད་པ་བྱུང་། སྤྱི་ཚོགས་དྲ་ལམ་ནང་ནས་སྔ་མ་མི་གཅིག་རྩེད་མོ་དང་སྦྲགས་ནས་བཤད་སོང་། ཁ་ནི་སོ་སོ་རེད། ཁ་པར་སོ་སོ་རེད་བ། སྐད་ལ་མིན་ན་ག་རེ་བཤད་བཤད་རེད་བ། ཡིན་ནའང་ཆ་འཕྲིན་རྣམ་པ་གཉིས་ཀྱི་གསུངས་པ་ནང་བཞིན་རེད། ད་ང་རང་ཚོའི་སྤྱི་ཚོགས་དེ་ལ་བཀའ་མོལ་ག་རེ་གསུངས་ཡོད་ན་སྨྲ་བརྗོད་རང་དབང་ཟེར་ཡོད་ད་ཡོད་རེད། ཡིན་ན་ཡང་བོད་མི་རིགས་ཀྱི་སེམས་ལ་ཕོག་ཐུག་མི་འགྲོ་ཡག་གི་བཀའ་མོལ་གསུང་ཡག་གི་ས་མཚམས་ཡོད་རེད། སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་གི་མཚན་གནས་རྗེས་འབྲེལ་དང་ཆེ་མཐོང་ལ་ཟུར་ཟ་ཕྱག་བསུ། ག་རེ་ཟེར་ན་སྐུ་མདུན་ལ་མཚན་སྨད་སྐུར་འདེབས་བྱེད་མཁན་དེ་ཚོ་གིས་སྨྲ་བརྗོད་རང་དབང་ཁ་ལ་ཁྱེར་ནས་གང་བྱུང་མང་བྱུང་ཤོད་པ་ཡིན་ན་གཞིས་བྱེས་བོད་མི་ཡོངས་གཙོ་བོར་བྱས་པའི་ཧི་མ་ལ་ཡ་རི་རྒྱུད། སོག་པོ་ར་ཤ་ནུབ་ཕྱོགས་སྐྱབས་མགོན་རིན་པོ་ཆེ་ལ་རྩ་བ་ཆེན་པོ་བརྩི་མཁན་ཚོ་གང་ག་ལ་ཕོག་ཐུག་བཏང་ཡོད། གཉིས་ནི། བཅའ་ཁྲིམས་ཀྱི་དོན་ཚན་དང་པོ་ལེའུ་དང་པོ་ན་ཡོངས་སུ་འགལ་གྱི་ཡོད། དེ་འདྲ་སོང་ཙང་བོད་མི་ཡིན་པའི་ཁྲིམས་དང་འགལ་གྱི་ཡོད་རེད། ཆོས་ཕྱོགས་བསམ་བཏང་ན་ཆོས་ལུགས་དེ་བརྩི་མཁན་གྱི་བླ་ན་མེད་པའི་དབུ་ཁྲིད་བླ་མ་བརྩི་མཁན་གྱི་གདུལ་བྱ་དེ་ཚོ་ལ་ཕོག་ཐུག་བཏང་གི་ཡོད། མིའི་བཟང་སྤྱོད་ཀྱི་ཡོན་ཏན་ཐོག་ནས་བཤད་པ་ཡིན་ན་མི་ཐ་ཤལ་བ་བྱེད་སྟངས་མི་ཐེབས་ཆག་བྱེད་སྟངས་དེ་འདྲ་སོང་ཙང་དེ་ས་མཚམས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ང་ཚོ་བཙན་བྱོལ་བ་རེད། ཆབ་སྲིད་ཀྱི་ཆབ་འབངས་རེད། སི་ཊི་ཛན་རེད་བ། སྨྲ་བརྗོད་རང་དབང་ཟེར་མཁན་དེ་ཡང་མཚམས་དང་དེ་འདྲ་མེད་པ་བསམ་ནི་མ་རེད། དེ་འདྲ་སོང་ཙང་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་དེ་ལ་ཡང་སོ་སོ་གི་དགའ་ས་སོ་སོ་གི་ལུང་ཚན་གཅིག་པ་ཡི་གེ་སྒང་ལ་སླེབས་ན་མ་གཏོགས་བོད་མིའི་སྒྲིག་འཛུགས་ལ་ཆེ་མཐོང་མི་འདྲ་དེ་འདྲས་ཀྱི་བསམ་བློ་འཁྱེར་སྲོལ་ཞིག་འདུག་དེ་དཔེ་ཐབས་སྐྱོ་རེད། དེ་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོ་ཁུངས་འཁྱོལ་གི་མ་རེད། དེ་འདྲ་སོང་དེའི་རིགས་དེ་གང་ཟག་རེ་ཟུང་རེ་ཟུང་མ་གཏོགས་ཡོད་མ་རེད། དེའི་རིགས་དེ་རྩ་བ་ཉིད་ནས་ཆོལ་ཁ་གསུམ་གྱི་མི་མང་ཚང་མ་ང་ཕྱི་རྒྱལ་བསྡད་ཀྱི་རེད་བ། ཆོལ་ཁ་གསུམ་མི་མང་ད་ལྟ་བར་དུ་ཚོགས་གཙོ་བྱས་རུང་མདོ་སྟོད་དང་དབུས་གཙང་གི་མི་མང་ཡར་བཅར་ནས་ཚོགས་གཙོ་སླེབས་ཡོད་མ་གཏོགས་ལུང་ཚན་གཅིག་པ་ཆོག་ཆོག་མ་རེད། དེ་འདྲ་སོང་ཙང་ཆོལ་ཁ་གསུམ་མི་མང་ཡག་ཐག་ཆོད་རེད། ཡིན་ནའང་རྙོག་དྲ་གི་སྟེགས་བུ་འདི་འདྲ་གི་སྤྱི་ཚོགས་དྲ་ལམ་ནང་ནས་ཆོལ་ཁ་གི་མིང་ཡིན་མདོག་མདོག་ཅིག་མི་སུ་གང་འོས་ཤོག་བླུགས་ཡོད་མ་དེ་ཚོ་དེ་ལ་ཕ་ཡུལ་ག་བ་ཡིན་ན་ཤེས་གི་མ་རེད། ཡིན་ན་ཡང་ཆོལ་ཁ་གི་ལར་རྒྱ་ཡིན་མདོག་མདོག་ཅིག་ནས་པ་དེ་རྙོག་དྲ་དང་དཀྲུག་ཤིང་གི་ཆུ་འཁོར་བསྐོར་མཁན་དེ་ཚོ་ལ་རྩ་བ་ཉིད་ནས་ཨ་ནི་གསན་འཇོག་གནང་རྒྱུ་ཡོད་མ་རེད་ལ། མང་པོ་དེའི་རིགས་དེ་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་དོ་ཕོག་འགྲོ་ཡག་གི་སྐད་ཆ་བཤད་པ་ཡིན་ན་ལས་འགུལ་སྤེལ་བའི་མཐའ་གཅིག་ཏུ་དགག་པ་བྱས་ཏེ་ངོ་རྒོལ་བྱས་ཏེ་མི་མང་གི་ཡིད་གཟབ་གནང་དགོས་ཀྱི། གསུམ་པ་དེ་ང་རང་ཚོ་ཆོལ་ཁ་གསུམ་དེ་ནང་མི་གཅིག་ཡིན་པ་འདུ་ཤེས་དེ་རྩ་བ་ནས་བརླག་རྒྱུ་མི་འདུག་ངས་ཨི་ཊ་ལི་གི་30་དུས་དྲན་ལ་ང་ཚོ་ཡུ་རོབ་ཚང་མ་གི་གཞིས་བྱེས་གཅིག་ལས་འགུལ་སྐབས་སུ་ཞུས་ཡིན། ང་ཚོ་དེ་བལ་ལ་བཟོ་གི་མ་རེད། སྤྲེའུ་བྱང་ཆུབ་སེམས་དཔའ་དང་བྲག་སྲིན་མོ་ནི་མཉམ་དུ་སྡོད་ནས་བོད་མི་རིགས་དེ་ཆུང་ཟིག་ཡོད་རེད་བ། ཤ་ཁྲག་གཅིག་པོ་བོད་རིགས་སྤུན་ཟླ་ཟེར་དེ་རང་གི་ལོ་རྒྱུས་ཀྱི་རྒྱབ་རྟེན་ཡོད་རྒྱུ། ཚོར་བ་ཡོད་རྒྱུ། དེ་ལ་གཅིག་ལོ་2000་ལྷག་ཙམ་ལོ་རྒྱུས་ཡོད་རྒྱུ་མི་རིགས་ཤིག་རེད། དེ་འདྲ་སོང་ཙང་ང་ཚོ་རྒྱལ་ཁབ་གཅིག་ཡིན་པ་དང་མི་རིགས་གཅིག་ཡིན་པ་ཤ་ཁྲག་གཅིག་པ་ཡིན་པའི་གི་གཞི་རྩའི་འདུ་ཤེས་དེ་དང་ཕན་ཚུན་གྱི་བརྩེ་བ་དེ་མ་བརླག་པའི་ཐོག་ནས་ཨ་ནི་རྩ་དོན་གཅིག་དང་སྒྲིག་འཛུགས་གཅིག་དང་དབུ་ཁྲིད་ཀྱི་འོག་ལ་ང་ཚོ་མི་རིགས་ཀྱི་འཐབ་རྩོད་བྱེད་ཀྱི་ཡོད་པའི་གི་རྩ་བ་བོར་ནས་ཡལ་ག་ཙམ་དེ་མིན་པ་སོང་ཙང་དེ་མི་མང་ཚོ་ནོར་གི་མི་འདུག་ད་རྩ་བ་ཉིད་ནས་མ་ནོར་རོགས་གྱིས་དེ་ཞུ་འདོད་བྱུང་། ལགས་སོ། ཨ་ནི་སྐུ་ངོ་རྣམ་པ་གསུམ་ད་ལྟ་གྲོས་ཚོགས་ཀྱི་ལས་རིམ་དཔེ་ཅིག་བྲེལ་བ་ཚ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཆེད་དུ་དུས་ཚོད་བཏང་ནས་ང་ཚོ་ལ་བཅར་འདྲི་གོ་སྐབས་འདི་གནང་བ་མགོ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་དེ་རིང་ང་ཚོའི་མང་གཙོ་དང་མི་མང་ཞེས་པའི་ལེ་ཚན་འདི་དུས་ཚོད་རྐྱེན་པས་མཚམས་འདི་ནས་བཞག་ཡིན། ཨ་ནི་ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།